ཐོག་མར་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། དུས་རབས་21པའི་སྟོན་པ་ཆེན་པོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོའི་ངང་གུས་མོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་འདི་མང་གཙོ་ཡར་རྒྱས་ཚོགས་པའི་གི་དྲ་ཚོམས་ཆེན་པོ་འདི་ནང་ལ་བཅར་ཡ་གི་གོ་སྐབས་རག་པ་འདི་ཨ་ནི་ཐོག་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་བོད་རྒྱལ་ལོ་2152 བོད་ཟླ་11ཨ་ནི་ཚེས་པ་9། ཕྱི་ལོ་2025 ཕྱི་ཟླ་12ཀྱི་ཚེས་པ་28། ཨ་ནི་རེས་གཟའ་ཉི་མ་ཆགས་བསྡད་ཡོད་རེད། ཨ་ནི་དེ་མང་གཙོ་ཡར་རྒྱས་ཚོགས་པའི་གི་ཚོགས་གཙོ་རྒྱ་མཚོ་མཆོག་གཙོས་པའི་གི་ཨ་ནི་ཏང་རྩིས་པ་རྒྱུན་ལས་རྣམ་པ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ཚོགས་མི་ཡོངས་ལ་ཨ་ནི་གུས་པས་འཚམས་འདྲི་དང་ཨ་ནི་སྐུ་ཁམས་བཟང་འདུག་ཟེར་ཞུ་ཡ་ཡིན། ད་ད་རིང་དེ་ལ་སོ་སོ་རང་ཉིད་ཨ་ནི་ཡོང་རྒྱུའི་ཕྱི་ལོ་2026གི་སྤྱི་འཐུས་ཀྱི་འོས་མི་གཅིག་ཡིན་པའི་གི་ཐོག་ནས། ཨ་ནི་ད་ལྟ་འོས་མི་ཡར་ལངས་ཀྱི་ཡོད་པའི་གི་ཐོག་ནས། ད་ཡུ་རོབ་དང་ཨ་ཧྥེ་རི་ཁའི་གི་འོས་མི་གི་ཐོག་ནས་ཡར་ལངས་ཀྱི་ཡོད་རེད། སོང་ཙང་དེ་མང་གཙོ་ཡར་རྒྱས་ཚོགས་པའི་གི་རྒྱུན་ལས་ངོས་ནས་ཨ་ནི་ཚོགས་པ་ནང་ལོགས་ལ་ཨ་ནི་འདུག་ས་གཏམ་བཤད་དང་ཨ་ནི་མང་ཚོགས་ནས་ཨ་ནི་དྲི་བ་དང་དེ་འདྲས་ལ་ཨ་ནི་ལན་འདེབས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡོང་ཡ་གི་འདུག་ཅིག་བརྡ་ལན་བཞག་གནང་སོང་། ཨ་ནི་དེ་རྒྱུན་ལས་དང་ཚོགས་གཙོ་ཚང་མ་ལོ་ལ་ཨ་ནི་འདུག་ང་རང་ལ་འབྲེལ་བ་བྱེད་པ་དང་། ཨ་ནི་དེ་ཚོགས་པ་ནང་ལ་ཨ་ནི་སོ་སོའི་གི་ད་མ་གཏམ་བཤད་ཨ་ནི་ལངས་དགོས་པའི་རྒྱུ་མཚན། ཨ་ནི་ད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ག་རེ་ཞབས་ཕྱི་ཞུ་ཐུབ་ཀྱི་རེད། དེ་འདྲའི་ཐོག་ལ་གསལ་བཤད་ཞུ་ཡ་ལ་གོ་སྐབས་གནང་བ་འདི་ལ་ཨ་ནི་ཚོགས་གཙོ་རྒྱ་མཚོ་མཆོག་གཙོས་པའི་གི་ད་རིང་གི་ཏང་འཛིན་པ་ཨ་ནི་གངས་རི་དཀར་པོ་ལགས། ཨ་ནི་དེ་རྒྱུན་ལས་རྣམ་པ་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ད་ལྟ་གོང་དུ་ཏང་འཛིན་པ་མཆོག་གིས་ཨ་ནི་ངེད་ཀྱི་ངོ་སྤྲོད་ཞུ་དགོས་ར་བ། ད་གང་ཅི་ལོ་རྒྱུས་མདོར་བསྡུས་ཅིག་མ་སྒྲོག་སྦྱང་གནང་ཤག་ཨ་ནི་ལྷག་པར་དུ་ད་ངེད་ཀྱི་ཁྱབ་བསྒྲགས་ད་ལྟ་ངོ་དེབ་ཀྱི་ཁྱབ་བསྒྲགས་དང་ཨ་ནི་ཡང་མ་ཁྱབ་བསྒྲགས་ནང་ལོགས་ལ་རང་ཉིད་ཀྱི་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་དང་ཨ་ནི་ལངས་དགོས་པའི་གི་དགོས་པ་རྒྱུ་མཚན་མདོར་བསྡུས་ཅིག་ངའི་ནང་ལོགས་ལ་ཨ་ནི་དེ་སྔོན་དུ་ཨ་ནི་འདུག་ཅིག་ཁྱབ་སྤེལ་ཨ་ནི་ངེད་ཀྱིས་འདི་བྱས་པ་ཡིན། སོང་ཙང་རྣམ་པ་ཚང་མས་ཀྱི་ཐུགས་སྣང་གནང་ཡོད་ཤག་རེད། ད་ཡིན་ནའི་སྤྱི་འཐུས་འོས་མི་ཅིག་ཡར་བཞེངས་མཁན་འདི་གིས་ཨ་ནི་མི་རིགས་ཀྱི་ངོ་བོ་ཨ་ནི་ཁོ་རང་གི་རྒྱབ་ལྗོངས་ངོ་དེ་ཚོ་ཅིག་ཨ་ནི་མཁྱེན་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གང་ལ་ཞུས་པ་ཡིན་ན་ད་འོས་མི་ཅིག་ཡར་བཞེངས་མཁན་འདི་ཨ་ནི་ཞབས་ཕྱི་ཞུ་ཡ་དེ་ག་བ་ལ་ཞུ་ཡ་གི་འདོད་པ་བྱས་ནས་ཡར་བཞེངས་པ་རེད། ད་རྣམ་པ་ཚང་མས་མཁྱེན་གྱི་རེད་བ། འདི་ང་ཚོའི་བཙན་བྱོལ་ད་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བའི་གི་མང་གཙོ་རྩ་ཆེན་པོ་འདི་གི་ཡལ་ག་ཨ་ནི་མང་གཙོ་ཀ་བ་གསུམ་ནས་གཅིག་གི་ནང་ལོགས་ལ་ཨ་ནི་མི་མང་ལ་ཞབས་ཕྱི་ཞུ་ཡ་སྤྱི་པའི་འཐུས་མི་གཅིག་ཨ་ནི་མཚན་ལྡན་གཅིག་བྱེད་ཀྱི་ཡིན་ལབ་ནས་དེ་འདྲས་གཅིག་གི་ཨ་ནི་གོ་སྐབས་ཟིན་བྱས་ནས་ཡར་ལངས་ཀྱི་ཡོད་དུས་ཀ་ནི་ཨ་ནི་འདི་སྡིངས་ཆ་འདི་རྩ་ཆེན་པོ་དང་གལ་ཆེན་པོ་འདི་བོད་མིའི་བདེན་མཐའ་གསལ་ཡ་དང་དེ་ཁྲིམས་དང་སྒྲིག་གཞི་ཨ་ནི་ཐོག་ནས་གཏན་འབེབས་གནང་ཡ་དེ་འདྲས་གཅིག་གི་ཨ་ནི་སྡིངས་ཆ་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་འདི་གཅིག་སྒང་ལ་ཨ་ནི་མི་གཅིག་ད་སོ་སོའི་མང་གཙོའི་གི་ཐོབ་ཐང་དང་འགན་ཡོད་པའི་གི་ཐོག་ནས་ཡར་སྐྱེལ་ཡ་འདི་ལ་ཨ་ནི་མི་རིགས་མི་འོས་མི་སུ་གཅིག་ཡིན་ན་འདི་གི་ངོ་བོ་དང་འདི་གི་རྒྱབ་ལྗོངས་ཨ་ནི་འོ་དེ་ཚོ་གཅིག་མཁྱེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ད་ད་ལྟ་གོང་དུ་ཏང་འཛིན་པས་ཀྱི་ད་ལྟ་ངེད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུས་གནང་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཨ་ནི་ད་ལྟ་ཁྱབ་བསྒྲགས་ཡང་དུ་གོང་དུ་བཏང་ཤག་རྣམ་པ་ཚང་མས་ཀྱི་འདི་ལ་ཐུགས་སྣང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ང་རང་ངོས་ནས་ཨ་ནི་མི་གི་ངོ་སྤྲོད་དང་རྒྱབ་ལྗོངས་འདི་ཧ་ལས་པའི་གི་ཨ་ནི་གལ་ཆེན་པོ་བརྩི་མཁན་ཅིག་ཡིན། ཨ་ནི་སོང་ཙང་ད་ང་རང་གི་ད་ལྟ་མདོར་བསྡུས་ཅིག་ཞུས་ན་བསམ་སོང་ར། ང་རང་གི་ད་འདས་པའི་གི་ང་རང་གི་ངོ་སྤྲོད་དང་འདས་པའི་གི་ང་རང་གི་སློབ་སྦྱོང་ག་རེ་བྱས་ཡིན་མེད། ཨ་ནི་སྤྱི་པའི་ནང་ལོགས་ལ་ཨ་ནི་སོ་སོའི་ཞབས་ཕྱི་ག་རེ་ཞུས་ཡིན་མེད་དེ་འདྲའི་ཐོག་ལ་མདོར་བསྡུས་ཅིག་ཞུས་ན་བསམ་སོང་། ད་རྣམ་པ་ཚང་མས་ཀྱི་མཁྱེན་གྱི་རེད། ད་ང་སྤྱི་ཚོགས་དྲ་བའི་སྟེང་ལ་ངའི་མིང་བསྟན་དབྱངས་ལབ་ནས་འདུག་བཞག་བྱས་ཡོད་རེད། ཨ་ནི་བསྟན་དབྱངས་འདི་ངའི་མིང་གང་ཚང་འདི་མདོར་བསྡུས་ནས་བཞག་ཡོད་རེད། བསྟན་འདི་བསྟན་འཛིན་བྱས། དབྱངས་འདི་དབྱངས་དཀར་རེད། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་དཀར་བྱས། ཨ་ནི་ང་ཕ་མ་ཉམ་ཆུང་ཨ་ནི་པ་ཀརྨ་རྣམ་རྒྱལ་ལགས་དང་ཨ་ནི་ཨ་མ་བུ་ཁྲིད་སྒྲོལ་མ་ལགས་ལ་ཨ་ནི་བྱུང་བཞག་པའི་གི་ཨ་ནི་བུ་མོ་འབྲིང་བ་འདི་འདུག་སེ་ཆགས་བསྡད་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་ངའི་ཕ་མ་གཉིས་ཡིན་ན་ཧ་ལས་པའི་གི་ཉམ་ཆུང་དང་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཨ་ནི་གཞུང་སེམས་དྲང་བ་བློ་སྙིང་བྲང་གསུམ་ནས་ཡིད་ཆེས་དང་ཨ་ནི་དེ་སྒང་ལ་དམིགས་བསལ་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ཨ་ནི་བཀའ་དྲིན་བསམ་བཞིན་སྒོ་ནས་ཨ་ནི་མི་ཚེ་ཧྲིལ་པོ་ཨ་ནི་དེ་ག་རང་དུ་སོ་སོའི་བཀའ་དྲིན་རྗེས་དྲན་ཞུས་པའི་གི་ཐོག་ནས་ཨ་ནི་ནང་མི་བུ་ཕྲུག་ཚང་མ་སྐྱོང་མཁན་དེ་འདྲས་ཅིག་གི་ཨ་ནི་ཕ་མ་དང་ཨ་ནི་དེ་འདྲས་ཅིག་གི་ནང་མི་ནས་ཆགས་བསྡད་ཡོད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ད་ངའི་ཕ་མ་གཉིས་ལ་ཨ་ནི་བུ་མོ་ལྔ་དང་བུ་གཅིག་དེ་འདྲས་བྱུང་ཡོད་རེད། ད་ང་བུ་མོ་འབྲིང་བ་འདི་འདུག་ཆགས་བསྡད་ཡོད་ལབ་ནས་འོ་དེ་འདྲས་ཅིག་ཡིན། ཨ་ནི་དེ་ནས་ད་ང་འཚར་ལོངས་བྱུང་ས་འདི་ཨ་ནི་ རྒྱ་གར་ལྷོ་ཕྱོགས་ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་དུ་འཚར་ལོངས་བྱུང་བ་རེད། ད་ང་ཚོའི་བཙན་བྱོལ་ནང་ལ་འཚར་ལོངས་བྱུང་བ་རྣམས་ལ་དངོས་གནས་དྲང་གནས་ཀྱི་ད་བཀའ་དྲིན་ཆེ་ཤོས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་དུས་རབས་21པ་སྟོན་པ་ཆེན་པོ་མཆོག་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཆགས་བསྡད་ཡོད་རེད། ཨ་ནི་བཙན་བྱོལ་ནང་ལོགས་ལ་ཁོང་ཞབས་སོར་འཁོད་མ་ཐག་ཏུ་ཨ་ནི་གང་ཅི་སོ་སོའི་གི་མི་རིགས་དང་སོ་སོའི་གི་འབངས་ལ་ཨ་ནི་སློབ་གྲྭ། སྡོད་གནས་གྲྭ་ཚང་གང་ཅི་ཨ་ནི་ཆ་ཚང་གི་མཐུན་རྐྱེན་ལ་དེ་འདྲའི་དགོངས་པ་ཆེ་བཞེས་གནང་བྱས་ནས་གང་ཅི་ཁང་མིག་གཅིག་ནས་འགོ་བཙུགས་བྱས་ནས་ཨ་ནི་ད་ལྟ་ང་ཚོས་ད་གང་ཅི་ཁྲ་རོག་རོག་འཛམ་བུ་གླིང་རྒྱལ་སྤྱིའི་སྟེང་དང་ཨ་ནི་ཕ་གི་རྒྱ་གར་ནང་ལོགས་ལ་སྒྲིག་འཛུགས་ཡང་བྱས་ནས་ཧྲ་ཐག་ཐག་འཛམ་བུ་གླིང་སྤྱི་ལ་ངོམ་ཐུབ་ཡ་ཡོད་པ་དེ་འདྲའི་ཅིག་བཙུགས་བཞག་པ་འདི་ཨ་ནི་དུས་རབས་21པའི་སྟོན་པ་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་ཁོ་རང་གི་སྐུ་ལས་ཚད་མེད་སྐྱོན་བྱས་ནས་ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ནས་ཨ་ནི་དེ་འདྲས་ཅིག་བྱུང་བསྡད་ཡོད་རེད། སོང་ཙང་ཨ་ནི་ང་རང་ཕ་གི་ལ་འཚར་ལོངས་བྱུང་བའི་སྐབས་ལ་ད་ང་ཚོ་ཚང་མ་ལ་གོ་སྐབས་གཅིག་པ་ཐོབ་ཡོད་རེད་བ། སློབ་གྲྭ་འགྲོ་ཆོག་ཆོག་ཨ་ནི་སློབ་སྦྱོང་བྱེད་ཆོག་ཆོག་དངོས་གནས་དྲང་གནས་འོ་དེ་འདྲས་ཅིག་ཡིན་དུས་ཀ་ནས་ད་ང་རང་ཆུང་དུས་ནས་ཨ་ནི་ཕ་གི་སོ་སོའི་གི་གྲོང་སྡེ་འདི་སྒལ་པ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ཨ་ནི་བུ་བཅོལ་ཁང་ལ་འགྲོ་ཡ། ཨ་ནི་སྔོན་འགྲོ་འགྲོ་ཡ། ཨ་ནི་འདི་ནས་འཛིན་རིམ་དང་པོ་ནས་ཕྱིན་ནས་ཨ་ནི་འཛིན་རིམ་12བར་དུ་ཨ་ནི་ངས་མོན་གྷོ་གཏན་ཉིན་སློབ་གྲྭ་ཞུ་གི་རེད། དེ་དུས་ཀ་ནས་ད་Central School for Tibetans མོན་གྷོ་ར། དེ་དུས་ད་ང་ཚོའི་སློབ་གྲྭ་ཆ་ཚང་རྒྱ་གར་འཕགས་པའི་ཡུལ་གྱི་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་གི་ཐོག་ནས་ཨ་ནི་སློབ་གྲྭ་བཙུགས་ར། འོ་དེ་འདྲས་ཅིག་ཡོད་དུས་ཀ་ནས་ཨ་ནི་འདི་གི་སློབ་གྲྭའི་ནང་ལོགས་ལ་ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་བྱུང་སོང་། ཨ་ནི་དེ་ནས་ད་སྤྱིར་བཏང་ནས་འཛིན་གྲྭ་དང་པོ་ནས་10པ་བར་དུ་ལ་ཨ་ནི་ང་ཚོ་སློབ་ཕྲུག་ཚང་མ་ལ་ད་སློབ་ཚན་གཅིག་པ་གི་ཐོག་ནས་ཨ་ནི་སློབ་སྦྱོང་སྦྱང་ཡ་འདི་གཅིག་སློབ་ཚན་གཅིག་པ་ཆགས་བསྡད་ཡོད་རེད། ཡིན་ནས་ད་འཛིན་གྲྭ་10པ་རྗེས་ནས་ཨ་ནི་སོ་སོ་སོ་སློབ་ཕྲུག་ཚང་མས་ཀྱི་སོ་སོ་སོའི་གི་འདོད་མོས་དང་སོ་སོ་སོའི་གི་དགའ་མོས་སོ་སོ་སོའི་གི་སློབ་ཚན་ག་རེ་ལ་དོ་དབྱིངས་ཡོད་མེད་ཀྱི་ཐོག་ནས་ཨ་ནི་འཛིན་གྲྭ་11་12ལ་ཨ་ནི་ཚན་རིག་ཨ་ནི་སྤྱི་ཚོགས་རིག་གནས་ཨ་ནི་ཚོང་ལས་དེ་འདྲས་ཀྱི་ཐོག་ནས་གདམ་ག་ཡོད་དུས་ཀ་ནི་ཨ་ནི་ད་འཛིན་གྲྭ་11་12དེ་ཨ་ནི་དངོས་གནས་བྱས་པ་ཡིན་ན་ད་ང་རང་གི་འདོད་མོས་བྱེད་ཡ་འདི་ཨ་ནི་ཚན་རིག་ལ་ཨ་ནི་མུ་མཐུད་ནས་སློབ་སྦྱོང་བྱེད་ཡ་འདི་འདོད་མོས་འདི་རེད། ཡིན་ན་ཡང་ད་དེ་སྐབས་ལ་ཨ་ནི་འཛིན་གྲྭ་11དེ་འདི་ནས་ཨ་ནི་ཚན་རིག་གི་སློབ་ཚན་འདི་ཨ་ནི་མོན་གྷོ་གཞིས་ཆགས་ལ་ཨ་ནི་འདུས་ཡོད་མ་རེད། ཨ་ནི་ད་འདི་ཚན་རིག་ཐོག་ནས་ཨ་ནི་སོ་སོ་སློབ་སྦྱོང་མུ་མཐུད་ནས་བྱེད་པ་ཡིན་ན་ཨ་ནི་འཛིན་གྲྭ་10པ་ཐོན་བྱས་ནས་སློབ་མ་ཚོ་མ་སུ་རི་ད་ལྟ་ཨ་ནི་དེ་ལ་གཏན་སློབ་ལ་འགྲོ་བྱས་ནས་ཚན་རིག་གི་སློབ་སྦྱོང་དུ་སྦྱང་གི་ཡོད་རེད། ད་ཡིན་ན་ང་རང་དེ་མ་སུ་རི་གཏན་སློབ་དེ་ལ་ཨ་ནི་འགྲོ་ཡ་ཅིག་བྱུང་མ་སོང་། ད་དེ་གི་དེ་སྐབས་ཀྱི་ད་སོ་སོའི་ནང་གི་གནས་སྟངས་དང་དེ་འདྲས་ཀྱི་ཐོག་ནས་ད་ཡིན་ནའི་ཨ་ནི་འཛིན་གྲྭ་11ལ་ཨ་ནི་སོ་སོའི་གི་ཚོང་ལས་ཀྱི་ཐོག་ནས་ཨ་ནི་དེ་གི་སྡེ་ཚན་ནང་ལ་འཛུལ་བྱས་ནས་ཨ་ནི་འཛིན་གྲྭ་11་12འདུག་བྱས་ནས་ཨ་ནི་གང་བྱས་མོན་གྷོ་གཏན་ཉིན་སློབ་གྲྭ་ལ་ཨ་ནི་འཛིན་རིམ་དང་པོ་ནས་12བར་དུ་སློབ་སྦྱོང་བྱས་པ་ཡིན། ཨ་ནི་སློབ་གྲྭའི་ནང་ལ་སློབ་སྦྱོང་བྱས་པའི་གི་རིང་ག་ལ་ཕ་མས་ནས་ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ད་སློབ་གྲྭ་ལ་བཏང་གི་དཀའ་ལས་བརྒྱབ་བྱས་ནས་དངོས་གནས་དྲང་གནས་ཕ་མ་སོ་སོའི་ཕ་མ་ཞིང་ལས་དང་ཨ་ནི་དབྱར་དུས་རིང་ཨ་ནི་ཚོང་ལས་འོ་དེ་འདྲས་དགུན་དུས་རིང་ཚོང་ལས་དེ་འདྲས་ཤིག་བརྒྱབ་བྱས་ནས་སྐུ་ལས་སྐྱོན་གྱི་ཡོད་རེད། ཨ་ནི་སྤུ་གུ་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེས་བཙུགས་བཞག་པའི་སློབ་གྲྭ་དེ་གལ་ཆེན་པོ་རེད། འདི་ང་ཚོའི་སྤུ་གུ་ཚོས་ཀྱི་སློབ་སྦྱོང་སྦྱངས་བྱས་ནས་ཨ་ནི་སོ་སོའི་སྤྱི་བ་ལ་རྗེས་ནས་ཨ་ནི་ཞབས་ཕྱི་ཞུ་དགོས་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་དེ་འདྲས་གནང་གི་ཡོད་རེད་ལབ་ནས་དེ་འདྲས་བྱས་ནས་ཕ་མས་ཀྱིས་བཏང་བྱས་ནས་གང་བྱས་སློབ་གྲྭའི་སྦྱང་བའི་སློབ་གྲྭ་འགྲིམ་པའི་རིང་ག་ལ་ཕ་མའི་ངོས་ནས་ཉིན་ལྟར་རེ་བཞིན་སྐྱབས་མགོན་རིན་པོ་ཆེ་དྲན་བྱས་ནས་ཡི་གེ་ཡག་པོ་སྦྱང་དགོས་རེད་ལབ་ནས་ཨ་ནི་མ་འོངས་པ་ལ་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་རེད་ལབ་ནས་དེ་འདྲས་བྱས་ནས་གང་བྱས་འཛིན་རིམ་དང་པོ་ནས་བྱས་12བར་དུ་སོ་སོའི་གི་ཧུར་ཐག་པུར་ཐག་བྱས་ནས་སློབ་སྦྱོང་སྦྱངས། ཨ་ནི་སློབ་གྲྭ་འགྲིམ་པའི་རིང་ག་ལ་སོ་སོ་རང་ཉིད་ངོས་ནས་ཆུང་དུས་ནས་ཨ་ནི་བོད་ཡིག་ལ་དགའ་པོ་དང་ཧ་ཅང་གི་ཨ་ནི་དོ་སྣང་ཆེན་པོ་ཡོད། ཨ་ནི་རྒན་ལགས་རྣམ་པ་ཚོ་ཡིན་ན་ཀྱེ་ད་ང་ཆུང་དུས་ནས་སློབ་གྲྭ་སློབ་ཕྲུག་ཁོ་རང་ནས་ང་དེ་སྐད་གསང་པོ་བྱས། ཨ་ནི་ཁ་ཡག་མོ་བྱས། ཨ་ནི་སྤྱིར་བཏང་ནས་སློབ་གྲྭའི་ནང་ལོགས་ལ་ཨ་ནི་འགྲན་བསྡུར་དེ་འདྲས་གཏམ་བཤད་ཀྱི་འགྲན་བསྡུར་ཡོད་ན་རེད། ད་གང་བྱས་འདི་ཡ་མ་སློབ་གྲྭ་གཞན་པ་ཁག་ལ་འགྲན་བསྡུར་ནང་ལོགས་ལ་ཨ་ནི་ང་མཉམ་ཞུགས་བྱེད་ཡ་དང་དེ་འདྲས་ཀྱི་གོ་སྐབས་མང་པོ་ཅིག་རག་ཡོད་རེད། འདི་ནང་ལོགས་ང་མཉམ་ཞུགས་མང་པོ་བྱས་ཡོད། ཨ་ནི་སོང་ཙང་ད་ང་སྐད་གསང་པོ་བྱས། ཨ་ནི་ད་དེ་འདྲས་སློབ་ཕྲུག་ནང་ནས་ད་དོ་དབྱིངས་ཆེ་ཡ་འདྲ་བོ་ཅིག་གཟིགས་བྱས་ནས་ཨ་ནི་ཆུང་དུས་ནས་ང་དྲན་པ་གསོ་ཡ་ཅིག་ལ་ད་ང་སྐད་གསང་པོ་བྱས། ཨ་ནི་ང་ཚོ་དེ་དུས་ད་སྔོན་འཇུག་དང་རྗེས་འཇུག་དེ་འདྲས་ནས་ད་སློབ་གྲྭ་ནས་འགོ་བཙུགས་ཀྱི་ཡོད་དུས་ཀ་ནི་ཨ་ནི་ང་འཛིན་གྲྭ་ཆེ་ཡ་དེ་འདྲའི་ནང་ལོགས་ལ་མཚམས་མཚམས་ལ་ཁྲིད་བྱས་ནས་ཨ་ནི་ཅོག་ཙེ་སྒང་ལ་བཞག་གཟུགས་པོ་ཆུང་ཆུང་ཡོད་ར། ཅོག་ཙེ་སྒང་ལ་བཞག་བྱས་ནས་ཨ་ནི་ད་སྔོན་འཇུག་རྗེས་འཇུག་ཨ་ནི་བོད་ཡིག་ཁ་ཅིག་ད་དེ་ཚོ་ཡང་བསྐྱར་མར་ཀློག་ཡ་དང་སྐྱོར་ཡ་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་དུ་ཁྲིད་གནང་གི་རེད། སོང་ཙང་དེ་འདྲས་ཀྱི་ཐོག་ལ་ང་རང་ཆུང་དུས་ནས་ཨ་ནི་དོ་སྣང་ཆེན་པོ་ཡོད་པ་དང་ཨ་ནི་གཏམ་བཤད་དང་འགྲན་བསྡུར་དེ་འདྲས་ལ་སོགས་པ་ལ་ཨ་ནི་སོ་སོ་མཉམ་ཞུགས་བྱེད་ཡ་ལ་ཧ་ཅང་གི་ཨ་ནི་དོ་དབྱིངས་དང་ཨ་ནི་གོ་སྐབས་མང་པོ་ཅིག་ལེན་ཡོད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་འཛིན་རིམ་12ཐོན་ཚར་ནས་ཨ་ནི་ད་གང་བྱས་སློབ་ཕྲུག་ཚང་མ་ལ་ ཨ་ནི་ལོ་12་ནང་ལོགས་ནས་ཨ་ནི་ཐེངས་མ་གཅིག་ཨ་ནི་སློབ་ཕྲུག་ཚང་མ་ལ་ད་སོ་སོ་གི་སློབ་སྦྱོང་སྦྱང་བའི་གི་རིང་ག་ལ་ཨ་ནི་ད་སོ་སོ་ལ་བྱ་དགའ་གལ་ཆེན་པོ་ཅིག་ཐོབ་ཡ་ཡོད་རེད། ཨ་ནི་འདི་ད་ད་ལྟ་ང་ཚོའི་དཔལ་ལྡན་ཤེས་རིག་ལྷན་ཁང་ནས་ཨ་ནི་བུ་སློབ་མ་རྩེ་ཕུད་ཡག་ཤོས་དང་ཨ་ནི་བུ་མོ་སློབ་མ་རྩེ་ཕུད་ཡག་ཤོས་ལ་ནི་ཨ་ནི་ད་ལྟ་དབྱིན་སྐད་ཐོག་ནས་ཡིན་ན་Best Boy དང་ཨ་ནི་Best Girl གི་ཨེ་ཝར་ཌི་འདི་ཨ་ནི་ད་སློབ་ཕྲུག་ཅིག་གི་ཨ་ནི་འགྲོ་བའི་གི་རིམ་པ་ལ་ལོ་12་ནང་ལ་ཨ་ནི་ཐེངས་མ་གཅིག་བྱ་དགའ་འདི་ཨ་ནི་གནང་གི་ཡོད་རེད། སོང་ཙང་ཨ་ནི་ང་རང་ཡིན་ན་ཨ་ནི་འཛིན་རིམ་12་ཐོན་པའི་གི་སྐབས་ལ་ཨ་ནི་མོན་གྷོ་གཏན་ཉིན་སློབ་གྲྭའི་ནས་ཨ་ནི་དཔལ་ལྡན་ཤེས་རིག་ལྷན་ཁང་ནས་ཨ་ནི་གུས་མོ་ང་རང་ལ་བུ་མོ་སློབ་མ་ཡག་ཤོས་ཀྱི་ཨ་ནི་Best Girl Award དེ་འདྲའི་བྱ་དགའ་ཐོབ་སོང་ལ་ནི་འོ་དེ་འདྲའི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ད་ལྟ་འཛིན་གྲྭ་12་ཐོན་བྱས་ནས་ཨ་ནི་ད་མུ་མཐུད་ནས་ཨ་ནི་ད་སོ་སོ་སློབ་སྦྱོང་ལ་དོ་སྣང་ཡོད་པ་དང་སློབ་སྦྱོང་མུ་མཐུད་ནས་སྦྱང་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་དུས་ག་ནས་ཨ་ནི་ད་མཐོ་སློབ་འགྲོ་ཡ་དེ་ད་འདི་ཆགས་བསྡད་ཡོད་རེད། ད་ཡིན་ནའི་དེ་སྐབས་ལ་ཨ་ནི་ང་ཚོའི་མཐོ་སློབ་ལ་འགྲོ་ཡ་འདི་ཚོ་ད་ལྟའི་གི་སློབ་གྲྭའི་གི་གནས་སྟངས། ད་ལྟའི་གི་སློབ་གྲྭ་ནང་ལ་ད་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་ད་ལྟའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་སྐུ་ལས་བསྐྱོན་བྱས་ནས་ཤེས་རིག་ལྷན་ཁང་ནས་ད་ལྟ་མདུན་ལམ་སློབ་སྟོན་པ་དང་གང་ཅི་ག་བ་ལ་ཡིན་ན་སློབ་སྟོན་ཞུ་ཆོག་ཆོག་ཡར་རྒྱས་ཧ་ལས་པ་གི་འགྲོ་ཡོད་པ་འོ་དེ་འདྲས་ཅིག་རྣམ་པ་ད་ད་ལྟ་ཆགས་བསྡད་ཡོད་ར། ཡིན་ནའི་དེ་སྐབས་ལ་ད་ང་ཚོ་མདུན་ལམ་སློབ་སྟོན་པ་དེ་འདྲས་མེད་པའི་ཐོག་ནས་ཨ་ནི་ང་ཚོས་ད་ཡང་མཐོ་སློབ་འགྲོ་ཡ་ལ་དེ་ག་ཞིག་གི་སློབ་ཕྲུག་ངོས་ནས་མགོ་མ་ཚོས་པ་དང་ཨ་ནི་གདེང་ཚོད་མེད་པ་དང་ཕ་མ་ངོས་ནས་ཡིན་ན་ཡང་འདིའི་ཐོག་ལ་དེ་ག་ཞིག་གི་མཐོང་རྒྱ་ཐོས་རྒྱ་དང་ཨ་ནི་ད་སློབ་སྟོན་གང་ཡང་མེད་པའི་གི་ཐོག་ནས་ཨ་ནི་མཐོ་སློབ་འགྲོ་ཡ་འདི་ལ་ཨ་ནི་ད་དང་པོ་ཐོག་མ་དེ་ལ་དཀའ་ངལ་ཏོག་ཙམ་ཅིག་འཕྲད་པ་རེད། ཨ་ནི་དེ་ནས་ད་རྒན་ལགས་རྣམ་པ་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ནས་ད་ང་སློབ་སྦྱོང་ལ་དོ་དབྱིངས་ཡོད་པ་དེ་འདྲས་མཁྱེན་གྱི་ཡོད་སོང་ཙང་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱི་ད་ངའི་ཕ་མ་ལ་ཨ་ནི་ད་མཐོ་སློབ་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ལབ་ནས་དེ་འདྲས་སློབ་གསོ་བསྐྱོན་པ་དང་ལྷག་པར་དུ་ད་གོ་སྐབས་འདིའི་བརྒྱུད་ནས་ད་ལྟ་ང་ཚོའི་རྒན་ཨང་རྩིས་ཀྱི་རྒན་ལགས་རྒན་དཔལ་ལྡན་དངོས་གྲུབ་ལགས་ཀྱིས་ཨ་ནི་ཕ་མ་ལ་འདུག་སེ་འབྲེལ་བ་བྱས་བྱས་ནས་ད་མཐོ་སློབ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་སོ་སོའི་གི་སློབ་ཕྲུག་སོ་སོའི་གི་བོད་ཕྲུག་རྣམས་སློབ་སྦྱོང་ཐོན་བྱས་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་པ་དེ་འདྲས་ཅིག་བཟོ་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་གསུང་གི་ཡོད་པ། ལྷག་པར་དུ་སློབ་སྦྱོང་འདི་མཐོ་སློབ་ཙམ་ཅིག་མ་ཡིན་པར་རིགས་གཅིག་རྐང་འཛིན་ཡིན་ན་རེད། གང་ཅི་ཁྱད་ལས་པ་ཆེད་ལས་པ་དེ་འདྲས་ཐོན་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་དང་ཁོང་གིས་ཐུགས་རེ་གནང་གི་ཡོད་རེད། སོང་ཙང་ཨ་ནི་མཐོ་སློབ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་དེ་འདྲས་ཅིག་ད་བྱུང་རེད། གནས་སྟངས་དེ་ཨ་ནི་དེ་བྱས་ནས་ད་ང་རང་འདུག་སེ་བྱས་ནས་མཐོ་སློབ་ལ་འགྲོ་ཡ་དེ་ཨ་ནི་བརྒྱུད་རིམ་འདི་བྱས་ཨ་ནི་གཉིས་ལྡན་ནས་ཨ་ནི་བརྒྱ་ཆ་ལོངས་པ་ཡིན་ན། འཛིན་གྲྭ་12་ཀྱི་ཨ་ནི་ཡིག་རྒྱུགས་ཀྱི་བརྒྱ་ཆ་འདི་ཡག་པོ་ལོངས་པ་ཡིན་ན་ཨ་ནི་ཤེས་རིག་ལྷན་ཁང་ནས་དེ་དུས་ཨ་ནི་སློབ་ཡོན་གནང་གི་ཡོད་རེད། ད་དེ་དུས་བརྒྱ་ཆ་60་བརྒལ་བ་ཡིན་ན་ཨ་ནི་སློབ་ཡོན་འདི་རག་གི་ཡོད་རེད། ད་དེང་སང་ད་བརྒྱ་ཆ་འཕར་ཡོད་རེད་བ། དེ་སྐབས་ལ་ཨ་ནི་བརྒྱ་ཆ་60་ཡར་ལོན་པ་ཚང་མ་ལ་སློབ་ཕྲུག་ལ་ཨ་ནི་སློབ་ཡོན་གནང་གི་ཡོད་རེད། འོ་དེ་འདྲས་བྱས་ནས་ད་གང་ཅི་ང་ཤེས་རིག་ལྷན་ཁང་ནས་སློབ་ཡོན་ཐོབ་པའི་གི་ཐོག་ནས་ཨ་ནི་ངེད་ཀྱི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་ཞུ་བ། Bachelor of Commerce འདི་ཨ་ནི་ངེད་ཀྱི་དར་ཝར་གཙུག་ལག་ཆེན་པོའི་འདི་ནང་ལོགས་ལ་ཨ་ནི་སློབ་སྦྱོང་ཚོང་ལས་ཀྱི་ཐོག་ནས་ཨ་ནི་ལོ་གསུམ་རིང་ག་ལ་སློབ་སྦྱོང་བྱས་པ་ཡིན། ཨ་ནི་དེ་ནས་ད་ཚོང་ལས་ཀྱི་སློབ་སྦྱོང་ཐོན་པའི་གི་རྗེས་ལ་ཨ་ནི་ད་དེ་སྐབས་ལ་ད་ལྟ་གློག་ཀླད་བེད་སྤྱོད་དང་གློག་ཀླད་བཀོལ་སྤྱོད་ཀྱི་ད་དར་བཞིན་པའི་སྐབས་ལ་ཆགས་བསྡད་ཡོད་རེད། ཨ་ནི་ང་རང་གི་ངོས་ནས་ད་གློག་ཀླད་ཀྱི་སློབ་སྦྱོང་དེ་ཨ་ནི་མ་འོངས་པ་ལ་ད་དངོས་གནས་དྲང་གནས་མེད་དུ་མི་རུང་བ་ཅིག་ཆགས་ཡ་དང་འདི་ཧ་ཅང་གི་གལ་ཆེན་པོ་དང་འདི་བེད་སྤྱོད་ཡག་པོ་ཅིག་མཐོང་བའི་གི་ཐོག་ནས་ཨ་ནི་འདི་ད་ལྟ་Bachelor of Commerce འདི་ཐོན་ཚར་བའི་རྗེས་ལ་ཨ་ནི་ལོ་གཅིག་གི་རིང་ག་ལ་ཨ་ནི་ད་ལྟ་Maharashtra Info System གི་སྡེ་ཚན་གྱི་འོག་ལ་ཨ་ནི་གློག་ཀླད་བཀོལ་སྤྱོད་དང་བེད་སྤྱོད་ཀྱི་ཐོག་ལ་ཨ་ནི་ལོ་གཅིག་གི་རིང་ག་ལ་ཨ་ནི་ང་རང་Diploma in Commerce ལབ་ཡོད་རེད་བ། འོ་འདི་ཨ་ནི་ཐོན་པ་ཡིན་ལབ་ནི་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ནས་ད་འདི་ཐོན་ཚར་བའི་རྗེས་ལ་ཨ་ནི་ད་སོ་སོ་མ་94་ལ་འདི་ཐོན་བྱས་ནས་སོ་སོ་མ་གཞིས་ཆགས་ལ་གུང་སེང་འགྲོ་འོ་དེ་འདྲ་ཅིག་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནི་མ་ད་རང་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡས་ཀྱི་རིམ་པ་འདི་སླེབས་ཡོད་རེད། ཨ་ནི་འདི་ཕྲེང་རྗེས་མ་ལ་ཞུས་ཆོག་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་ང་འདི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་ཚོང་ལས་ཐོག་ལ་Bachelor of Commerce དང་Diploma in Computer Application འདི་ཐོན་ཚར་བའི་རྗེས་ལ་ཨ་ནི་མ་གཞིས་ཆགས་ལ་ད་སླེབས་པའི་སྐབས་ལ། ད་སྤྱིར་བཏང་ནས་ངེད་ཀྱི་ད་ང་ཚོའི་སློབ་གྲོགས་མང་ཆེ་བ་ཅིག་ད་བཞུགས་སྒར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་ཚང་མའི་གི་དམིགས་ཡུལ་འདི་འདི་སྐབས་ལ་དེ་འདྲས་རང་རེད། ང་ཚོའི་སློབ་སྦྱོང་ཐོན་བྱས་ནས་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་ནས་ལས་ཀ་བྱེད་ཀྱི་ཡིན་ད། བོད་སྤྱི་པའི་དོན་དག་ལ་ཅིག་བྱེད་ཀྱི་ཡིན་ད་ལབ་ནས་སེམས་ཤུགས་རི་ནང་བཞིན་ཡོད་རེད། ཚང་མ་དེའི་སྐབས་ཀྱི་དངོས་གནས་དྲང་གནས་སློབ་གྲོགས་ཚང་མ་སོང་ཙང་མང་ཆེ་བ་ཅིག་ད་གང་ཅི་བཞུགས་སྒར་རྡ་རམ་ས་ལའི་གི་ལས་ཁུངས་ཁག་ནང་ལ་ཕྱག་ལས་གནང་དང་ཕྱག་ལས་གནང་དང་གནང་བཞིན་པ་དེ་འདྲས་ཆགས་བསྡད་ཤག་ཨ་ནི་ང་རང་ད་ལོ་གཅིག་གི་རིང་ག་ལ་འདི་གློག་ཀླད་ཀྱི་སློབ་སྦྱོང་འདི་སྦྱངས་ར་སོང་ཙང་ད་གཞིས་ཆགས་ལ་མ་གུང་སེང་འགྲོ་བའི་རིང་ག་ལ་ཨ་ནི་མོན་གྷོ་ས་གནས་འགོ་འཛིན་ལས་ཁང་ནས་ཨ་ནི་སྐུ་ངོ་དོན་གཅོད་དེ་ བསྡུའི་ས་གནས་འགོ་འཛིན་གྱིས་ད་བཀའ་འགུག་གནང་གི་འདུག་ལབ་ནས་ལན་བསྐུར་གནང་ཤག་སྤྱི་མི་གི་བརྒྱུད་ནས་ཨ་ནི་འདུག་ཅིག་བཅར་བ་ཡིན། ཨ་ནི་དེ་ལས་ཁུངས་ལ་བཅར་དུས་ཀ་ནི་ཨ་ནི་ད་ཁྱེད་རང་གློག་ཀླད་ཀྱི་ཨ་ནི་སློབ་སྦྱོང་དེ་ཐོན་བྱས་ནས། ཨ་ནི་འདུག་ཅིག་གློག་ཀླད་ཀྱི་སློབ་སྦྱོང་ཐོན་བཞིན་པ་ཐོན་པ་དང་ཨ་ནི་ཚོང་ལས་ཐོག་ལ་སློབ་སྦྱོང་ཐོན་པ་ཅིག་རེད་ཤག་སོང་ཙང་ང་ཚོའི་ལས་ཁུངས་ནང་ལོགས་ལ་ད་གློག་ཀླད་ཡོད་རེད། ཨ་ནི་འདིའི་ཐོག་ལ་ལས་བྱེད་ཅིག་དགོས་ཡ་དེ་ཧ་ཅང་གི་ད་གལ་ཆེན་པོ་དང་ཁ་ཚ་དགོས་གཏུགས་ཆགས་བསྡད་ཤག་ཨ་ནི་འདི་ལ་ལས་ཀ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཨ་ནི་འདི་ལས་ཀ་བྱེད་རོགས་བྱེད་ལབ་ནས་གང་བྱེད་འདུག་ཅིག་ས་གནས་འགོ་འཛིན་གྱིས་གསུངས་གནང་སོང་། ད་འདི་ཨ་ནི་རྗེས་ནས་ད་སོ་སོ་ནང་ལ་ཅིག་གི་ཕ་ད་ས་གནས་འགོ་འཛིན་ལས་ཁུངས་ནས་བཀའ་འགུག་གནང་དགོས་པའི་གི་དགོས་པ་རྒྱུ་མཚན་དེ་ཕ་མ་གཉིས་ལ་ཞུ་དགོས་ཡོད་དུས་ཀ་ནི་ཕ་མའི་ངོས་ནས་ད་ཡིན་རྒྱུ་ང་རང་གི་ད་དམིགས་ཡུལ་དང་ད་ང་རང་གི་འདོད་མོས་འདི་ད་བོད་མིའི་སྒྲིག་འཛུགས་ཕ་གི་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་འདུག་ཅིག་ཕ་ཡིག་ཚད་བཏང་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཁུངས་ཁག་ཅིག་ནང་ལ་ལས་ཀ་བྱེད་ཡ་འདི་རང་བཞིན་རེད། ཨ་ནི་འདི་སྐབས་ལ་ད་ཕྱི་ལོགས་ལ་ལས་ཀ་འཚོལ་ཡ་དང་བོད་པའི་སྤྱི་ཚོགས་སྒེར་ནས་ལས་ཀ་འཚོལ་ཡ་གི་བསམ་བློ་ནང་ལ་ཡོད་མ་རེད། སོང་ཙང་ད་འདི་འགྲོ་ཡ་གཅིག་རེད། ད་ཡིན་ནའི་དེ་ནས་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་ནས་འདུག་ཅིག་གསུངས་གནང་དུས་ཀ་ནས་ད་ཕ་མ་ལ་དེ་འདྲའི་འགྲེལ་བཤད་བརྒྱབ་ཡོང་དུས་ཀ་ནས་འདུས་པ་ལ་ད་ཁོང་རྣམ་པ་ཚོས་ཀྱིས་ད་འདི་འགྲིག་བསྡད་ཡོད་རེད། སོ་སོ་ས་གནས་ལ་ཨ་ནི་ལས་ཀ་བྱས་པ་ཡིན་ན་ཨ་ནི་གང་ཅི་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཞབས་ཕྱི་ཞུ་བ་ཡིན་ན་ཨ་ནི་འགྲིག་བསྡད་ཡོད་རེད། ད་འདོད་འདི་ཕན་པ་ཡོད་རེད། ས་གནས་ས་ཐོག་ལ་བསྡད་བྱས་ནས་ཨ་ནི་སོ་སོའི་གི་ནུས་པ་གང་ཐུབ་བཏོན་ཡ་སོ་སོའི་ནང་བྱས་དེ་འགྲམ་ལ་ཨ་ནི་གང་ཅི་ནུས་པ་ཕན་པ་ཡོང་གི་རེད་ལབ་ནས་ད་འདི་ཐག་རིང་པོ་འགྲོ་དགོས་མེད་པའི་ཐོག་ནས་གང་ཅི་ཞབས་ཕྱི་ག་པར་ཞུ་ཡ་ཡིན་ན་གཅིག་པ་རེད། འདི་བོད་མིའི་སྒྲིག་འཛུགས་འོག་ཆགས་བསྡད་ཡོད་རེད་ལབ་ནས་གང་ཅི་དེ་འདྲས་བྱས་ནས་ཨ་ནི་སོ་སོའི་ཕ་མའི་ངོས་ནས་ཀྱི་འདུན་པ་ཆེན་པོ་བྱས། ཨ་ནི་ཕ་ནས་ས་གནས་འགོ་འཛིན་གྱི་ཕ་གི་ནང་ལོགས་ལ་ཨ་ནི་ལས་བྱེད་དགོས་ཡོད་པ་དེ་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་པ་དེ་ཚོ་ཚང་མས་ཅིག་ད་དེ་འདྲས་ཅིག་གནས་སྟངས་ཆགས་པའི་སྒང་ལ་ཨ་ནི་ད་ང་རང་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་ཀྱི་ནང་ལོགས་ལ་དང་པོ་ཐོག་མ་དེ་ང་ཨ་ནི་རང་ཁོངས་ལས་བྱེད་ཨ་ནི་ཐོག་ལ་བསྐོ་བཞག་བྱུང་བ་རེད། ཨ་ནི་འདི་ད་ད་ལྟ་གློག་ཀླད་སྡེ་ཚན་གྱི་ལས་བྱེད་རེད། ཨ་ནི་དེ་ནས་ད་རིམ་བཞིན་ཨ་ནི་ད་ལས་འགན་འདི་སྣ་མང་ཅིག་འདུག་ཅིག་ཡ་བསྐུར་གནང་སོང་། ཨ་ནི་དེ་ནས་ད་སོ་སོའི་གི་གནས་རིམ་ཡང་ཨ་ནི་ཡར་འཕར་བའི་གི་ཐོག་ནས་ཨ་ནི་ད་ལྟ་དབུས་ངལ་སེལ་ཚོགས་པའི་གི་ལས་བྱེད་ཀྱི་ཨ་ནི་ངོ་བོ་ཐོག་འོ་དེ་འདྲ་བྱས་ན་གང་ཅི་མཐའ་མ་འདི་ཨ་ནི་ད་ལོ་ངོ་19་རིང་ལ་ཨ་ནི་མོན་གྷོ་ས་གནས་འགོ་འཛིན་ལས་ཁང་ནང་ལ་ཨ་ནི་ལས་འགན་སྣ་མང་ཐོག་ལ་ཨ་ནི་ཞབས་ཕྱི་ཞུས་པ་ཡིན། ཨ་ནི་ཐོག་མ་དེ་ཀམ་པུ་ཊར་སྡེ་ཚན་གྱི་ལས་བྱེད་བྱས། དེ་ནས་རོགས་སྐྱོར་དྲུང་ཆེ་བྱས། དེ་ནས་འཆར་འགོད་འགན་འཛིན། དེ་ནས་ན་གཞོན་རམ་འདེགས་ལས་གཞི་ཡི་འགན་འཛིན། དེ་དུས་Youth Empowerment Support ཞུ་གི་རེད། འདི་ད་ལྟ་དཔལ་ལྡན་ནང་སྲིད་ལྷན་ཁང་གི་འོག་ནས་ཡང་སྡེ་ཚན་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གི་འགན་འཛིན་བྱས། ཨ་ནི་དེ་ནས་རྩིས་པ་ཨ་མ། ད་ཡིན་ནའི་འདི་སྔོན་གྱི་ལས་འགན་ཞུས་པ་མཉམ་དུ་ལ་ཨ་ནི་རྩིས་པ་འདུག་ཅིག་ལས་འགན་མཉམ་དུ་གཅིག་ལྕོགས་ཞུས་ཡོད་རེད། གང་ལ་ཞུ་ན་འདི་སྐབས་ལ་ལས་ཁུངས་ནང་ལོགས་ལ་ཨ་ནི་རྩིས་ཀྱི་འཆར་གཞི་དང་རྩིས་དེ་འདྲས་གང་ལ་གང་འཚམ་ཅིག་ཡོད་རེད། སོང་ཙང་འདི་སྐབས་དུས་ད་རྩིས་པ་གསུམ་ཡོད་རེད། ཨ་ནི་ད་རྩིས་པ་ཆེན་པོ་གཅིག་ཡོད་རེད་བ། འོ་དེ་འདྲས་རེད། ད་རྗེས་ནས་ཨ་ནི་སོ་སོའི་གི་ལས་འགན་དེ་ཡར་ཡར་འཕར་ཡོང་དུས་ཀ་ནི་ཨ་ནི་མཐའ་མ་དེ་རྩིས་པ་ཆེན་པོ་ད་Chief Accountant འོ་དེ་འདྲས་ཀྱི་ཨ་ནི་ལས་འགན་འདུག་ཅིག་ཐོག་ནས་ཞབས་ཕྱི་ཞུས་པ་ཡིན། ཨ་ནི་མཐའ་མ་དེ་བ་ལ་ད་སོ་སོ་ལས་བྱེད་རྒན་པ་ཅིག་དང་གནས་རིམ་རྒན་པ་ཅིག་གནས་རིམ་ཆེ་ཡ་ཅིག་ཡིན་དུས་ཀ་ནི་ཨ་ནི་སྐབས་རེ་ས་གནས་འགོ་འཛིན་དང་ཨ་ནི་དྲུང་ཆེ་ས་གནས་ལ་བཞུགས་མེད་པའི་སྐབས་ལ་ཨ་ནི་སོ་སོ་ངོས་ནས་ས་གནས་འགོ་འཛིན་ལས་ཚབ་ཀྱི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཧ་ལས་པའི་གི་ཨ་ནི་སྐལ་བ་བཟང་པོ་ཅིག་ཐོབ་སོང་། འོ་དེ་འདྲ་ཞུ་ཡ་ཡིན། ད་ང་རང་ས་གནས་ལ་ལས་བྱེད་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་ཞབས་ཕྱི་ཞུ་བའི་གི་དུས་ཡུན་དེ་འདྲས་ད་ལོ་ངོ་19་རིང་ལ་ཞབས་ཕྱི་ཞུ་བའི་རིང་ག་ལ་ཉམས་མྱོང་དང་སོ་སོ་ངོས་ནས་ལྷག་བསམ་རྣམ་དག་གིས་ཨ་ནི་ཞབས་ཕྱི་ཞུ་ཡ་དེ་ཧ་ལས་པའི་གི་ཨ་ནི་གོ་སྐབས་མང་པོ་ཅིག་རག་སོང་། ཨ་ནི་དེ་ནས་ད་ས་གནས་ལ་ལས་ཀ་བྱེད་པའི་རིང་ག་ལ་ལས་བྱེད་ཀྱི་ངོ་བོ་ཐོག་ནས་ལས་ཀ་བྱེད་པའི་རིང་ག་ལ་ཨ་ནི་མོན་གྷོ་ས་གནས་ཡིན་ན་ཨ་ནི་བོད་མིའི་གནས་སྡོད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་དེ་ལ་སྡེ་ཚན་དང་ཨ་ནི་གང་ཅི་ཚོགས་པ་སྐྱིད་སྡུག་དང་གང་ཅི་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་བའི་ཆེད་དུ་ཨ་ནི་གང་ཅི་ད་སྡེ་ཚན་དང་ཨ་ནི་ཚོགས་པ་སྐྱིད་སྡུག་མང་དག་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ད་གཞིས་ཆགས་ཆེན་པོ་རེད། ཨ་ནི་གྲོང་སྡེ་དང་ཨ་ནི་གདན་ས་ཆེན་པོ་གཉིས་ཨ་ནི་བཙུན་དགོན་བྱང་ཆུབ་ཆོས་གླིང་གཙོས་པའི་གི་ད་སྡེ་ཚན་ཁག་མང་པོ་ཅིག་ཡོད་རེད། སོང་ཙང་དེའི་ནང་ལོགས་ལ་སོ་སོ་ཡིན་ན་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་དང་བླངས་ཀྱི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་གོ་སྐབས་མང་པོ་རག་སོང་། ད་ལྟ་དེ་ལོ་རྒྱུས་ནང་ལ་ཡོད་པ་གཞིར་བཟུང་གིས་ཨ་ནི་སོ་སོའི་ངོས་ནས་ཨ་ནི་ས་གནས་གཞོན་ནུ་ལྷན་ཚོགས་ཡིན་ན་རེད། ས་གནས་བུད་མེད་ལྷན་ཚོགས་ཡིན་ན་རེད། དེ་ལ་ཞུ་གཏུག་དང་ཨ་ནི་དྲིལ་བསྒྲགས་ཀྱི་ཐོག་ནས་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་སོ་སོའི་གི་ཨ་ནི་ལས་རོགས་ཞུས་པ་ཡིན། ཨ་ནི་དེ་ནས་ད་ས་གནས་ལྷ་མོ་ཚོགས་པ་དང་ཨ་ནི་བཙུན་དགོན་བྱང་ཆུབ་ཆོས་གླིང་གཉིས་ལ་ཨ་ནི་སོ་སོ་ད་ལས་འགན་གྱི་ངོ་བོ་གི་འདི་ཨ་ནི་རྩིས་པ་ཆགས་བསྡད་ཡོད་རེད། སོང་ཙང་འདི་གི་ཐོག་ནས་ཨ་ནི་རྩིས་དེབ་ཉར་ཕྱོགས་དང་ཨ་ནི་རྩིས་ཁྲ་ཞིབ་བཤེར་དེ་འདྲས་བྱེད་ཡ་གི་ཨ་ནི་འདུག་སེ་སོ་སོ་ལ་གོ་སྐབས་དང་ཨ་ནི་འདི་ཧ་ཅང་གི་ཨ་ནི་སོ་སོ་ངོས་ནས་ཨ་ནི་ད་ གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས་ཨ་ནི་དེ་འདྲའི་ལ་ལས་རོགས་ཞུ་ཡ་བྱུང་སོང་ཟེར་ལབ་ནས་འོ་དེ་འདྲ་ཞུ་ཡ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ད་གལ་ཆེ་ཤོས་དེ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་གཞིས་ཆགས་ལ་དེ་སྔ་ནས་ཨ་ནི་གང་ཅི་སོ་སོའི་བོད་དོན་བདེན་མཐའ་སེལ་དགོས་ཡ། བོད་དོན་ཆེད་དུ་སྐད་འབོད་ཅིག་མེད་ན་རྒྱབ་དགོས་ཡ་དེ་འདྲའི་གི་ཨ་ནི་དེ་སྔ་ནས་ཨ་ནི་ད་ཚང་མ་ལ་ཨ་ནི་སེམས་ཤུགས་འདི་ཡོད་པ་རེད། སོང་ཙང་ཨ་ནི་ང་རང་ངོས་ནས་ཨ་ནི་ད་ད་ལྟ་རྒྱ་གར་གྱི་Indo-Tibetan Friendship དང་Bharat Tibbat Sahyog Manch ཞུ་ར། ཧིན་བོད་མཛའ་འབྲེལ་ཚོགས་པ་དེ་འདྲས་མཉམ་དུ་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་འབྲེལ་མཐུད་པ་དང་ཨ་ནི་ལས་རོགས་ཀྱི་ཨ་ནི་དུ་མཉམ་ཞུགས་བྱེད་ཡ་དང་ཨ་ནི་དེ་འདྲས་ད་ལྟ་ཀར་ཝར་དང་མོན་གྷོ་ཧུབ་ལི་ཨ་ནི་རྒྱ་གར་གྱི་ད་ལྟ་ཡུལ་མི་རྣམས་ལ་ཨ་ནི་ལས་འགུལ་སྤེལ་ཡ། ཨ་ནི་ཞུ་གཏུག་བྱེད་ཡ། ཁོང་རྣམ་པ་ཚོ་ལ་བོད་དོན་གྱི་ཆེད་དུ་གོ་རྟོགས་སྤེལ་ཡ་དེ་འདྲའི་ཐོག་ལ་ཨ་ནི་མཉམ་ཞུགས་བྱེད་ཡ་གི་གོ་སྐབས་རག་སོང་། ད་ལྟའི་ཡིན་ན་ཡང་ད་དེ་སྔ་དུས་ཅིག་ལས་རོགས་ཞུ་ཡ་གི་གོ་སྐབས་ཀྱི་དེའི་ཡུན་འཛིན་གྱི་ཐོག་ནས་ཨ་ནི་ད་ལྟ་ཡིན་ན་གི་ངོ་ཤེས་པ་མུ་མཐུད་ནས་ཨ་ནི་དེ་འདྲའི་ཧིན་བོད་མཛའ་འབྲེལ་ཚོགས་པ་ནང་ལ་ད་ལྟ་ཡིན་ན་གི་ཨ་ནི་ལས་ཀ་ཕྱག་ལས་གནང་དང་གནང་བཞིན་པའི་གི་རྒྱ་གར་ཨ་ནི་ཁོང་ཚོ་ལས་སྣེ་བ་རྣམས་ལ་ད་ལྟ་ད་དུང་ཡིན་ན་གི་སོ་སོ་གཞིས་ཆགས་ལ་གུང་སེང་འགྲོ་བའི་སྐབས་ལ་ད་དུང་མུ་མཐུད་ནས་ཁོང་རྣམ་པ་ཚོ་ལ་འཚམས་འདྲི་ཞུ་ཡ་དང་ཁོང་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་ཡ་དེ་འདྲའི་བཅར་བྱས་ནས་འདི་ཞོར་དང་ཞོར་ལ་ཨ་ནི་བོད་དོན་ཐོག་ལ་མུ་མཐུད་ནས་ཤུགས་སྐྱོན་དགོས་ཡ། ཨ་ནི་དེ་འདྲ་བྱས་ནས་འབོད་སྐུལ་ཞུ་བ་དང་སྦྲགས་ཨ་ནི་དེ་ནང་ནས་གལ་ཆེ་ཤོས་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྒྱ་གར་གྱི་ཆེས་མཐོ་བའི་གི་ཨ་ནི་གཟེངས་བསྟོད་ད་ལྟ་Bharat Ratna Award དེ་ད་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཕུལ་དགོས་པ་དང་ཨ་ནི་ད་ལྟ་ཕུལ་རན་པ་ད་དུས་ཚོད་ཅིག་སླེབས་ཡོད་པ་དེ་འདྲས་ཀྱི་ཐོག་ལ་ཨ་ནི་སྐུལ་མ་དང་ཨ་ནི་དེ་འདྲས་ཞུས་དང་ཞུ་བཞིན་པ་ཡིན། འོ་དེ་འདྲས་ཞུ་ཡ་ཡིན། ད་འདི་ཚོ་ཨ་ནི་ང་ཚོའི་བོད་དོན་གྱི་ཆེད་དུ་ཧ་ལས་པའི་གི་ད་ལྟ་ཚོགས་པ་གཉིས་དེ་Indo-Tibetan Friendship དང་Bharat Tibbat Sahyog Manch དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། སོང་ཙང་ཨ་ནི་ང་རང་ངོས་ནས་དེ་འདྲའི་ཐོག་ལ་ཨ་ནི་ཞབས་ཕྱི་ཞུ་ཡ་དང་མཉམ་དུ་ལས་ཀ་བྱེད་ཡ་གི་ཨ་ནི་གོ་སྐབས་རག་སོང་ལབ་འདི་ཞུ་ཡ་ཡིན། དེ་ནས་ད་འདི་ཡང་ལས་ཀ་བྱེད་པའི་རིང་ག་ལ་ཨ་ནི་ཉམས་མྱོང་བསགས་ཡ་གི་འདི་མར་འགྲེལ་བཤད་རྒྱབ་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་ཅི་ལབ་ན་ད་མ་འོངས་པ་ལ་སྤྱི་འཐུས་ཡར་ལངས་ཀྱི་ཡིན་ལབ་ནས་འདུག་ཆགས་བསྡད་ཡོད་ར། སོང་ཙང་འདི་འགྲེལ་བཤད་རྒྱབ་ཡ་འདི་གལ་ཆེན་པོ་ཆགས་བསྡད་ཤག་འདི་ནང་ནས་གཞན་པ་གཅིག་འདི་ད་སོ་སོའི་ལས་ཀ་བྱེད་པའི་རིང་ག་ལ་ཨ་ནི་འཆར་འགོད་ཀྱི་འགན་འཛིན་འདུག་ཨ་ནི་འགན་ཅིག་བསྐུར་བྱས་ཡོད་རེད། སོང་ཙང་འདི་འཆར་འགོད་འགན་འཛིན་བྱེད་ཡ་གི་གོ་སྐབས་འདི་ཡང་ད་ད་ལྟའི་གི་ཡོང་རྒྱུ་གི་ཨ་ནི་སྤྱི་འཐུས་བྱེད་ཀྱི་ཡིན་ལབ་ཡ་འདི་ལ་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སོང་ཙང་འདིའི་ཐོག་ནས་ཡང་འགྲེལ་བཤད་ཐུང་ཐུང་ཅིག་ཞུས་ན་བསམ་སོང་། ད་ང་ཚོས་འཆར་འགོད་འགན་འཛིན་ལབ་པ་ཡིན་ན་ཨ་ནི་དེ་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་ལ་དེ་སྔ་ཡིན་ན་ད་རོགས་སྐྱོར་ཆེ་ཤོས་དེ་Christian Children Fund ལབ་ཡོད་རེད། ད་བྱིས་པའི་ཡེ་ཤུ་བྱིས་པའི་རོགས་ཚོགས། ད་འདིའི་ཐོག་ནས་ཨ་ནི་ད་གཞིས་ཆགས་ལ་ཨ་ནི་གཞིས་ཆགས་སྤྱི་ལ་ཨ་ནི་འཚོ་སྣོན་དང་གཞིས་ཆགས་སྤྱི་ལ་རོགས་སྐྱོར། ལྷག་པར་དུ་ཨ་ནི་སློབ་གྲྭ་ལ་སློབ་གྲྭ་སྤྱི་ལ་དང་ཨ་ནི་སློབ་ཕྲུག་ལ་ཨ་ནི་རོགས་སྐྱོར། ཨ་ནི་དེ་ནས་ས་གནས་འགོ་འཛིན་ལས་ཁང་དང་ཨ་ནི་ད་གང་ཅི་མཉམ་འབྲེལ་ལས་ཁང་དང་གཞིས་གྲོང་གི་སྤྱི་མི་དང་ཆ་ཚང་ལ་ཨ་ནི་གང་ཅི་འཚོ་སྣོན་དང་རོགས་སྐྱོར་ཐོབ་ཡ་དེ་འདྲས་ཀྱི་ཨ་ནི་རོགས་ཚོགས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། རོགས་ཚོགས་འདི་དུས་ག་ནས་ད་རོགས་ཚོགས་ཆེ་ཤོས་དེ་ཆགས་ཡོད་རེད། ཨ་ནི་ད་ལྟ་ཀོ་ལི་གལ་ལྷོ་ཕྱོགས་ཀོ་ལི་གལ་གཞིས་ཆགས་ལ་ཡི་དེ་རྗེས་སུ་ཨ་ནི་འདིའི་རོགས་ཚོགས་དེ་ཕར་ཕྱག་རོགས་གནང་ཡོད་རེད། འོ་དེ་འདྲས་ཞུ་ཡ་ཡིན། ད་འདི་གི་འཆར་འགོད་འགན་འཛིན་བྱེད་པའི་གི་རིང་ག་ལ་ད་ད་ལྟ་ང་ཚོའི་སྤྱི་འཐུས་ལྷན་ཁང་ནང་ལ་གཟིགས་ཡ་འདུག་སྔོན་རྩིས་ཀྱི་ཚོགས་འདུ། ཨ་ནི་སྔོན་རྩིས་སྐབས་ལ་ཨ་ནི་འཆར་རྩིས་ག་འདྲས་ཕུལ་དགོས་ཡོད་མེད། ཨ་ནི་འདི་ནང་ལོགས་ལ་འཆར་གཞི་ག་རེ་ག་རེ་བཅུག་ཡོད་མེད། ཨ་ནི་འཆར་གཞི་འདི་ཕན་པ་འདུག་ཨ་ནི་འདི་ལ་སྤར་དགོས་འདུག་ཨ་ནི་འཆར་གཞི་འདི་མུ་མཐུད་ནས་བཞག་དགོས་འདུག་ཨ་ནི་འཆར་གཞི་འདི་ཡང་ད་ད་ལྟའི་སྐབས་ལ་དགོས་མཁོ་མི་འདུག་ཨ་ནི་དེ་འདྲས་བྱས་ནས་སྔོན་རྩིས་གཏན་འབེབས་དང་དེ་འདྲས་གནང་གི་འདུག་དེ་ནང་བཞིན་གྱི་དེའི་སྐབས་ལ་1998 99 99 97 98 99 2000 དེ་འདྲའི་སྐབས་ལ་ད་གང་ཅི་རོགས་ཚོགས་འདི་གིས་ད་ང་ཚོའི་ས་གནས་ལ་ཨ་ནི་རོགས་སྐྱོར་གནང་མཁན་གལ་ཆེ་ཤོས་ཅིག་ཆགས་ཡོད་རེད། སོང་ཙང་འདི་གི་སྐབས་ལ་ཨ་ནི་budget session ལ་ནི་གང་ཅི་སྔོན་རྩིས་ཀྱི་ཨ་ནི་ཚོགས་ཐེངས་ལ་ནི་ཨ་ནི་འདི་སྦེང་ལོར་ལ་ཨ་ནི་ཚོགས་འདུ་ཆེན་པོ་ལ་དུས་ཅིག་སོ་སོའི་གཞིས་ཆགས་ཀྱི་འཆར་འགོད་འཆར་གཞི་བཀོད་བྱས་ནས་ཨ་ནི་ཕར་འཁྱེར་བྱས་ནས་ཨ་ནི་དུས་ལས་བྱེད་བཅར་བྱས་ནས་ཨ་ནི་ཕ་གིའི་ད་རོགས་ཚོགས་ཀྱི་ཨ་ནི་ཕ་གིའི་གི་འགན་འཁྱེར་མཁན་རོགས་ཚོགས་ཀྱི་ད་སྦྱིན་བདག་ཚང་མའི་གི་མདུན་ལ་ཨ་ནི་ད་ཡེ་ཤུ་བྱིས་པའི་རོགས་སྐྱོར་གྱི་ཐོག་ནས་ཨ་ནི་ད་ལྟ་རྒྱ་གར་གྱི་གྲོང་སྡེ་དང་རྒྱ་གར་གྱི་ཨ་ནི་མང་པོ་ལ་ས་གནས་མང་པོ་ལ་ཨ་ནི་ཡོད་རེད། ཨ་ནི་ལྷག་པར་དུ་བོད་པ་ཡིན་ན་བོད་པའི་གཞིས་ཆགས་ཡིན་ན་ད་ལྷོ་ཕྱོགས་ལ་གཉིས་ལ་མ་གཞི་དེ་དུས་རོགས་སྐྱོར་དེ་ཡོད་མ་རེད། སོང་ཙང་ཨ་ནི་རྒྱ་གར་གྱི་གྲོང་སྡེ་གང་ཅི་གང་ཅི་བརྒྱད་དགུ་10་དང་ཨ་ནི་དེ་ནས་ང་ཚོའི་བོད་པའི་གི་གཞིས་ཆགས་གཉིས་བྱས་ནས་གང་ཅི་དེ་འདྲས་ཅིག་གི་ཐོག་ནས་ཨ་ནི་རོགས་སྐྱོར་གནང་གི་ཡོད་རེད། སོང་ཙང་དེའི་སྐབས་ལ་ཨ་ནི་འཆར་གཞི་དེ་ཚོ་ཕར་ཨ་ནི་ཕར་བཏོན་བྱས་ནས་དེ་དུས་ཕར་པྲོ་ཇེག་ཊར་སྒང་ལ་ཨ་ནི་འཆར་གཞི་ཚང་མ་ཕར་བཏོན། ཨ་ནི་འཆར་གཞི་དེ་ཚོ་འགྲེལ་བཤད་བརྒྱབ། ཨ་ནི་ཕ་ནས་ནས་སྦྱིན་བདག་ད་རོགས་སྐྱོར་གྱི་སྦྱིན་བདག་དང་རོགས་སྐྱོར་གྱི་ད་འགན་འཛིན་ཚོས་ཀྱིས་ཨ་ནི་འདི་ལ་ཞིབ་འཇུག་བྱེད་ཕྱིན་ནས་ཨ་ནི་ཁྱོད་ཚོའི་འཆར་གཞི་འདི་ལ་ཨ་ནི་རོགས་སྐྱོར་འདི་ཐོབ་ས་རེད། ཨ་ནི་འཆར་གཞི་འདི་ལ་ཨ་ནི་ད་ལྟའི་ཆ་ལ་དགོས་མཁོ་མི་འདུག་ལབ་ནས་གང་ཅི་དེ་འདྲས་བྱས་ནས་གཏན་འབེབས་བྱེད་དགོས་རེད། སོང་ཙང་སོ་སོའི་འཆར་འགོད་འགན་འཛིན་ངོ་བོའི་གི་ཐོག་ནས་ཨ་ནི་ཕ་སོ་སོའི་གཞིས་ཆགས་ནས་འཆར་གཞི་ག་རེ་བཀོད་པ་འདི་ཆ་ཚང་ལ་ཨ་ནི་རོགས་སྐྱོར་ཐོབ་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་དགོས་རེད་བ། འདི་ཨ་ནི་ཕ་གིའི་འགྲེལ་བཤད་འདི་ཨ་ནི་ཡིན་ལུགས་ཚུལ་ལྡན་འགྲེལ་བཤད་འདི་ཨ་ནི་རན་པ་ཅིག་འགྲེལ་བཤད་འདི་འཆར་གཞི་འདི་ལ་ཨ་ནི་ད་གང་ཅི་དངུལ་ཐོབ་ཐུབ་པ་ཅིག་དེ་འདྲས་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་ཆ་ཚང་ཅིག་ཁོང་ཚོས་ཀྱི་ད་ལྟ་གྲོས་ཚོགས་ནང་ལ་ཡིན་ན་ལག་པ་བརྐྱང་གི་འདུག་ད་འདི་བཀའ་འཁྲོལ་ཐོབ་བཀའ་འཁྲོལ་ཐོབ་ལབ་ཀྱི་འདུག་བཀའ་འཁྲོལ་ཟིན། འོ་དེ་འདྲས་ནང་བཞིན་ཕ་གི་ལ་ཡིན་ན་གི་ཚང་མ་ལ་ཨ་ནི་ད་སོ་སོའི་འཆར་གཞི་རབ་དང་རིམ་པ་ཅིག་ཡོད་པ་འདི་ཆ་ཚང་ལ་ཨ་ནི་ཁོང་ཚོ་ལ་གང་བྱས་ད་འདི་དགོས་མཁོ་ཡོད་པ་འདི་འཆར་གཞི་འདི་གལ་ཆེན་པོ་ཡིན་པ་དེ་འདྲས་ཅིག་འགྲེལ་བཤད་བརྒྱབ་ཐུབ་པ་ཅིག་དགོས་རེད། ཨ་ནི་ཆ་ཚང་རག་གི་རེད། སོང་ཙང་ད་ལྟ་བར་དུ་ད་འཆར་འགོད་འགན་འཛིན་བྱེད་པའི་རིང་ཀ་ལ་འཆར་གཞི་ཁྱེར་བྱས་ནས་ཕ་གི་ལ་བཀའ་འཁྲོལ་ཞུ་ག་འགྲོ་བའི་སྐབས་ལ་ཨ་ནི་ཆ་ཚང་ལ་ཨ་ནི་བཀའ་འཁྲོལ་ཐོབ་པ་དེ་འདྲས་བྱུང་ཡོད། ད་ཡིན་ནའི་མཚམས་གཅིག་ལ་ཨ་ནི་སོ་སོ་དེ་རོགས་ཚོགས་ཁོ་རང་རང་གི་ཨ་ནི་གནས་སྟངས་དང་དངུལ་གྱི་ཐོག་ནས་ཡང་ཉུང་དུ་འགྲོ་གི་ཡོད་ན་ཨ་ནི་རང་བཞིན་གྱིས་ཁོ་འདི་ཉུང་དུ་འགྲོ་ཡ་ཅིག་རེད་བ། ཨ་ནི་ཡང་སྤུ་གུ་གི་གྲངས་ཀ་ཐོག་ནས་ཡང་འཚོ་སྣོན་ཉུང་དུ་འགྲོ་ཡ་དེ་འདྲ་ཡོད་རེད། འདི་ཁོ་རང་བཞིན་རེད། མ་གཞི་དེ་མིན་ང་ཚོའི་ད་ང་རང་འཆར་འགོད་འགན་འཛིན་དང་ཨ་ནི་ང་ཚོའི་ལས་བྱེད་རོགས་པ་ཚོས་ཀྱིས་ཨ་ནི་གང་བྱེད་གང་ཐུབ་ཀྱིས་སྔོན་རྩིས་གང་བྱེད་ཆ་ཚང་རོགས་སྐྱོར་རག་ཐུབ་ཡ་གི་འབད་བརྩོན་འོ་དེ་འདྲས་ཀྱི་ཨ་ནི་གོ་སྐབས་ཡག་པོ་ཅིག་རག་སོང་། དེ་འདྲས་ཀྱི་ཉམས་མྱོང་ཡང་ཡག་པོ་ཅིག་བསགས་ཡ་རག་སོང་ཟེར་ལ་ནི་ཨ་ནི་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་དེ་ནས་ཨ་ནི་ད་ང་ཚོའི་བོད་དོན་བདེན་མཐའ་གསལ་ཡ་དང་ང་ཚོའི་བོད་ཀྱི་དཀའ་རྙོག་འདི་ད་དཀའ་ངལ་ཆེ་ཤོས་རེད། ང་ཚོའི་གི་ད་ད་ལྟ་བཙན་བྱོལ་ལ་གྱར་དགོས་ཡ་འདི་སོ་སོའི་གི་ཨ་ནི་མི་རིགས་ཀྱི་ངོ་བོ་དང་སོ་སོའི་བོད་དོན་བདེན་མཐའ་གསལ་ཡ་འདི་ཨ་ནི་མ་ཤི་བར་དུ་ད་ང་ཚོའི་གི་འདི་ལ་དཀའ་ལས་རྒྱབ་དགོས་ཡ་འདི་གལ་ཆེན་པོ་ར་སོང་ཙང་ད་གཞིས་ཆགས་ལ་བསྡད་པའི་རིང་ག་ལ་ཨ་ནི་བོད་ནང་ལ་ཛ་དྲག་གི་དཀའ་ངལ་གནས་སྟངས་འདི་ད་བསྟུད་མར་གི་ཡོང་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་གི་2008ལོ་ལ་ཨ་ནི་ས་བྱིའི་ཞི་རྒོལ་ཆེན་པོ་བྱུང་རེད་བ། ད་འདིའི་སྐབས་ལ་ཨ་ནི་ང་རང་ངོས་ནས་ཨ་ནི་ཛ་དྲག་ཚོགས་ཆུང་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་ཡ་དང་འདི་གི་ཚོགས་མི་བྱས། འདིའི་སྐབས་ལ་ས་གནས་ལ་ལས་འགུལ་སྣ་མང་ཅིག་སྤེལ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་བརྒྱུད་རིམ་ཅིག་བྱུང་ཡོད་རེད། ཨ་ནི་འདིས་བོད་མིའི་གཞིས་བཞུགས་སྤུན་ཟླ་རྣམས་ཕ་གི་ལ་མྱངས་བཞིན་པའི་དཀའ་སྡུག་མྱངས་བཞིན་པའི་དང་ཞི་རྒོལ་སྐབས་ལ་དངོས་གནས་དྲང་གནས་མིའི་ཚེ་སྲོག་མང་པོ་ཤོར་ཡོད་རེད། ཨ་ནི་དེ་འདྲའི་གི་དཀའ་ངལ་སྐབས་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་ཆུ་ཐིགས་ཙམ་ཅིག་ཨ་ནི་ཁོང་རྣམ་པ་ཚོ་ལ་རྒྱབ་སྐྱོར་མཚོན་ཆེད་དང་ཁོང་རྣམ་པ་ཚོའི་གི་སེམས་ཤུགས་འདི་ལ་དངོས་གནས་དྲང་གནས་ང་ཚོ་ཚང་མས་ཀྱི་བཙན་བྱོལ་ནང་ལོགས་ལ་ཨ་ནི་དཀའ་སྡུག་འདི་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་ཨ་ནི་ཡོད་ལ་ནི་དེ་འདྲས་ཅིག་ཨ་ནི་མཚོན་ཆེད་དུ་ཨ་ནི་འདི་གོ་སྐབས་བྱུང་སོང་ཟེར་ལ་ནི་ཨ་ནི་དེ་འདྲས་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་སོ་སོ་ལས་བྱེད་ཀྱི་བྱེད་པའི་གི་རིང་ག་ལ་ཡང་ལས་འགན་སྣ་མང་ཅིག་འཁྱེར་ཡོང་གི་ཡོད་རེད། ཨ་ནི་འོས་བསྡུ་ཆེན་པོ་སླེབས་པའི་སྐབས་ལ་ཨ་ནི་འོས་བསྡུ་གི་ལས་བྱེད་བྱེད་ཡ་དང་ཨ་ནི་མི་འབོར་ཞིབ་བཤེར་ཅིག་ཐེངས་མ་གཅིག་སླེབས་ཡོད་རེད། འདི་སྐབས་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་ལས་བྱེད་རོགས་པ་ཞུ་ཡ་དེ་འདྲས་ཀྱི་ཨ་ནི་གོ་སྐབས་རག་སོང་། འོ་དེ་འདྲས་ཞུ་ཡ་ཡིན། ད་གང་བྱེད་མཐའ་དོན་ཨ་ནི་ད་ལོ་ངོ་19་རིང་ལ་ཨ་ནི་སོ་སོ་ས་གནས་ལ་བསྡད་པའི་སྐབས་ལ་ཨ་ནི་སོ་སོའི་བོད་པའི་སྤྱི་ཚོགས་རང་ལ་ཨ་ནི་ཞབས་ཕྱི་ཞུ་ཡ་གི་འདུན་པ་ཆེན་པོ་ཡོད་པ་དང་སོ་སོ་རང་ཉིད་ངོས་ནས་ཨ་ནི་གལ་ཆེ་ཤོས་དེ་མི་མང་ཉམ་ཆུང་ཨ་ནི་རྣམས་ལ་རོགས་པ་བྱེད་དགོས་ཡ་དང་ཨ་ནི་ཕ་གི་ལས་བྱེད་ཀྱི་ངོ་བོའི་ཐོག་ནས་ཨ་ནི་མི་མང་ཉམ་ཆུང་ལ་ཨ་ནི་མང་ང་སྙོབ་ཐུབ་ཡ། འོ་དེ་འདྲས་ཀྱི་ཐོག་ནས་སོ་སོའི་གི་ཞབས་ཕྱི་ཧུར་ཐག་པུར་ཐག་ཨ་ནི་ཞུས། ལྷག་པར་དུ་ཨ་ནི་ད་ལྟ་འདི་རྗེས་ནས་ན་གཞོན་རམ་འདེགས་ལས་གཞི་གི་འགན་འཛིན་Youth Empowerment Support ལབ་འདི་ནང་སྲིད་ལས་ཁུངས་དཔལ་ལྡན་ནང་སྲིད་ལས་ཁུངས་ནས་ཡང་ཡན་ལག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གི་བརྒྱུད་ནས་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་ད་ལྟ་སློབ་མཐར་མ་ཟིན་པ་དེ་འདྲས་ཡོད་རེད་བ། དེ་ཚོ་ལ་ཧ་ལས་པའི་གི་རོགས་སྐྱོར་ཆེན་པོ་ཐོབ་ཡོད་རེད། འདི་གི་ཐོག་ནས་འདི་གི་བརྒྱུད་ལམ་གྱི་ཐོག་ནས་གཞོན་སྐྱེས་ཚོ་གི་མདུན་ལམ་ཡང་ཡག་པོ་ཆགས་བསྡད་པ་ཧ་ཅང་གི་མང་པོ་ཡོད་རེད། སོང་ཙང་ཡང་འདིའི་སྡེ་ཚན་གལ་ཆེན་པོ་འདི་ནང་ལ་ཡང་ང་རང་ལ་འཆར་འགོད་འགན་འཛིན་འདི་ད་ལྟའི་ན་གཞོན་རམ་འདེགས་ལས་གཞི་གི་འགན་འཛིན་བསྐོས་པ་འདི་ཨ་ནི་དངོས་གནས་དྲང་གནས་ཀྱི་ང་རང་ལ་སྐལ་བ་བཟང་པོ་ཅིག་དང་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཅིག་རག་སོང་བསམ་གྱི་འདུག་ར། འདི་ཡིན་ན་གལ་ད་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་འོག་ལ་ཨ་ནི་ད་ལྟ་YES གི་པྲོ་གྲམ་ལབ་ཡོད་ར། འོ་འདི་ཨ་ནི་ད་བོད་མིའི་སྡོད་སྒར་གཞིས་སྒར་མང་ཆེ་ལ་ཡོད་རེད། སོང་ཙང་ད་ང་རང་ངོས་ནས་འདི་གི་འགན་འཛིན་ཅིག་བསྐོས་པ་ཡིན་དུས་ང་དུས་དང་རྣམ་པ་ཀུན་ཏུ་ནས་སོ་སོ་ལ་ལས་འགན་ཅིག་བསྐོས་ཡོད་པ་ཡིན་ན་འདི་ལ་ལྷག་བསམ་རྣམ་དག་གིས་ཨ་ནི་གང་ཐུབ་ཅི་ཐུབ་བྱེད་ཡས་ཀྱི་འདི་ངེད་ཀྱི་གཤིས་ཀ་ལ་འདུག་སེ་ཅིག་ཡོད་རེད། སོང་ཙང་ཨ་ནི་ང་རང་ངོས་ནས་འདི་ན་གཞོན་རམ་འདེགས་ཀྱི་འགན་འཛིན་འདི་གོ་གནས་འདི་གལ་ཆེན་པོ་བརྩིས་བྱས་ནས་གཞིས་ཆགས་ནང་གི་གཞོན་སྐྱེས་ཕོ་མོ་དབྱེར་མེད་ཀྱི་ཐོག་ནས་ཨ་ནི་ད་དབུས་ནས་འདུག་སེ་གསལ་བསྒྲགས་ཡོང་གི་ཡོད་རེད། འདི་སྦྱོང་བརྡར་འདི་ཨ་ནི་ད་ལྟ་སྦེང་ལོར་ནི་ལ་མང་ལམ་ཨིན་སི་ཊི་ཊུ་ཊུ་ལབ་ཀྱི་རེད། དེ་ལ་ཨ་ནི་སྦྱོང་བརྡར་བཏང་གི་ཡོད་རེད། སོང་ཙང་ཨ་ནི་གོ་སྐབས་གསལ་བསྒྲགས་ག་དུས་འབྱོར་བ་ཡིན་ལམ་སང་ཁོ་རང་ཨ་ནི་དུས་འགྱངས་མེད་པའི་གི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་གྲོང་སྡེ་ནང་ལ་སྙོབ་ཡག་གི་གསལ་བསྒྲགས་ཕར་བཏང་ཡ་དང་ཨ་ནི་གྲོང་སྡེ་ནས་ གཞོན་སྐྱེས་ཚོས་ཀྱི་སྙན་ཞུ་བརྒྱབ་ཡོང་འདུག་ཨ་ནི་གང་ཅི་མོན་གྷོ་གཞིས་སྒར་ནས་ཨ་ནི་མང་ང་ཅིག་ཚུད་ཐུབ་ཡ། འོ་དེ་འདྲས་ཀྱི་ཐོག་ལ་ཧ་ལས་པའི་གི་ཨ་ནི་སོ་སོ་རང་ཉིད་ངོས་ནས་ཨ་ནི་འབད་བརྩོན་ཤུགས་ཆེན་པོ་བྱས་བྱས་ནས་གཞོན་སྐྱེས་ཚོ་ལ་ཡིན་ན་སྐད་བཏང་བྱས་ནས་དེ་ལ་འགྲོ་དགོས་རེད། ད་གང་ཅི་སློབ་མཐར་མ་སོན་པ་ཡིན་ན་གལ་ཡོད་མ་རེད། ཡིན་གཅིག་མིན་གཅིག་ཚང་མ་དེབ་དང་སྨྱུ་གུ་འཁྱེར་བྱས་ནས་ལས་ཁུངས་ལ་བསྡད་པ་ཡིན་ན་ཨ་ནི་ལས་ཀ་རག་གི་མ་རེད་བ། ཚང་མ་མཁས་པོ་ཆགས་བསྡད་ན་ཨ་ནི་ལས་ཀ་གོ་གནས་དེ་ཨ་ནི་ལས་ཀ་བྱེད་ས་གི་ས་ཆ་དེ་ཉུང་ཉུང་མ་ཞིག་ཡོད་མ་རེད། སོང་ཙང་ཚང་མ་ཡིན་གཅིག་མིན་གཅིག་སློབ་སྦྱོང་ཐོན་དགོས་ཡ་ཡོད་མ་རེད། ཁྱེད་རང་སློབ་མཐར་མ་སོན་པ་ཡིན་ན་གལ་དེའི་སེམས་ཤུགས་ཆག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ལག་ཤེས་ལབ་དེ་དེར་རྐྱང་གི་དེ་བས་ལྷག་གལ་ཆེ་ཡ་ཅིག་དང་མ་འོངས་པ་ལ་འདི་རིན་ཐང་ཆེ་ཡ། སོ་སོ་self sustainability་self sustainability ལབ་ཀྱི་རེད་བ། རང་རྐྱ་འཕེར་བ། མི་གཞན་པ་ལ་གཞན་བརྟེན་མི་དགོས་པ། འོ་དེ་འདྲ་ཅིག་ཆགས་ཀྱི་རེད་ལབ་ནས་སེམས་ཤུགས་སྤར་བྱས་ནས་ཨ་ནི་ལས་རིགས་ཀྱི་སྦྱོང་བརྡར་སྣ་མང་ཡོད་རེད། ལས་རིགས་ཀྱི་སྦྱོང་བརྡར་ནང་ལ་ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོའི་གི་མདུན་ལམ་བཟོ་ཐུབ་པ་དེ་འདྲའི་སྐྲ་བཟོ་དང་མཛེས་བཟོ། ཨ་ནི་གློག་ཀླད་ཀྱི་ལས་ཀ་ཨ་ནི་ད་ལྟ་སྣུམ་འཁོར་ཆུང་ང་ད་ལྟ་སྦག་སྦག་ཞུ་ར་སྣུམ་འཁོར་ཆུང་ང་བཟོ་བཅོས་རྒྱབ་ཡ། ཨ་ནི་འཚེམ་བཟོ་ཁང་གང་ཅི་ལ་སོགས་པ་ད་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞུ་ར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འདི་ད་ང་ཚོ་ཚང་མ་ལ་ཨ་ནི་འཚོ་སྐྱོང་ཐུབ་པ་དེ་འདྲས་ཅིག་གི་དགོངས་གཞི་ཅིག་གི་འོག་ནས་ཨ་ནི་བཀའ་དྲིན་ཆེན་པོ་གི་ཐོག་ནས་དེ་འདྲས་ཅིག་གི་ད་སྡེ་ཚན་ཅིག་ཡོད་རེད། སོང་ཙང་འདིའི་འོག་ལ་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་གང་ཐུབ་ཐུབ་ཀྱིས་ཨ་ནི་གཞོན་སྐྱེས་མང་ང་ཅིག་འདི་ནང་ལོགས་ལ་བཏང་ཐུབ་ཡ་གི་འབད་བརྩོན་ཞུས་ཡོད། ཨ་ནི་གཞོན་སྐྱེས་ཚོ་ཡིན་ན་ད་ད་ལྟའི་ཆ་ལ་ཁ་ཐོར་ད་གང་ཅི་ས་གནས་ག་བ་ག་ས་ལ་སླེབས་ཡོད་རེད། ད་ལྟའི་ཆ་ནས་ཁོང་རྣམ་པ་ཚོས་ཀྱི་ཐུགས་ལ་ཏན་ཏན་གྱི་ཨ་ནི་འདི་ལས་གཞི་འདི་གལ་ཆེན་པོ་ཡིན་པ་དང་འདི་ཁོང་རྣམ་པ་ཚོ་ལ་སྦྱོང་བརྡར་རག་པ་འདི་གལ་ཆེན་པོ་ཡིན་པ་ཏན་ཏན་གྱི་ཚོར་གྱི་ཡོད་ཀྱི་རེད་བསམ་གྱི་འདུག་དེའི་སྐབས་ལ་ད་དབུས་ཀྱི་འགན་འཛིན་ཡིན་ན་རེད། ཕ་གི་ནི་ལ་མང་ལ་གི་ད་འགན་འཛིན་ཡིན་ན་རེད། ཨ་ནི་ཁ་པར་འབྱོར་བྱས་ནས་གང་ཅི་མོན་གྷོ་ནས་བཏང་བཞག་པའི་གི་གཞོན་སྐྱེས་ཚོ་ཧ་ལས་པའི་གི་ཨ་ནི་རན་པོ་ཚན་པོ་དང་ཨ་ནི་སློབ་སྦྱོང་ཡག་པོ་གནང་གི་ཡོད་པ། ཨ་ནི་འདེམས་སྒྲུག་འདི་ཚོ་ཨ་ནི་ཡ་ད་ང་ཚོས་འགེངས་ཤོག་རྒྱག་ནས་ཡ་བཏང་དགོས་རེད་བ། རན་པོ་ཚན་པོ་ཅིག་དང་ཡང་སློབ་སྦྱོང་སྦྱང་མཁན་མེད་པ་ཨ་ནི་ག་ལབ་དགོས་རེད། འདི་ལས་རིགས་སྦྱོང་བརྡར་ལ་དོ་དབྱིངས་མེད་པ་དེ་འདྲས་བཏང་བ་ཡིན་ན་ཨ་ནི་གཞུང་དངུལ་ཡང་འཕྲོ་བརླག་དུས་ཚོད་ཡང་འཕྲོ་བརླག་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་སྙན་ཞུ་རྒྱབ་མཁན་ནང་ནས་དངོས་གནས་དྲང་གནས་ཀྱི་ད་འོས་ཤིང་འཚམས་པ། ལྷག་པར་དུ་ཨ་ནི་ཕ་མེས་ཀྱི་རྒྱབ་ལྗོངས་སྐྱོ་བ་ཨ་ནི་ད་ཅིག་གི་གཞན་པ་ལ་བཏང་ཐུབ་ཡ་མེད་པ་དེ་འདྲའི་ཐོག་ལ་དམིགས་བསལ་གྱི་ཨ་ནི་རྒྱབ་གཉེར་རྒྱབ་སྐྱོར་ཞུས་བྱས་ནས་དེ་འདྲས་བྱས་ནས་བཏང་གི་ཡོད་རེད། སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡག་པོ་ཅིག་ཐོག་ནས་ཨ་ནི་ངོས་འཛིན་ཞུ་གི་འདུག་སོང་ཙང་དེ་འདྲས་ཀྱི་ཐོག་ལ་སོ་སོའི་ངོས་ནས་གཞོན་སྐྱེས་ཚོ་ལ་དངོས་གནས་དྲང་གནས་དེའི་གི་ལས་གཞི་གི་ལས་བྱེད་ཡིན་པའི་གི་ཐོག་ནས་ཨ་ནི་གཞོན་སྐྱེས་མ་ཉུང་བ་ཅིག་ལ་སོ་སོའི་གི་མདུན་ལམ་འདི་གལ་ཆེན་པོ་ཡིན་པ་འདུག་ཅིག་ཐོག་ནས་ཨ་ནི་ལས་རིགས་སྦྱོང་བརྡར་ཡིན་ན་གི་བྱེད་དགོས་པ་འོ་དེ་འདྲས་ཅིག་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་གི་ཨ་ནི་གོ་སྐབས་རག་སོང་ཟེར་ལབ་ནས་འོ་དེ་འདྲས་ཅིག་ད་ངེད་ཀྱི་ས་གནས་རང་ལ་བསྡད་པའི་གི་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་སོ་སོའི་ངོས་ནས་བོད་མི་ཅིག་ཡིན་པའི་ཆ་ནས་ལས་འགན་དང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་ལ་བལྟས་བྱས་ནས་ང་ཚོ་ལ་ག་རེ་ཡོད་པ་འདི་སོ་སོའི་སྤྱི་ཚོགས་ལ་ཕར་སྤྲད་དགོས་ཡ། སོ་སོའི་སྤྱི་ཚོགས་ལ་ཕར་ཞབས་ཕྱི་ཞུ་དགོས་ཡ་འདི་ཨ་ནི་གལ་ཆེན་པོ་བརྩིས་བྱས་ནས་ཨ་ནི་འོ་དེ་འདྲས་ཅིག་ཨ་ནི་ཞུས་པ་ཡིན། ཨ་ནི་ད་དེ་ནས་མར་ལ་ཨ་ནི་ད་རྗེས་སུ་ཨ་ནི་ད་བོད་མི་ད་ས་གནས་འགོ་འཛིན་ལས་ཁང་ནས་ཡིག་ལུགས་ཚུལ་ལྡན་གྱི་ངོ་ནས་སོ་སོ་སྒེར་གྱི་རྩ་དགོངས་ཞུས་བྱས་ནས་ཨ་ནི་འདུག་རྩ་དགོངས་ཐོབ་པ་རེད། ཨ་ནི་ཕ་ནས་དབུས་ངལ་སེལ་ཚོགས་པ་ད་ལྟ་དཔལ་ལྡན་ནང་སྲིད་ལས་ཁུངས་འོག་ལ་དབུས་ངལ་སེལ་ཚོགས་པ་བརྒྱུད་ནས་སོ་སོ་ལ་ཨ་ནི་ལས་ཀ་བྱེད་པའི་གི་བརྒྱུད་རིམ་གྱི་ཐོག་ནས་སོ་སོ་ལ་གཟིགས་གསོལ་དང་ཨ་ནི་དེ་འདྲའི་ཐོབ་ཀྱི་ཡོད་རེད། ལས་བྱེད་ལ་འོ་དེ་ཚོ་ཆ་ཚང་ཅིག་ཐོབ་པའི་གི་ཐོག་ནས་ཨ་ནི་སོ་སོ་རང་ཉིད་སྒེར་གྱི་རྩ་དགོངས་ཞུས་བྱས་ནས་ཨ་ནི་འདུག་ཅིག་ཨ་ནི་ད་ཧྥ་རན་སི་ལ་སླེབས་ཡོད་རེད། འོ་དེ་འདྲ་རེད། ད་ཧྥ་རན་སི་ལ་སླེབས་ནས་ཨ་ནི་ག་རེ་སོ་སོའི་སྤྱི་ཚོགས་ལ་ག་རེ་ཞབས་ཕྱི་ཞུས་ཡོད་མེད་དེ་ཨ་ནི་འདི་བྱས་ནས་མདོར་བསྡུས་ཅིག་ཞུ་ཆོག་ཞུ་ཡ་ཡིན། ཨ་ནི་དེ་ནས་ཧྥ་རན་སི་ལ་འབྱོར་བྱས་ནས་ཨ་ནི་སོ་སོ་རང་ཉིད་ངོས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཞབས་ཕྱི་ཞུ་ཡ་དེ་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་དུས་ཚོད་དང་ཨ་ནི་གང་ཅི་གོ་སྐབས་དམ་འཛིན་གྱི་ཐོག་ནས་སོ་སོའི་གི་ཨ་ནི་སྐད་འབོད་དང་ཨ་ནི་དེ་ནི་མར་ཡར་ཞུ་གཏུག་དང་སོ་སོའི་གི་གང་ཐུབ་ཅི་ཐུབ་ཅིག་ཨ་ནི་ཞུས་པ་ཡིན། ཨ་ནི་ད་ཡིན་ནའི་ད་ལྟ་ཧྥ་རན་སི་ནང་ལོགས་ལ་སླེབས་བྱས་ནས་ད་ང་ཚོའི་དཀའ་ངལ་ཆེ་ཤོས་འདི་ད་བོད་མིའི་སྒྲིག་འཛུགས་ལ་ཨ་ནི་དཀའ་ངལ་ཉག་ཕྲ་བ་འཕྲད་ཡ་འདི་ཨ་ནི་སྤྱི་འཐུས་སྐབས་16་པའི་སྐབས་ལ་ཨ་ནི་འདུག་ཅིག་དཀའ་ངལ་འཕྲད་ཡ་འདི་འགོ་བཙུགས་པ་རེད། ཨ་ནི་སོ་སོ་རང་ཉིད་ངོས་ནས་ཨ་ནི་དེའི་སྐབས་དུ་དེ་མ་ཐག་ཏུ་ཨ་ནི་སྐད་ཆ་བཤད་ཡ་དང་ཨ་ནི་བརྙན་ཐུང་བཟོས་བྱས་ནས་མར་སྐད་ཆ་བཤད་ཡ་འདི་ཨ་ནི་འདུག་འགོ་བཙུགས་པ་ཡིན། ཨ་ནི་ད་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྟེང་ལ་སོ་སོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་ཨ་ནི་རྒྱ་ནག་དམར་གཞུང་གིས་བཟོས་མ་ཐུབ་ཡ་གི་དཀའ་ངལ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་སྡིངས་ཆའི་སྟེང་ནས་བཟོ་གི་ཡོད་པ་ཨ་ནི་འདི་ཆགས་པ། ཨ་ནི་འདི་ཨ་ནི་ལོ་རྒྱུས་ནང་ལོགས་ལ་ང་ཚོའི་བོད་པའི་གི་ལོ་རྒྱུས་གཅིག་པུ་ནང་ལ་མ་ཡིན་པ་རྒྱལ་སྤྱིའི་གི་ལོ་རྒྱུས་ནང་ལོགས་བྱུང་མ་མྱོང་བ་དེ་འདྲས་ཅིག་ཨ་ནི་སྐབས་16་པའི་གི་སྤྱི་འཐུས་སྐབས་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ནས་ཨ་ནི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ཨ་ནི་འདུག་ཅིག་ཕར་ནུས་མེད་བཟོ་བ། ཨ་ནི་སྡེབ་གཅིག་ལ་ཨ་ནི་བཅའ་ཁྲིམས་ཀྱི་རྒྱ་ལས་བརྒལ་བའི་གི་ཐོག་ནས་ཨ་ནི་དུས་ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཨ་ནི་གནས་དབྱུང་བཏང་བ་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ནུས་མེད་བཟོས་པ་སོང་ཙང་དེ་འདྲའི་ཅིག་ཨ་ནི་དགྲ་དགའ་གཉེན་སྡུག་རྒྱ་ནག་དམར་གཞུང་གིས་ཨ་ནི་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་གཏོར་མ་ཐུབ་པའི་དེ་འདྲའི་གི་དུས་ཚོད་ཅིག་དང་སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་མཛད་པ་འཕྲིན་ལས་དེ་ཚོ་ཨ་ནི་ཁོང་རྣམ་པ་ཚོས་ཀྱིས་གང་ཡང་བྱེད་ཐུབ་ཡ་མེད་པ། ཨ་ནི་རྒྱ་ནག་གི་དེ་འདྲའི་གི་གནས་སྟངས་ཅིག་ལ་ང་རང་རང་གི་ཨ་ནི་བྱ་སྤྱོད་ཅིག་ལ་ལྟ་བྱས་ནི་ཨ་ནི་ང་ཚོའི་སྒྲིག་འཛུགས་འདི་དུས་འཐོར་བར་བ་སོང་ཙང་དེའི་སྐབས་ལ་ཨ་ནི་ང་རང་སྒེར་གྱི་ངོས་ནས་ད་སྤྱི་ཚོགས་དྲ་རྒྱ་སྟེང་ལ་ཨ་ནི་དྲང་པོ་བཤད་དགོས་འདུག་ཨ་ནི་དྲང་པོ་བཤད་པ་ཡིན་ན་ཨ་ནི་གང་ཅི་སྤྱི་ཡོངས་ལ་ཨ་ནི་གོ་བརྡ་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་གོ་བརྡ་སླེབས་ཀྱི་འདུག་བསམ་བྱས་ནས་ཨ་ནི་2022སྤྱི་ཟླ་3པའི་ཚེས་10ལ་གསུམ་བཅུའི་དུས་དྲན་རེད་བ། དེའི་ཉིན་མོ་དེ་ལ་ཨ་ནི་ངེད་ཀྱི་ཕ་གིའི་སྐད་འབོད་ཉིན་མོ་ཁོ་རང་དེ་ག་རང་ནས་ཨ་ནི་བརྙན་ཐུང་ཅིག་བཟོས་པ་ཡིན། ད་སྤྱི་འཐུས་རྣམ་པ་ཚོ་ཕྱག་ལས་ཡག་པོ་གནང་དགོས་འདུག་བོད་མིའི་སྒྲིག་འཛུགས་དེ་འདུག་བྱས་ནས་གཏོར་ནས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་གང་ཅི་བརྙན་ཐུང་དང་པོ་དེ་འདི་རེད། ཨ་ནི་འདི་བྱས་ནས་ཨ་ནི་ད་སྤྱི་འཐུས་ལྷན་ཚོགས་འདུག་ཡར་ཚུགས་པའི་གི་ཉི་མ་གཉིས་པ་དེ་ལ་ཨ་ནི་ཕྱི་ལོ་2022ཟླ་བ་9པའི་ཚེས་8ཆགས་ཀྱི་ཡོད་རེད། ཨ་ནི་འདི་ངའི་བརྙན་ཐུང་གཉིས་པ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཞུ། ཨ་ནི་དེ་ནས་ད་རིམ་བཞིན་ཨ་ནི་མུ་མཐུད་བྱས་ནས་གང་ཅི་བོད་མིའི་སྒྲིག་འཛུགས་འདི་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་མཚན་སྨད། ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་ཨ་ནི་ང་ཚོ་བོད་མིའི་སྤྱི་ཚོགས་ཁོ་རང་ཁ་འཐོར་འགྲོ་ཡ། བོད་མིའི་སྤྱི་ཚོགས་ཁོ་རང་ལ་ནང་ཁུལ་ལ་ཨ་ནི་མ་ཉེས་ཁ་གཡོག་དང་ཨ་ནི་ཧམ་བཤད་ལོག་བཤད་བྱེད་ཀྱི་ཡོད་ན་ཨ་ནི་དུས་སྐབས་བཟུང་བྱས་ནས་ཨ་ནི་སོ་སོ་རང་ཉིད་ངོས་ནས་ཨ་ནི་སྐད་ཆ་བཤད་ཡ་དང་བརྙན་ཐུང་བཟོ་ཡ་དང་དེ་འདྲའི་བྱས་པ་ཡིན་ལ་དེ་འདྲའི་ཞུ་ཡ་ཡིན། དེ་ནས་ད་གལ་ཆེ་ཤོས་དེ་ད་ང་ཚོའི་བཙན་བྱོལ་ནང་ལ་ཐེངས་དང་ཤོས་ཕལ་ཆེར་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། མི་མང་རང་བཞིན་ལྡན་པའི་གི་ཐོག་ནས་འགན་འཁུར་བྱས་ནས། ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་མང་གཙོ་རྩ་ཆེན་པོ་གནང་བ་འདི་ཨ་ནི་མི་མང་ལ་དུས་གནང་བ་འདི་ཁོང་གིས་ཡིད་ཆེས་བློ་གཏད་གནང་རོགས་མི་མང་ཚོ་ལ། ད་ངེད་ཀྱི་མང་གཙོ་འདི་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེའི་སྐུ་དབང་ཆ་ཚང་བདག་པོ་བརྒྱབ་ནས་བཞུགས་པ་ཡིན་ན་རྒྱལ་ཁབ་གཞན་པ་གི་དབུ་ཁྲིད་དེ་ཚོས་སོ་སོའི་དབང་ཆ་དེ་སོ་སོ་བདག་པོ་བརྒྱབ་པའི་གི་ཨ་ཐུབ་ཨི་ཐུབ་ལྟ་གི་འདུག་ད་ལྟ་རྒྱ་ནག་དམར་གཞུང་གིས་ད་ཞི་ཅིན་ཕིང་ཡིན་ན་ད་གང་ཅི་མ་ཤི་བར་དུ་བསྡད་ཡ་གི་དེ་འདྲས་ཀྱི་འདོད་པ་ཡོད་རྒྱུ་དེ་འདྲས་རེད་དོ། ཡིན་ཡང་ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་དངོས་གནས་དྲང་གནས་ཀྱི་སྟོན་པ་21པ་ཁོང་རེ་ཡིན་ན་ཨ་ནི་ཕར་དབང་ཆ་མི་མང་ལ་གནང་བྱས་ནས་གང་ཅི་ང་ཚོ་ལ་མང་གཙོ་ཡང་དག་པ་གང་ཚང་ཅིག་གསོལ་རས་གནང་བཞག་ཡོད་རེད་བ། སོང་ཙང་མང་གཙོ་ཡང་དག་པ་གསོལ་རས་གནང་བ་འདི་ཨ་ནི་ད་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་ནུས་མེད་བཏང་བ། ཨ་ནི་བཅའ་ཁྲིམས་རྒྱ་ལས་བརྒལ་བའི་གི་ཨ་ནི་ཁྲིམས་གཅིག་གི་ཐོག་ནས་ཡིག་ཆ་གཅིག་གི་ཐོག་ནས་ཨ་ནི་ནུས་མེད་བཟོས་རེད་བ། ད་འདི་བཙན་བྱོལ་གྱི་ནང་ལ་ཐེངས་དང་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་དེ་འདྲའི་སྐབས་ལ་མི་མང་རང་བཞིན་ལྡན་པའི་གི་ད་དེ་འདྲའི་འདི་མུར་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་ནི་ཨ་ནི་ད་རྒྱ་གར་བལ་ཡུལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ནས་ཨ་ནི་རྒན་གཞོན་བར་གསུམ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ། སེར་སྐྱ་ཕོ་མོ་དབྱེ་བ་མེད་པ། ཨ་ནི་ལོ་ན་དབྱེ་བ་མེད་པ། གང་ཅི་གཞོན་སྐྱེས་འབྲིང་བ་གཞོན་པ་རྒན་པ་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་གི་ཐོག་ནས་ཨ་ནི་ད་གཞི་རིམ་མི་མང་ལ་ནི་འདུག་ཅིག་རང་བཞིན་གྱི་འདུག་ཅིག་ཆགས་བསྡད་ཡོད་རེད། འདི་གི་ནང་ལོགས་ལ་ཨ་ནི་གཞི་རིམ་མི་མང་རེ་བའི་ཚོགས་པ་ནང་ལ་ཨ་ནི་ང་རང་སྐབས་གཉིས་པའི་གི་ཨ་ནི་ཚོགས་གཙོ་ཨ་ནི་འོས་འདེམས་ཀྱི་ཐོག་ནས་ཨ་ནི་འདུག་ཅིག་བསྐོ་བཞག་བྱུང་བྱས་ཨ་ནི་འདི་ནང་ལོགས་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་སོང་། ད་འདི་ཡིན་ན་ཨ་ནི་ལོ་རྒྱུས་ནང་ལོགས་ལ་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡང་ཨ་ནི་གཞི་རིམ་མི་མང་བཙུགས་དགོས་པའི་དགོས་པ་རྒྱུ་མཚན་འདི་སོ་སོ་བོད་མིའི་སྒྲིག་འཛུགས་འདི་སླར་གསོ་ཐུབ་ཡ་དང་སོ་སོ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་གི་ཐོག་ནས་དྲིན་ཆེན་དྲིན་ཆུང་དུ་མ་འགྱུར་བ། ཨ་ནི་བོད་གཞིས་བཞུགས་བོད་མི་རྣམས་ལ་ཨ་ནི་སེམས་ཤུགས་འཕར་མ་སྐྱེ་ཡ་དང་བརྡ་ལན་ལོག་པ་མ་འགྲོ་ཡ་སེམས་ཤུགས་མ་ཆག་ཡ། ཨ་ནི་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་བོད་མི་ཚང་མ་གི་དྲང་བདེན་གྱི་ཐོག་ནས་ཨ་ནི་མཉམ་དུ་ནུས་པ་སྤུངས་དགོས་ཡ། འོ་འདི་འདྲའི་ཅིག་གི་གཟིགས་བྱས་ནས་ཨ་ནི་གཞི་རིམ་མི་མང་འདི་ཆགས་པ་རེད། སོང་ཙང་ཨ་ནི་གཞི་རིམ་མི་མང་གི་ལས་འགུལ་འདི་ཨ་ནི་ང་ཚོགས་གཙོ་ཡིན་པའི་སྐབས་ལ་ཨ་ནི་ལས་འགུལ་ཐེངས་གཉིས་སྤེལ་ཡོད་རེད། ཨ་ནི་2023གྱི་སྤྱི་ཟླ་9པའི་ལ་ཨ་ནི་ཞུ་འབོད་འདི་ཡང་ཨ་ནི་ལས་འགུལ་འདི་ཨ་ནི་ཞུ་འབོད་ཀྱི་ལས་འགུལ་རེད། ད་མང་གཙོ་ཚད་དང་ལྡན་པ་གི་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཞུ་འབོད་ཀྱི་ལས་འགུལ་ཞུ་གཏུག་གི་ལས་འགུལ། Public Appeal ལབ་ར་འདི་སྤེལ་ཆོག་གི་ཡོད་རེད། སོང་ཙང་ཨ་ནི་གཞི་རིམ་མི་མང་གི་ངོས་ནས་ཡིན་ལུགས་ཚུལ་ལྡན་ཁྲིམས་དང་སྒྲིག་གཞི་ཡ་རབས་བཟང་སྤྱོད་ཀྱི་ལྡན་པའི་གི་ཐོག་ནས་ཨ་ནི་ལས་འགུལ་ཐེངས་དང་པོ་འདི་ཨ་ནི་སྐབས་17པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་ཞུ་གཏུག་གི་ལས་འགུལ་དང་པོ་འདི་སྤེལ་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་འདི་ཡང་ཨ་འདི་ནང་ལོགས་ལ་ཨ་ནི་ཁྲིམས་བཟོ་ཁང་སླར་གསོ་དགོས་ཡོད་པ་དང་ཨ་ནི་དེ་དང་འབྲེལ་བའི་གི་བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་ཁ་ཤས་ཅིག་དགོས་ཡོད་པ་འོ་དེ་འདྲའི་གི་འབོད་སྐུལ་བཏོན་ཡོད་རེད། སོང་ཙང་འདི་ལས་རིམ་དང་པོ་འདི་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ལས་རིམ་གཞི་རྒྱ་ཆེ་བ་ལས་རིམ་ཆེ་དང་པོ་བཙན་བྱོལ་ནང་ལ་བྱུང་ཡ་འདི་བྱུང་རྐྱེན་གཙོ་བོ་འདི་ཨ་ནི་མི་མང་རང་གི་སེམས་ཤུགས། མི་མང་ཉམ་ཆུང་གི་སེམས་ཤུགས་དང་འདི་ལ་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་གནང་དངོས་ཤུགས་བརྒྱུད་གསུམ་གྱི་ནས་ཨ་ནི་རྒྱབ་སྐྱོར་གནང་མཁན་ད་ ཚང་མས་ཀྱི་ཧ་རུ་པ་རུ་གི་ནུས་པ་དེ་ད་འདི་ཐོན་ཡོད་རེད། འདི་ལོ་རྒྱུས་ནང་ལ་རྗེས་མ་ལྷག་གི་རེད་བ། སོང་ཙང་འོ་དེ་འདྲས་ཅིག་གི་ཨ་ནི་ནུས་པ་བཏོན་ཡོད་རེད། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ཨ་ནི་འདི་སྐབས་ཀྱི་གྲོས་ཚོགས་གནས་སྟངས་འདི་རྣམ་པ་ཚང་མས་ཀྱིས་གསན་ཡོད་རེད། རྣམ་པ་ཚང་མས་ཀྱིས་གཟིགས་ཡོད་རེད། འདི་ལོ་རྒྱུས་ནང་ལ་ལྷག་ཡོད་རེད་བ། མི་མང་ཚོས་ཀྱིས་སོ་སོའི་གི་དངོས་གནས་དྲང་གནས་སྒྲིག་འཛུགས་འདི་གལ་ཆེན་པོ་བརྩིས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་མ་འགྲོ་ཡོང་བསམ་བྱས་ནས་གང་བྱས་ཐུགས་ཕམ་འགྲོ་གི་རེད། དེ་འདྲས་བཞག་པ་ཡིན་ན་ཐུགས་ཕམ་འགྲོ་གི་རེད། འདི་ཐུགས་ཕམ་མ་འགྲོ་ཡ་ཆེད་དུ་མི་མང་གིས་ཆེད་དུ་མངགས་ནས་འགན་འཁྱེར་བྱས་ནས་ཨ་ནི་ཕ་གི་ལ་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། མི་མང་ཚོ་ཆར་པ་དང་ཉི་མ་དཀྱིལ་ལ་འདུག་ཅིག་བསྡད་བསྡད་ཡོད་རེད། ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་ཨ་ནི་སོ་སོ་སྒེར་གྱི་ཨ་ནི་གནད་དོན་གཅིག་ལ་ད་ལྟ་བོན་པོ་གི་སྤྱི་འཐུས་ཨ་ནི་སྨོན་ལམ་མཐར་ཕྱིན་ལ་ཨ་ནི་དོགས་གཞི་ཡོད་པའི་གི་གནད་འགག་གཅིག་གི་ཐོག་ལ་མི་སྒེར་གཅིག་གི་གནད་དོན་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འདུག་ཅིག་གླེང་སློང་ཨ་འདྲས་བྱུང་བྱས་ནས་ཨ་ནི་གང་བྱས་ཁོ་རྣམ་པ་ཚོས་ཀྱིས་སྤྱི་འཐུས་གྲོས་ཚོགས་ཁོ་རང་འདི་སྐབས་ལ་མུ་མཐུད་ནས་མ་ཚོགས་པ་དང་མི་མང་གི་ལས་འགུལ་འདི་ལ་བདག་པོ་མ་བརྒྱབ་པ། དངོས་གནས་བྱས་པ་ཡིན་ན་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དང་རྒྱལ་སྤྱིའི་གི་འགྲོ་ལུགས་འགྲོ་སྟངས་བྱས་པ་ཡིན་ན་མི་མང་ཅིག་གིས་ཞུ་གཏུག་བྱེད་ཀྱི་ཡོད་པ་ཡིན་ན་འདི་ལ་སྤྱི་འཐུས་ལྷན་ཚོགས་ཀྱིས་བདག་པོ་བརྒྱབ་དགོས་ཡ་དང་འདི་ལ་ཨ་ནི་གོ་བསྡུར་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད་དོ། ད་ཡིན་ནའི་འདི་ཚོ་ད་ག་བ་ག་བ་རྩིས་མེད་རྡོག་རོལ་དེའི་སྔོན་ལ་ཨ་ནི་གང་བྱེད་སྙན་ཞུ་གི་ཐོག་ནས་ཞུ་གཏུག་གི་ལས་འགུལ་སྤེལ་དགོས་མེད་པའི་གི་ཐོག་ནས་སྙན་ཞུ་གི་ཐོག་ནས་རབ་དང་རིམ་པ་སྐབས་དང་པོའི་སྐབས་ལ་སྙན་ཞུ་བརྒྱབ་དེ་འདྲ་བྱས་ཡོད་རེད། འོན་ཀྱང་དེ་ཚོ་ཆ་ཚང་ལ་ཨ་ནི་ད་གང་བྱེད་ཡིག་འཁྱམ་གྱི་ངོ་བོར་གྱི་ཐོག་ནས་བདག་པོ་བརྒྱབ་ཡོད་མ་རེད། སོང་ཙང་ཨ་ནི་མི་མང་རང་བཞིན་ལྡན་པའི་ལས་འགུལ་དེ་སྤེལ་བ། ད་ཡིན་ནའི་གི་2023ཕྱི་ཟླ་9པའི་གི་ལས་འགུལ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འགན་མ་འཁྱེར་བའི་གི་ཐོག་ནས་མི་སྒེར་གཅིག་གི་གནད་དོན་གྱི་ཐོག་ལ་ཨ་ནི་གྲོས་ཚོགས་ཁོ་རང་ཨ་ནི་མ་ཚུགས་བྱས་ཨ་ནི་གྲོས་བྱས་གང་བྱས་ཨ་ནི་འོ་དེ་འདྲ་ཅིག་གནས་སྟངས་ཆགས་ཡོད་རེད། ཨ་ནི་གཞི་རིམ་མི་མང་གི་ལས་འགུལ་འདི་ཨ་ནི་རང་བཞིན་གྱིས་ཨ་ནི་མཚམས་འཇོག་བྱེད་དགོས་ཡ་དེ་ཡང་མཚམས་འཇོག་བྱེད་དགོས་ཡ་འདི་ཡང་ཨ་ནི་ད་ལྟ་བཅའ་ཁྲིམས་གཙུག་ཏུ་བཀུར་བྱས་ནས་ཕྱག་ལས་གནང་མཁན་གྱི་སྤྱི་འཐུས་རྣམ་པ་ཚོ་དང་ཨ་ནི་དེའི་སྐབས་ཀྱི་ཚོགས་པ་སྐྱིད་སྡུག་ཁག་གི་ཕེབས་བྱས་ནས་ཨ་ནི་མི་མང་ཚོ་ལ་ད་ཁྱེད་རྣམ་པ་ཚོ་འདུག་མུ་མཐུད་ནས་བཞུགས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནི་ཚོགས་ཀྱི་མི་འདུག་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་ད་འདི་བཞུགས་པ་ཡིན་ན་འདིའི་སྐབས་ལ་དངོས་གནས་དྲང་གནས་ང་ཚོའི་མཉམ་ཞུགས་གནང་མཁན་གྱི་མི་རབས་རྒན་པ་རྣམས་ཛ་དྲག་གི་སྙུང་བ་དང་དེ་འདྲས་བྱུང་ཡོད། ཧ་ལས་པའི་གི་གནས་སྟངས་སྐྱོ་བོ་ཧ་ལས་པའི་གི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་དེ་འདྲས་གནས་སྟངས་སྐབས་ལ་ཨ་ནི་ཁོང་རྣམ་པ་ཚོས་ཀྱི་འབོད་སྐུལ་དང་ཞུ་བའི་གི་སྦྲགས་ཨ་ནི་ང་ཚོས་ལས་འགུལ་འདི་མཚམས་འཇོག་བྱས་པ་རེད། ཨ་ནི་དེ་ནས་ད་སླར་ཡང་མི་མང་གི་སེམས་ཤུགས་འདི་སྔར་ལས་ལྷག་འཕར་བྱས་ནས་ཨ་ནི་གང་བྱས་ལས་འགུལ་གཉིས་པ་དེ་2024ང་རང་ཚོགས་གཙོ་གི་འགན་འཁུར་ཡོད་པའི་གི་ཐོག་ནས་2024གི་ཕྱི་ཟླ་9པའི་ལ་ཨ་ནི་འདུག་གཞི་རིམ་མི་མང་གི་ལས་འགུལ་དེ་ཨ་ནི་ཞུ་གཏུག་གི་ལས་འགུལ་དེ་སླར་ཡང་སྤེལ་ཡོད་རེད། ཨ་ནི་འབོད་སྒྲ་དེ་དེ་ག་རང་རང་འཇགས་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་འདུག་ཅིག་སྐབས་17པའི་སྤྱི་འཐུས་ལྷན་ཚོགས་ལ་འདུག་ཞུ་གཏུག་གི་ལས་འགུལ་དེ་སྤེལ་ཡོད་རེད། ཨ་ནི་དེ་སྐབས་ལ་ཨ་ནི་ད་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་རྗེ་བྱིན་རླབས། ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་དང་ལྷ་ཆོས་སྐྱོང་སྲུང་མའི་གི་བྱིན་རླབས་འཕྲིན་ལས་འོད་ཟེར་ལ་ལྟ། ཨ་ནི་དེ་འགན་འཁྱེར་མཁན་གྱི་འཛིན་སྐྱོང་བཀའ་ཤག་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འགན་འཁུར་མཁན་གྱི་སྤྱི་འཐུས་ད་གང་ཅི་བཅའ་ཁྲིམས་གཙུག་ཏུ་བཀུར་དུ་ཕྱག་ལས་གནང་མཁན་ཆ་ཚང་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་གཞི་རིམ་མི་མང་དང་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གང་ཅི་ད་2024གི་ཕྱི་ཟླ་9པའི་གི་ཚོགས་ཐེངས་ཨ་ནི་9པ་དེ་ལ་ཨ་ནི་ཁྲིམས་ཞིབ་ཁང་སླར་གསོ་ཐུབ་པ་འོང་དེ་འདྲས་ཅིག་བྱུང་ཡོད་རེད་ལབ་ནས་འདི་ཞུ་ཡ་ཡིན། ད་དེ་ཚོ་ཞུ་ཡ་འདི་ཨ་ནི་འདས་པའི་གི་སོ་སོའི་གི་མི་ཚེ་ནང་ལ་ཨ་ནི་སྤྱི་པ་ལ་ཞབས་ཕྱི་ག་རེ་ཞུས་ཡོད་མེད་འོ་དེ་ཚོ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་སྒང་ལ་ཨ་ནི་གལ་ཆེ་ཤོས་འདི་ཨ་ནི་ད་མི་མང་གི་འགན་འཁུར་བ་ཡིན་ན་ཨ་ནི་ཚང་མ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ནའི་མི་མང་འགན་འཁུར་བ་འདི་ཡང་ཡ་ཞུ་གཏུག་བྱེད་ཡ་འདི་སོ་སོའི་སྒྲིག་འཛུགས་འདི་ལ་སྲུང་སྐྱོབ་དང་སྒྲིག་འཛུགས་འདི་ཡ་ཧྲ་ཐག་ཐག་བཟོ་ཐུབ་ཡ་སྒྲིག་འཛུགས་འདི་སྲ་བརྟན་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཡ་དེ་འདྲས་ཀྱི་ཨ་ནི་ཡང་ཞུ་གཏུག་དང་ལས་འགུལ་དང་དེ་འདྲས་ཡིན་པ་ཡིན་ན་ཨ་ནི་ལམ་ལྷོང་ཏན་ཏན་ཡོང་གི་རེད་བ། འོ་དེ་འདྲས་རེད། མ་གཞི་ཡང་རང་སྣང་གང་དྲན་གྱི་ཡང་ལས་འགུལ་དང་ཨ་ནི་ཅིག་གི་སྐྱིད་པོ་རྒྱག་པ་དང་ཨ་ནི་དགོས་མཁོ་མེད་པ་དང་ཨ་ནི་སྒྲིག་འཛུགས་འཐོར་བཤིག་དང་སྤྱི་ཚོགས་འཐོར་བཤིག་དང་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་འགྲོ་ཡ་གི་ལས་གཞི་དེ་འདྲས་ཡིན་ན་ཨ་ནི་ཁོ་དེ་ལམ་ལྷོང་འགྲོ་ཡ་ཡོད་མ་རེད་བ། སོང་ཙང་ད་དེ་འདྲས་ཀྱི་ཐོག་ནས་དེ་ལས་འགུལ་དེ་ཨ་ནི་འདུག་སེ་ལམ་ལྷོང་འགྲོ་བ་རེད། ད་སོ་སོ་ངོས་ནས་ཨ་ནི་འདུག་ཅིག་ཨ་ནི་ཞབས་ཕྱི་ཞུ་བ་ཡིན་ཞུ་ཡ་ཡིན། ད་ལྟའི་ཆ་ལ་ཨ་ནི་ང་རང་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུན་ལས་དང་ཨ་ནི་ད་ལྟ་དེ་ཧྥ་རན་སི་ལ་ས་གནས་དབུ་མའི་ལམ་ལ་ནི་ད་གང་བྱེད་ད་ལྟ་ཚོགས་པ་ཅིག་ཡོད་རེད། ད་ལྟ་ངེད་ཅག་ད་གསར་པ་རེད། ཨ་ནི་འདིའི་ནང་ལོགས་ལ་ད་རྒྱུན་ལས་ཀྱི་མིང་ཅིག་ཐོག་ནས་ཨ་ནི་འོ་དེ་འདྲས་ཅིག་གི་ད་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན་ལ་ནི་འོ་དེ་འདྲས་ཅིག་ད་འདི་ང་རང་གི་འདས་པའི་གི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་པའི་གི་འདུག་ཅིག་ཆགས་བསྡད་ཡོད། ད་དེ་ནས་ད་གལ་ཆེན་པོ་གནད་དོན་སྒང་ལ་ཡོང་གི་ཡོད་རེད་ཟེར་འོ་དེ་འདྲས་ཞུ་ཡ་ཡིན། འོ་ད་དེ་ནས་ཨ་ནི་ད་སྐབས་18པའི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མི་ལ་ཨ་ནི་ཡར་ལངས་དགོས་པའི་རྒྱུ་མཚན་ད་ཅིག་ཞུ་དགོས་རེད་བ། འདི་ད་དང་པོ་ཐོག་མ་དེ་ཨ་ནི་ང་རང་ལ་ད་མི་མང་པོ་ཅིག་གིས་ཨ་ནི་འདུག་ཅིག་སྤྱི་འཐུས་ད་ལན་སྤྱི་འཐུས་ལ་ཡར་ལངས་ཐུབ་ན་ཨ་ནི་ཧ་ཅང་གི་ཨ་ནི་ གལ་ཆེན་པོ་དང་ཨ་ནི་འདུག་ཡིད་ཆེས་དང་ཨ་ནི་གནང་དགོས་རེད་ལབ་ནས་ཨ་ནི་ཡར་ལངས་དགོས་རེད་ལབ་ནས་འདུག་བརྡ་ལན་འབྱོར་གནང་གི་འདུག་ཨ་ནི་དེ་ཚོ་གཞི་ལ་བཞག་པའི་གི་ཐོག་ནས་ད་མི་མང་རྣམ་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ། ང་ལ་འདུག་ཡིད་ཆེས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ང་རང་ངོས་ནས་ཨ་ནི་སྤྱི་འཐུས་ཡར་ལངས་དགོས་པའི་ད་རྒྱུ་མཚན་དེ་ཨ་ནི་འདི་གཅིག་བྱས། གཉིས་པ་དེ་ཨ་ནི་ད་ལྟ་བར་དུ་སོ་སོ་རང་ཉིད་ཀྱི་ངོས་ནས་ད་སྤྱི་འཐུས་ནས་འགྲིག་གི་མི་འདུག་ལབ་ནས། སྤྱི་འཐུས་ནས་གང་ཟག་སྤྱི་འཐུས་ནས་འགྲིག་གི་མི་འདུག་གནང་སྟངས་འདི་དེ་འདྲས་མ་རེད། ད་ང་ཚོ་ལ་དངོས་གནས་དྲང་གནས་དགྲ་དགའ་གཉེན་སྡུག་གི་ལས་ཀ་ཨ་ནི་སོ་སོའི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་འདི་ཁོ་རང་ཟིན་ཐུབ་ཀྱི་མི་འདུག་ཕྱག་ལས་གནང་ཐུབ་ཀྱི་མི་འདུག་ལབ་ནས་ད་སྐད་བརྒྱབ་བསྡད་རེད་བ། ཨ་ནི་སྐད་བརྒྱབ་པ་ད་ལྟ་བར་དུ་དེ་འདྲས་ཕྱིན་སྐད་བརྒྱབ་བསྡད་ཡོད་རེད། ད་ད་ལྟའི་གི་འོས་བསྡུ་གི་གོ་སྐབས་དང་འོས་བསྡུ་གི་ད་ལས་རིམ་ཅིག་སླེབས་ཡོང་དུས་ཀ་ནི་ཨ་ནི་སོ་སོའི་ངོས་ནས་མི་ལ་འགྲིག་གི་མི་འདུག་སྤྱི་འཐུས་གང་ཟག་དེ་ཚོ་གི་གནང་སྟངས་འགྲིག་གི་མི་འདུག་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ཨ་ནི་ཁོ་ཚོ་གནང་ཐུབ་ཀྱི་མི་འདུག་ལབ་ནས་ཨ་ནི་བསྡད་པ་ཡིན་ན་འགྲིག་གི་མི་འདུག་ཨ་ནི་སོ་སོའི་ངོས་ནས་ད་འདི་སྒང་ལ་ཨ་ནི་མི་ལ་འགྲིག་གི་མི་འདུག་ལབ་པ་ཡིན་ན་སོ་སོ་འགན་འཁྱེར་དགོས་རེད་བ། སོང་ཙང་ཨ་ནི་སོ་སོ་རང་ཉིད་ངོས་ནས་ད་ལྟ་བར་དུ་སྐད་བརྒྱབ་པ་འདི་ལ་ཨ་ནི་སོ་སོའི་ངོས་ནས་འགན་འཁུར་བའི་གི་ཐོག་ནས་ཨ་ནི་གང་བྱེད་སྤྱི་འཐུས་ད་འགྲིག་གི་མི་འདུག་ལས་ཨ་ནི་ཡག་ག་ཅིག་བྱེད་ཐུབ་ཡ། དེ་འདྲས་ཅིག་ཡོད་པའི་གི་ཐོག་ནས་ཨ་ནི་སོ་སོ་རང་ཉིད་ངོས་ནས་ཨ་ནི་འདི་ལངས་དགོས་ཡ་གི་ཨ་ནི་རྒྱུ་མཚན་ཨ་ནི་དེ་འདྲས་ཅིག་མཐོང་གི་འདུག་ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་བཅའ་ཁྲིམས་རིན་པོ་ཆེ་ནང་ལ་བསྐུར་བཞག་ཡོད་རེད། ཨ་ནི་དོན་ཚན་13པ་འདི་ཆགས་ཡོད་རེད། སོ་སོའི་འོས་མི་གི་ལས་འགན་གྱི་ཅིག་གི་ཐོག་ནས་ཨ་ནི་ང་རང་སྤྱི་འཐུས་ལངས་དགོས་པའི་གི་རྒྱུ་མཚན་གལ་ཆེན་པོ་ཅིག་མཐོང་གི་འདུག་ད་བཅའ་ཁྲིམས་དོན་ཚན་13ནང་ལོགས་ལ་འོས་མི་གི་ལས་འགན་འདི་ཨ་ནི་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཨ་ནི་ལྔ་པ་ལ་ནི་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ཆ་ཚང་ཅིག་གལ་ཆེན་པོ་རེད། ད་ཡིན་ནའི་གི་འོས་མི་གི་ལས་འགན་འདི་ནང་ལོགས་ལ་ཨ་ནི་དོན་ཚན་དང་པོ་འདི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་དགོས་རེད། ཨ་ནི་གཉིས་པ་འདི་བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན། གསུམ་པ་འདི་བོད་དོན་བདེན་མཐའ་སེལ་ཐབས་ལ་འབད་བརྩོན་བྱ་རྒྱུ། ཁྲིམས་ལུགས་ཨ་ནི་བཞི་པ་འདི་ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་སྒྲུབ་འབུལ། ཨ་ནི་དེ་ནས་ལྔ་པ་འདི་བོད་མིའི་སྒྲིག་འཛུགས་དང་མང་ཚོགས་ལ་ཛ་དྲག་རྐྱེན་ངན་བྱུང་སྐབས་ཁྲིམས་ཐོག་ནས་བསྐུར་བའི་ལས་འགན་ཁག་བསྒྲུབ་རྒྱུ་ལ་ནི་འོ་དེ་འདྲས་ཅིག་ཡོད་རེད། སོང་ཙང་སོ་སོའི་ངོས་ནས་བོད་མི་ཅིག་ཡིན་པའི་འོས་མི་ཅིག་ཡིན་པའི་ཆ་ནས་ལས་འགན་འདི་ད་ད་ལྟ་བར་དུས་ལ་བབ་ཤག་བསམ་གྱི་འདུག་ད་ལྟའི་གི་སྤྱི་འཐུས་ལྷན་ཁང་གི་ཨ་ནི་སྡིངས་ཆ་འདི་ག་འདྲས་ཅིག་ཆགས་ཡོད་མེད། ཛ་དྲག་རང་བཞིན་གྱི་ཆགས་ཡོད་པ་འདི་སོ་སོ་རང་ཉིད་དང་ཨ་ནི་མི་མང་ཚང་མས་ཀྱི་འདི་མཐོང་གི་ཡོད་པ་འདི་གཟིགས་ཀྱི་ཡོད་པ་འདི་ཡིད་ཆེས་བྱེད་ཀྱི་ཡོད། སོང་ཙང་དེ་འདྲས་ཅིག་ཛ་དྲག་སྐབས་ལ་ཨ་ནི་སོ་སོ་རང་ཉིད་ནས་ཨ་ནི་སྤྱི་འཐུས་ལ་འོས་མི་ལ་ཡར་མ་ལངས་པ་ཡིན་ན་ཨ་ནི་སོ་སོའི་གི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་བརྟེན་བྱས་ནས་ཤེས་ཡོན་རག་པ་དང་ཨ་ནི་སོ་སོའི་གི་ཉམས་མྱོང་བསགས་པ་དེ་ཚོ་ཨ་ནི་ཆུད་ཟོས་འགྲོ་གི་རེད་བ། སོང་ཙང་དེ་འདྲས་ཅིག་ཛ་དྲག་གི་གནས་སྟངས་ཅིག་མཐོང་གི་ཡོད་ཙང་ཨ་ནི་འདི་སྤྱི་འཐུས་ལ་ཡར་ལངས་ཀྱི་ཡིན་ལབ་ནས་ཨ་ནི་ད་དོན་ཚན་དེ་འདྲས་ཅིག་ཆགས་ཀྱི་འདུག་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། དེ་ནས་ད་མང་ཚོགས་ནས་ཨ་ནི་ཡིད་ཆེས་འཕེར་བའི་གི་ཐོག་ནས་ཨ་ནི་ང་རང་ལ་ཨ་ནི་2026ཨ་ནི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་ནང་ལ་འོས་ཤོག་འཕངས་པ་ཡིན་ན་ཨ་ནི་ང་རང་ངོས་ནས་ཨ་ནི་དམ་བཅའ་དང་ང་རང་ངོས་ནས་ཨ་ནི་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་རེད། ད་འོ་འདི་ཅིག་ཞུ་དགོས་ཡོད་འདུག་ག་ནི་ཨ་ནི་ད་ངེད་ཀྱི་ངོས་ནས་དམ་བཅའ་དང་པོ་འདི་ད་ང་ད་ལྟ་བར་དུ་ར་སློབ་སྦྱོང་ཐོན་པ་ནས་ཕྱིན་ནས་སོ་སོ་བོད་པའི་སྤྱི་ཚོགས་ནང་དང་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་ལས་ཀ་བྱས་པ་ཡིན། ཨ་ནི་སོ་སོ་གི་འཇོན་ཚོད་དཔག་ཚོད་ཨ་ནི་གང་ཐུབ་ཅི་ཐུབ་ཨ་ནི་འདུག་སེ་ཞབས་ཕྱི་ཞུས་ཡོད་རེད། ཨ་ནི་དེ་དང་དེའི་ཞོར་དུ་ད་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡ་དེ་འདྲས་ཡོང་ཡ་ཆེད་དུ་ཨ་ནི་ང་རང་ངོས་ནས་ཨ་ནི་མི་མང་གི་འཐུས་མི་ཅིག་ཡིན་པའི་གི་ཐོག་ནས་ཨ་ནི་སོ་སོའི་གདེང་སྤོབས་ཆེན་པོ་ཐོག་ནས་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་ཐུགས་དོགས་གནང་དགོས་མ་རེད། ཨ་ནི་དེ་འདྲའི་ཐོག་ལ་ངེད་ཀྱིས་ཨ་ནི་བརྩི་བཀུར་ཞུས་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་འགྲོ་ཡ་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་འདི་ཨ་ནི་ངེད་ཀྱིས་ཏག་ཏག་ཞུ་གི་རེད། འདིའི་ཐོག་ལ་རྣམ་པ་ཚོས་ཀྱི་ཐུགས་སྣང་དོགས་དོགས་གནང་དགོས་མ་རེད། ཨ་ནི་འདི་ངེད་ཀྱི་དམ་བཅའ་བརྟན་པོ་ཡིན་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ནས། ད་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་ལ་ང་རང་གི་སྙིང་ནས་ཨ་ནི་བརྩི་བཀུར་ཞུ་ཡ་དང་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་གང་ཅི་གཏན་འབེབས་བྱས་པ་འདི་ཡང་གྲོས་ཚོགས་ཕྱི་ལ་ཨ་ནི་ཡང་སྐད་ཆ་བཤད་པ་དང་གྲོས་ཚོགས་ནང་ལོགས་ལ་གཏན་འབེབས་བྱས་པ་གཅིག་ཡང་གྲོས་ཚོགས་ཕྱི་ལ་ཡང་སྐད་ཆ་གཞན་པ་གཅིག་བཤད་ཀྱི་འདུག་འདི་ངས་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ལབ་ནས་འདི་ངེད་ཀྱི་ད་དམ་བཅའ་འདི་ཡིན། ཨ་ནི་དེ་ནས་དམ་བཅའ་གསུམ་པ་འདི་ཨ་ནི་སྤྱི་འཐུས་ཀྱི་འོས་ཆོས་ནང་ལ་ཡོད་རེད་བ། རང་བཞིན་གྱིས་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ལ་བརྩི་བཀུར་དང་སྙིང་ནས་ཡིད་ཆེས་བློ་གཏད་བྱེད་དགོས་ཡ་འདི་ཨ་ནི་འདི་སྤྱི་འཐུས་ཀྱི་ཆ་རྐྱེན་ཡང་ཆགས་བསྡད་ཡོད་རེད། སྤྱི་འཐུས་ཀྱི་འོས་ཆོས་ཡང་ཆགས་བསྡད་ཡོད་རེད་བ། འདི་ལ་ཏན་ཏན་གྱི་བརྩི་བཀུར་ཞུ་བའི་གི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཀྱི་མ་འོངས་པ་ལ་སྤྱི་འཐུས་སླེབས་པ་ཡིན་ན་ཨ་ནི་འདི་ངའི་དམ་བཅའ་བརྟན་པོ་ཡིན་ཟེར་ལབ་ནས་ཨ་ནི་དེ་འདྲས་ཞུ་ཡ་ཡིན། ད་དེ་ནས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སླེབས་པ་ཡིན་ན་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་འདི་ཨ་ནི་སྤྱི་པའི་འཐུས་མི་ཆགས་བསྡད་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་འགན་འདི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་ཆགས་བསྡད་ཡོད་རེད་བ། སོང་ཙང་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་ཅིག་ཆགས་ཡོད་འདུག་ཨ་ནི་ད་ལྟའི་ཆར་ལ་ད་བཅའ་ཁྲིམས་ནང་ལོགས་ལ་ཨ་ནི་འགྱུར་བ་གཏང་དགོས་ཡ་དུས་དང་འཚམས་པའི་གི་འགྱུར་བ་གཏང་དགོས་ཡ་མང་པོ་ཅིག་ཡོད་རེད། སོང་ཙང་ད་འདི་ཚོ་ཨ་ནི་འོན་ཀྱང་ད་དེ་ནས་ཡང་མང་པོ་ཅིག་བྱེད་བཏང་ཡ་ཡོད། མང་པོ་ཅིག་ངས་བྱེད་ཐུབ་ཀྱི་ཡོད་ལབ་ནི་རྩ་བ་ཉིད་ནས་ཞུ་ཐུབ་ཡ་ཡོད་མ་རེད། ད་འདི་སྤྱི་འཐུས་ལྷན་ཚོགས་ལབ་དུས་ཀ་ནི་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཡ་ད་ཁྲིམས་དང་སྒྲིག་གཞི་གཏན་འབེབས་ཡིན་ན་ཨ་ནི་མང་མོས་ ཐོབ་དགོས་ཡ། རྩ་འབོར་2/3ཐོབ་དགོས་ཡ། ཨ་ནི་ཁ་ཤས་ལ་མང་མོས་སྤྱི་མོས་བཏང་དགོས་ཡ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། འོན་ཀྱང་ཨ་ནི་སྤྱི་འཐུས་སོ་སོ་མི་རེ་ངོ་རེ་ནས་ཨ་ནི་འབད་བརྩོན་ག་རེའི་ཐོག་ལ་བྱས་ཡིན་མིན་དེ་འདྲས་སོ་སོ་གིས་ཤེས་ཐུབ་ཡ་ཡོད་ར། སོང་ཙང་ང་རང་ངོས་ནས་ད་ལྟའི་ཆ་ལ་ད་བཅའ་ཁྲིམས་ནང་ལོགས་ལ་ཨ་ནི་བསྒྱུར་བཅོས་བཏང་དགོས་ཡ། ཨ་ནི་གནད་དོན་གལ་ཆེན་པོ་ཁ་ཤས་ཅིག་མཐོང་གི་འདུག་ད་དུང་ཡིན་ན་འདི་ལས་ཀྱི་མང་ང་ཡོང་སྲིད་པ་རེད། གང་ཅི་མི་མང་གི་མངོན་འདོད་དང་མི་མང་གི་རེ་བ། ང་ཚོས་ཀྱི་ད་ལྟ་མཐོང་བཞིན་པ་དེ་ཚོ་ཆ་ཚང་ལ་གཞི་བཞག་ནས་གང་ཅི་བཅའ་ཁྲིམས་ལབ་མཁན་འདི་རྡོ་ལ་རི་མོ་བརྐོས་པ་ནང་བཞིན་མ་རེད་བ། བཅའ་ཁྲིམས་ལབ་ཡས་དེ་དུས་ལ་དཔག་པའི་གི་བསྒྱུར་བཅོས་འགྲོ་དགོས་ཡོད་རེད། རྒྱལ་ཁབ་མང་གཙོ་གི་རྒྱལ་ཁབ་དེ་མང་གཙོ་ལྡན་པའི་གི་རྒྱལ་ཁབ་ནང་ལོགས་ལ་དུས་དང་འཚམ་པའི་གི་བཅའ་ཁྲིམས་ནང་ལོགས་འགྱུར་བ་བཏང་ཡ་དང་འོ་དེ་འདྲ་ཡོང་གི་ཡོད་ར། སོང་ཙང་ང་ཚོ་ཡིན་ན་གི་དེ་ཚོ་འགྱུར་བ་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་དང་། འདི་ཁྲིམས་བཟོ་ལྷན་ཚོགས་ཀྱི་སྤྱི་འཐུས་གཅིག་ཡིན་པ་ཡིན་ན་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་གཙོ་བོ་དེ་ཨ་ནི་ཁྲིམས་ཞིབ་དེ་བཅའ་ཁྲིམས་དེ་ཚོ་ཨ་ནི་དུས་དང་འཚམ་པའི་གི་འགྱུར་བ་བཏང་དགོས་ཡ་དེ་ལས་འགན་དེ་གཙོ་བོ་ཆགས་བསྡད་ཡོད་རེད་བ། འདི་རྗེས་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཡ་དང་ད་དེ་ཚོ་ཆགས་བསྡད་ཡོད་རེད། སོང་ཙང་ད་ལས་འགན་གཙོ་བོ་དེ་ནང་ནས་ཨ་ནི་སོ་སོ་ངོས་ནས་ཨ་ནི་ག་རེ་ལ་འབད་བརྩོན་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་སོ་སོ་རང་ཉིད་གལ་སྲིད་མ་འོངས་པ་ལ་སྤྱི་འཐུས་ནང་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཐོབ་པ་ཡིན་ན། ཨ་ནི་ད་བཅའ་ཁྲིམས་ནང་ལོགས་ལ་ཨ་ནི་ཁྲིམས་བཟོ་ལྷན་ཚོགས་གཅིག་གི་ངོ་བོའི་གི་ཐོག་ནས་འགྱུར་བ་བཏང་དགོས་ཡ་དེ་ཨ་ནི་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་37པ་ཅིག་ཡོད་ར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་འདིའི་ཐོག་ལ་ཏན་ཏན་གྱི་ད་འགྱུར་བ་བཏང་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་ཡིན་ན་ཨ་ནི་མི་མང་ཡོངས་ལ་ཐོབ་ཐང་དང་འགན་འདྲ་མཉམ་དགོས་ཡོད་པ། འགན་འདྲ་མཉམ་ཡོད་པ་འདི་ཨ་ནི་རང་བཞིན་རེད་བ། ད་ང་ཚོའི་ད་ལྟ་གི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ང་ཚོ་མི་མང་ལ་ད་འགན་འདི་ང་ཚོ་ཚང་མས་ཀྱི་གཅིག་པ་འཁྱེར་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། འདི་འགན་འདི་ཡིན་གཅིག་མིན་གཅིག་འཁྱེར་དགོས་རེད། ད་ཡིན་ནའི་ཐོབ་ཐང་འདི་ད་ལྟ་ཆ་ལ་ང་ཚོ་ལ་ཨ་ནི་འོས་ཀྱི་ཐོབ་ཐང་འདི་ད་མང་གཙོའི་གི་ནང་ལོགས་ལ་གལ་ཆེ་ཤོས་འདི་ཐོབ་ཐང་ཆེ་ཤོས་འདི་འོས་ཀྱི་ཐོབ་ཐང་འདི་རེད་བ། སོང་ཙང་འོས་ཀྱི་ཐོབ་ཐང་འདི་ང་ཚོ་ལ་ད་ལྟ་ལ་ད་ལྟའི་ཆ་ལ་ཨ་ནི་རྩ་བ་ཉིད་ནས་ཨ་ནི་འོས་ཀྱི་ཐོབ་ཐང་འདི་འདྲ་མཉམ་དང་ཨ་ནི་ཏག་ཏག་ཅིག་བསྡད་བསྡད་ཡོད་མ་རེད། སོང་ཙང་ཨ་ནི་དོན་ཚན་37པ་འདི་ལ་ཏན་ཏན་གྱི་ཨ་ནི་བསྒྱུར་བཅོས་བཏང་དགོས་ཡ་དང་། ཨ་ནི་འདི་གི་ཐོག་ལ་ཨ་ནི་གང་ཅི་དེ་བཅའ་ཁྲིམས་དོན་ཚན་37ནང་ལ་འཁོད་ཡོད་པ་གཞི་བཟུང་གིས་ཨ་ནི་འདི་ནང་ལོགས་དོན་ཚན་དང་པོ་གཉིས་པ་གསུམ་པ་ལ་ནི་ཡོད་རེད། ཨ་ནི་འདི་ནང་ལོགས་ལ་ནང་གསེས་ཁ་ཤས་ཅིག་ཡོད་རེད། སོང་ཙང་འདིའི་ནང་ལོགས་ནས་ཨ་ནི་ང་ཚོས་འགྱུར་བ་བཏང་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་བཅའ་ཁྲིམས་དོན་ཚན་37པ་ནང་ལོགས་ལ་དོན་ཚན་གསུམ་པ་འདི་གི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་དགོས་གལ་གཟིགས་མཚམས་ས་ཁུལ་གྱི་སྤྱི་འཐུས་ས་ཁོངས་སྤར་འཐུས་ལབ་ནས་དེ་འདྲ་ཅིག་འཁོད་ཡོད་རེད། སོང་ཙང་ད་སྤྱི་འཐུས་ལྷན་ཚོགས་ཀྱི་འདི་དོན་ཚན་37པ་འདི་ཨ་ནི་དགོས་གལ་གཟིགས་མཚམས་ལབ་དུས་ག་ནས་ད་ད་ལྟའི་ཆ་ལ་དགོས་གལ་སླེབས་ཡོད་པ་མ་ཚད་ད་ཕྱི་དྲགས་ཡོད་རེད། སོང་ཙང་འདིའི་ཐོག་ལ་ཨ་ནི་འགྱུར་བ་ཅིག་ཏན་ཏན་བཏང་བྱས་མི་མང་ལ་འོས་ཀྱི་ཐོབ་ཐང་འདི་འདྲ་མཉམ་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལབ་ནས། འདིའི་ཐོག་ལ་སོ་སོ་རང་ཉིད་ངོས་ནས་མི་མང་གི་འཐུས་མི་ཅིག་ཆགས་པ་ཡིན་ན་ཏན་ཏན་གྱི་ཨ་ནི་ནུས་པ་གང་ཡོད་ཨ་ནི་སྟོན་གྱི་ཡིན་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོའི་ཐོག་ནས་ཨ་ནི་ད་བཅའ་ཁྲིམས་ནང་ལོགས་ལ་དོན་ཚན་42པ་སྤྱི་འཐུས་ཀྱི་རྒྱུན་ལས། ད་འདིའི་ཐོག་ལ་ཧ་ལས་པའི་གི་ད་གལ་ཆེན་པོ་ཅིག་ཆགས་བསྡད་ཤག་འགྱུར་བ་གཏང་དགོས་ཡ་དེ། ད་ལྟའི་གི་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་གྲུབ་ཆ་དེ་ཨ་ནི་ཏག་ཏག་ཅིག་བསྡད་མེད་པ། ཨ་ནི་འདིས་བོད་མི་མང་ལ་ཕན་ཐོགས་ཡ་གི་ཨ་ནི་རྒྱུན་ལས་ཀྱི་ངོས་ནས་ཨ་ནི་ཁྲིམས་འཆར་ཡིན་ན་རེད། བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་བསྡད་པ་གི་ཁྲིམས་འཆར་ཡིན་ན་རེད། ཨ་ནི་གང་ཅིའི་ཐད་ལ་མི་མང་ཚོ་གིས་དོ་སྣང་གནང་བ་ཡིན་ན། གང་ཅིའི་ཐད་ལ་ད་ཡིན་ན་གི་ད་སྤྱི་འཐུས་སྐབས་16ནས་ཕྱིན་ནས་ད་ལྟ་སྐབས་17བར་དུ་ལ་ཨ་ནི་དེ་ཡིག་ཆ་ཡག་ག་ཅིག་དང་ཁྲིམས་འཆར་ཡག་ག་ཅིག་དང་ཨ་ནི་རྒྱུན་ལས་ཀྱི་བརྒྱུད་ནས་ཨ་ནི་སླེབས་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འདི་ག་རེ་རེད་ཞུས་པ་ཡིན་ན་འདི་སྒྲུབ་བྱེད་ཀྱི་ཐོག་ནས་ཨ་ནི་ད་རྒྱུན་ལས་ཕེབས་ཡོང་གི་ཡོད་དུས་ག་ནས་འདི་ནང་ལོགས་ལ་ཨ་ནི་ད་མང་མོས་དང་འདི་ལྟ་དགོས་ཡོད་དུས་ག་ནས་ད་ད་ལྟའི་ཆ་ལ་ཨ་ནི་དྲང་པོ་དྲང་བཞག་ཞུས་པ་ཡིན་ན་ཨ་ནི་བདུན་དང་བཞི་དེ་འདྲས་ཆགས་བསྡད་ཡོད་དུས་ག་ནས་ཨ་ནི་ཁྲིམས་འཆར་ཡག་ག་ཅིག་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། འདི་ལས་ལྡོག་སྟེ་ཨ་ནི་ད་རྒྱུན་ལས་ངོས་ནས་ལོ་རྒྱུས་ནང་ལ་ཨ་ནི་ཞབས་འདྲེན་ཆེན་པོ་ཅིག་བཞག་བྱས་ནས་ཨ་ནི་སྤྱི་འཐུས་སྐབས་16པའི་གི་རྒྱུན་ལས་ཀྱི་ངོས་ནས་ཨ་ནི་ཁྲིམས་འཆར་གྱི་ཡིག་ཆ་ཨང་ཀི་39ཅིག་ཁས་ལེན་རེད་བ། མང་གཙོ་ཀ་བ་གཅིག་དེ་གཏོར་ཡ་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཡིག་ཆ་ཅིག་ཁས་ལེན་ནས་ཨ་ནི་མང་གཙོ་ཀ་བ་གསུམ་དེ་ཨ་ནི་རྐང་ཆག་ཅིག་ཆགས་ཡ་དེ་དེ་འདྲས་ཆགས་བསྡད་ཡོད་རེད་བ། སོང་ཙང་ད་ད་ལྟ་དུས་ཚོད་དེ་འདྲས་ཅིག་ཛ་དྲག་པོ་ཅིག་ཐུག་བསྡད་ཡོད་རེད། ད་དུང་འདི་ལ་འགྱུར་བ་མ་བཏང་ནས་ཨ་ནི་འདི་མུར་བཞག་པ་ཡིན་ན་ཨ་ནི་ཏན་ཏན་གྱི་འགྲིག་གི་ཡོད་མ་རེད། སོང་ཙང་འདི་སྒྲུབ་བྱེད་འདིའི་ཐོག་ལ་ཏན་ཏན་གྱི་འགྱུར་བ་གཏང་དགོས་འདུག་ཨ་ནི་འདིའི་ཐོག་ལ་སོ་སོ་རང་ཉིད་ངོས་ནས་ཨ་ནི་ནུས་པ་གང་ཐུབ་ཀྱིས་ཨ་ནི་ནུས་པ་སྤུངས་ཡ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་འདས་པའི་ཆ་ལ་ད་ལྟ་སྤྱི་འཐུས་སྐབས་17པའི་སྐབས་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ངོས་ནས་ཁྲིམས་འཆར་ཨ་ནི་སྐར་རྟགས་ཅན་གྱི་དྲི་བ་ལ་སོགས་པ་དེ་འདྲས་མི་མང་ལ་ཁྱིམ་པ་སུན་འབྱིན་དང་ཨ་ནི་འདི་སྒྲིག་འཛུགས་ཁོ་རང་ལ་ཨ་ནི་དུས་ཕ་མཛད་དཀའ་བཟོ་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱུན་ལས་ཀྱི་ངོས་ནས་འཁྱེར་ཡོང་ཡ་དེ་ཨ་ནི་ལོ་རྒྱུས་ནང་ལོགས་ལ་ཧ་ལས་པའི་གི་སེམས་པ་སྐྱོ་ཡ་ཅིག་དང་མ་འགྲིག་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ང་ཚོ་རྒྱུན་ལས་ངོས་རྒྱུན་ལས་ཀྱི་གྲུབ་ཆ་དེ་འགྱུར་བ་མ་བཏང་བ་ཡིན་ན་ང་ཚོའི་བཙན་བྱོལ་ནང་ལོགས་ལ་དཀའ་ངལ་ད་ལྟ་འཕྲད་བཞིན་པ་འདི་ཨ་ནི་ ད་གང་ཅི་ལྷག་བསྡད་ཡ་མ་གཞི་ཨ་ནི་འདི་ཐབས་ལམ་ཡོད་མ་རེད། བཅའ་ཁྲིམས་འདི་འགྱུར་བ་བཏང་དགོས་རེད་བ། སོང་ཙང་ཨ་ནི་འདི་ཐོག་ལ་ཏན་ཏན་གྱི་ང་རང་གི་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འདི་ཞུ་ཡ་ཡིན། འབད་བརྩོན་ཞུ་ཡ་ཡིན་ལབ་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཚོགས་མི་རྣམ་པ་ཚོས་གསན་རོགས་གནང་ལབ་ཞུ་ཡ་ཡིན། གང་ལ་ཞུ་ན་ད་སྤྱི་འཐུས་ཅིག་ཡར་ལངས་ཀྱི་ཡིན་ན་ལས་འགན་གཙོ་བོ་དེ་ཁྲིམས་བཟོ་ལྷན་ཚོགས་རེད། སོང་ཙང་ཨ་ནི་ད་སྤྱི་འཐུས་ཡར་ལངས་མཁན་སུ་རུང་སུ་ཡིན་པ་ཡིན་ན་ད་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་འདི་དང་པོ་གཙོ་བོ་སྒྲུབ་དགོས་ཡོད་རེད་བ། འོ་དེ་འདྲས་བྱས་ནས་ད་གསན་རོགས་གནང་ལབ་ཞུ་ཡ་ཡིན་རེད་བ། དེ་ནས་ད་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་དགོས་ཡོད་པ་འདི་ད་དོན་ཚན་57པ་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ལབ་ཡ་དེ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་བཅའ་ཁྲིམས་ནང་ལོགས་ཡིན་ན་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་འདི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྩ་འབོར་གསུམ་ཆ་གཉིས་ཀྱི་ངོས་ནས་མ་གཞི་ཨ་ནི་ད་འཕོ་འགྱུར་བཏང་ཡ་མེད་པ་གཞན་པ་ད་ལམ་ཁ་གསལ་བོ་ཞེ་དྲག་ཡོད་མ་རེད། སོང་ཙང་ད་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། མང་གཙོ་ཡང་དག་པ་ཅིག་ཡིན་པ་ཡིན་ན་མང་གཙོ་ཚད་ལྡན་ཅིག་ཡིན་པ་ན་ལྗིད་སྙོམས་སྟངས་འཛིན། Check and Balance ལབ་ཀྱི་རེད་བ། འདི་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་ད་ད་ལྟ་བར་དུ་ཨ་ནི་སྤྱི་འཐུས་ལྷན་ཁང་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་འདི་ཨ་ནི་གང་ཅི་དབང་ཆ་ཆེ་ཤོས་ཅིག་དང་གང་ཅི་འདི་གི་བརྒྱུད་ནས་ཨ་ནི་བཀའ་ཤག་འཕོ་འགྱུར་བཏང་ཡ་ཡོད་བ། འདི་གི་བརྒྱུད་ནས་ཨ་ནི་ད་ལྟ་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་དཔོན་དང་ཁྲིམས་དཔོན་ལས་རོགས་འཕོ་འགྱུར་བཏང་ཡ་ཡོད་བ། དེ་འདྲས་ཅིག་ཡོད་རེད། ད་ཡིན་ནའི་check and balance ལབ་དུས་ཀ་ནི་ལྗིད་སྙོམས་སྟངས་འཛིན་བསྡད་དགོས་ཡོད་དུས་ཀ་ནི་ཨ་ནི་སྤྱི་འཐུས་ཡང་ཨ་ནི་འཕོ་འགྱུར་བཏང་དགོས་ཡ་དེ་འདྲས་ཀྱི་ཨ་ནི་ལམ་ཀ་འདི་ཨ་ནི་བཅའ་ཁྲིམས་ནང་ལོགས་ལ་འདི་ལས་མང་ང་ད་ལྟའི་གི་ཡོད་པའི་གི་བཅའ་ཁྲིམས་དོན་ཚན་57ནང་ལ་དོན་ཚན་དང་པོ་དང་གཉིས་པ་གཅིག་པུ་མ་ཡིན་པ་ད་དུང་ལམ་ཀ་གཞན་པ་སྟོན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སྤྱི་འཐུས་བྱེ་བྲག་པ་གི་བྱ་སྤྱོད། སྤྱི་འཐུས་བྱེ་བྲག་པ་གི་མཉམ་ཞུགས། སྤྱི་འཐུས་བྱེ་བྲག་པ་གི་ད་སྤྱི་འཐུས་ཅིག་ཆགས་པའི་གི་ངོ་བོའི་གི་ཐོག་ནས་སོ་སོ་ལ་ལས་འགན་དང་སོ་སོའི་གི་སྤྱི་ཚོགས་ནང་ལ་འགན་འཁུར་ཡ་གི་ཐོག་ལ་ཏན་ཏན་གྱི་ཨ་ནི་བརྡ་ལན་ཡག་པོ་ཅིག་འགྲོ་ཡ་དང་སྤྱི་འཐུས་ཅིག་ཆགས་པ་ཡིན་ན་གི་ཨ་ནི་སེམས་ཤུགས་དང་ཨ་ནི་སྤྱི་འཐུས་ཆགས་པ་ཡིན་ན་གི་ཨ་ནི་སོ་སོ་ལ་ཨ་ནི་ད་བཅའ་ཁྲིམས་ནང་ལོགས་ལ་བཀོད་བཞག་ཡོད་ད། ཡག་པོ་མ་བྱས་པ་ཡིན་ན་འཕོ་འགྱུར་བཏང་གི་རེད་ད། ཕུད་ཀྱི་རེད་ད་ལབ་ནས་དེ་འདྲས་ཅིག་ད་གང་ཅི་བརྡ་ལན་ཅིག་སླེབས་ཐུབ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་གཞན་པ་ད་ལྟ་ཨ་ནི་ལྗིད་སྙོམས་སྟངས་འཛིན་རྩ་བ་ཉིད་ནས་བསྡད་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་ཕར་བཀའ་ཤག་འཕོ་འགྱུར་བཏང་ཡ་ཡོད་བ། ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་ཆེ་ཡ་དང་ཆེ་གཞན་གཉིས་འཕོ་འགྱུར་བཏང་ཡ་ཡོད་བ། སྤྱི་འཐུས་ཚོ་ལ་ཨ་ནི་འཕོ་འགྱུར་བཏང་ཡ་ཡོད་མ། སོ་སོ་རང་ཉིད་ནས་ལག་པ་བརྐྱངས་ནས་ཨ་ནི་འཕོ་འགྱུར་བཏང་དགོས་འདུག་སོ་སོ་ནང་གི་ཨ་ནི་སོ་སོའི་དེ་གསུམ་ཆ་གཉིས་ཀྱི་ཨ་ནི་སོ་སོའི་སྤྱི་འཐུས་འཕོ་འགྱུར་བཏང་ལབ་ཡ་དེ་འདྲ་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་བ། སྤྱིར་བཏང་ནས་ཨ་ནི་མི་མང་གིས་ཡར་འདེམས་པའི་གི་སྐུ་ཚབ་རེད་བ། སོང་ཙང་དེ་སྔ་ད་ལོ་རྒྱུས་ནང་ལོགས་ལ་ཨ་ནི་ད་མི་མང་རང་གིས་ཨ་ནི་ད་སྤྱི་འཐུས་གཅིག་མར་འཕོ་འགྱུར་བཏང་བ་དེ་འདྲས་དེ་སྔ་བྱུང་ཤག་ཡིན་ནའང་ད་ད་ལྟ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་བསྒྱུར་བཅོས་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདུག་ལབ་ནས་ཞུ་ཡ་ཡིན། ད་ལྟ་རྒྱལ་ཁབ་གཞན་པ་མང་གཙོའི་གི་རྒྱལ་ཁབ་གཞན་པ་ནང་ལོགས་ཡིན་ན་ཨ་ནི་ད་ལྟ་སྲིད་འཛིན་གྱི་ལམ་ལུགས་ཀྱི་ཐོག་ནས་སྤྱི་འཐུས་འཕོ་འགྱུར་བཏང་ཡ་དེ་འདྲས་ཡོང་གི་འདུག་བ། སོང་ཙང་ཨ་ནི་དེ་ཚོ་ང་ཚོའི་གི་དོན་ཚན་བཅའ་ཁྲིམས་ཀྱི་དོན་ཚན་ནང་ལ་བསྒྱུར་བཅོས་ཧ་ལས་པའི་གི་ཨ་ནི་གལ་ཆེན་པོ་ཅིག་གནང་དགོས་ཡ་དེ་ང་རང་ངོས་ནས་མཐོང་གི་འདུག་འདི་ཐོག་ལ་ང་རང་ངོས་ནས་ཀྱི་ཨ་ནི་འབད་བརྩོན་གང་ཐུབ་ཞུ་གི་ཡིན་ལབ་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡ་ད་ཡང་གནད་འགག་ཆེ་ཤོས་ཅིག་མཐོང་གི་འདུག་ར། འདི་དོན་ཚན་58པ་དེ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་རྩད་གཅོད་མི་ཆོག་པ། ད་འདིའི་ཐོག་ལ་ཏན་ཏན་གྱིས་ཨ་ནི་ང་ཚོས་དུས་ལ་འཚམ་པའི་གི་ད་བསྒྱུར་བཅོས་གཏང་དགོས་འདུག་ཟེར་ལ་དེ་འདྲ་ཞུ་ཡ་ཡིན། ད་ལྟའི་ཆ་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཨ་ནི་ཁྲིམས་ཞིབ་རྩད་གཅོད་མི་ཆོག་པ་ལབ་ནས་དེ་འདྲས་འཁོད་བཞག་ཡོད་རེད། ད་འདི་འཁོད་པའི་གི་ཐོག་ནས་ཨ་ནི་ད་ད་ལྟའི་གི་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་ཁོ་རང་ལ་མཚན་ཤས་འགྲོ་ཡག་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་ཁོ་རང་ཆེ་མཐོང་ཉུང་དུ་འགྲོ་ཡག་དགྲ་བོ་རྒྱ་ནག་ཡིན་ན་ལྟ་ནས་གི་ད་འདི་སྤྱི་འཐུས་དེ་ཚོ་རང་སྣང་གང་དྲན་ག་རེ་བཤད་པ་ཡིན་ན་ཕུད་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་དགྲ་བོ་རྒྱ་ནག་གད་མོ་ཤོར་ནས་བསྡད་ཡག་དགའ་ནས་བསྡད་ཡག་གི་དེ་འདྲས་ཀྱི་ཆགས་བསྡད་འདུག་བ། ཨ་ནི་ད་ང་ཚོ་ལ་ཕྱི་རྒྱལ་ཁག་ནས་ཨ་ནི་དུ་རྒྱབ་སྐྱོར་གནང་མཁན་ཡིན་ན་གི་ཧ་ལས་པའི་གི་ད་སེམས་འཚབ་སྐྱེ་ཡ་དང་ཐུགས་སྣང་ཡོང་ཡ་འོ་དེ་འདྲའི་རང་བཞིན་གྱི་ཆགས་བསྡད་འདུག་བ། སྤྱི་འཐུས་རྣམ་པ་ཚོས་ཀྱི་སྤྱི་འཐུས་གང་ཟག་ཁ་ཤས་ཅིག་གི་བྱེད་སྤྱོད་ལ་ལྟ་ཕྱིན་སོང་ཙང་ད་འདི་བཅའ་ཁྲིམས་དོན་ཚན་58ལ་ཨ་ནི་འགྱུར་བ་འགྲོ་དགོས་ཡ་དེ་ཨ་ནི་ཧ་ཅང་གི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་འདྲས་བྱས་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་ཨ་ནི་སྤྱི་འཐུས་ཀྱི་སྡིངས་ཆའི་ནང་ལོགས་ལ་ཨ་ནི་རང་སྣང་གང་དྲན་གྱི་ཐོག་ནས་ཨ་ནི་མཚན་སྨད་སྐུར་འདེབས་ཞུ་ཡ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཨ་ནི་རྒྱབ་འགལ་འགྲོ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་སྐུ་འཁོར་ལ་ཨ་ནི་མཚན་སྨད་ཉེས་མེད་ཉེས་འཛུགས་བྱེད་ཡ། ཨ་ནི་རླབས་ཆེན་གྱི་མི་སྣ་བོད་མིའི་སྒྲིག་འཛུགས་དང་ག་ཅེ་བོད་པའི་སྤྱི་པའི་ལ་ཕྱག་ལས་གནང་མཁན་ལ་ཨ་ནི་ཉེས་མེད་ཉེས་འཛུགས་བྱེད་ཡ་དང་ཨ་ནི་སྤྱི་ཚོགས་འཐོར་བཤིག་འགྲོ་ཡ་དང་ཧམ་བཤད་དང་རྫུན་བཤད་ཨ་ནི་ལོ་རྒྱུས་ཁོ་རང་རྫུན་བཤད་བྱེད་ཡ། འོ་དེ་འདྲའི་ཧམ་བཤད་ལོག་བཤད་འོ་དེ་འདྲའི་བྱེད་ཡ་དེ་སྤྱི་འཐུས་སྡིངས་ཆ་དེ་སྒང་ལ་དངོས་གནས་བྱས་པ་ཡིན་ན་བོད་སྤྱི་པའི་རྩ་དོན་དང་ཨ་ནི་ཁྲིམས་སྒྲིག་གི་ལས་ཀ་བྱེད་ཡ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་སྔོན་རྩིས་དང་འཆར་གཞི་དང་དེ་ཚོ་ལ་ཨ་ནི་ཧ་ལས་པའི་གི་མཉམ་ཞུགས་བྱེད་དགོས་ཡ་དང་དེ་འདྲའི་ཐོག་ལ་བཀའ་མོལ་རྐྱང་རྐྱང་གནང་བྱས་ནས་ཉི་མ་10ལྷག་དངོས་གནས་བྱས་ན་བཀའ་མོལ་གནང་ཡ་མཉམ་ཞུགས་བྱེད་ཡ་ཡོད་རེད་དེ། ད་ལྟའི་ཆ་ལ་ཉི་མ་10་11དེ་ནང་ལ་བརྒྱ་ཆ་80་90ཅིག་ཨ་ནི་སྒེར་གྱི་ཐོག་ནས་ཨ་ནི་འཁོན་འཛིང་དང་སྒེར་གྱི་སྒེར་གནས་དང་ལས་རིམ་རྣམ་གཞག་བཞེས་མ་དགོས་པའི་ཐོག་ནས་ཡང་བསྐྱར་བཞེས་བྱས་ནས་དུས་ཚོད་འཕྲོ་བརླག་བཏང་བསྡད་པ་དེ་འདྲའི་རྐྱང་རྐྱང་ཅིག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྱིམ་པ་སུན་འབྱིན་གྱི་ལས་ཀ་རྐྱང་རྐྱང་ཅིག་བྱས་བསྡད་ཡོད་པ་འདི་ད་མ་ཉེས་ཁ་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རང་རེད་བ། སོ་སོ་དེ་འདྲའི་མཐོང་བསྡད་ཡོད་འདུག་ག་ནི་སོང་ཙང་ འདི་ལ་ཨ་ནི་གང་ཅི་དོན་ཚན་58པ་འདི་ལ་ཁ་སྣོན་ཅིག་བརྒྱབ་དགོས་འདུག་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་སྤྱི་འཐུས་བྱེ་བྲག་པ་གི་ལས་དོན་བྱེད་ཕྱོགས་ལ་ཨ་ནི་གལ་སྲིད་མ་ཉེས་ཁ་གཡོག་བྱས་པ་ཡིན་ན་འདི་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་རྩད་གཅོད་བྱེད་ཐུབ་དགོས་ཡ། འོ་དེ་འདྲས་ཅིག་ཏན་ཏན་འཁོད་དགོས་འདུག་སོང་ཙང་དེ་འདྲས་བྱས་པ་ཡིན་ན་ཨ་ནི་སྤྱི་འཐུས་མི་རེ་ངོ་རེ་ནས་སོ་སོའི་གི་ག་རེ་ཅིག་གསུང་རྒྱུ་ཡོད་པ་ཡིན་ན་ཨ་ནི་འདི་ལ་རྒྱུ་འབྲས་ཡོད་པ། འདི་ལ་བྱས་ནས་ཨ་ནི་སོ་སོ་ལ་འབྲས་བུ་འཁོར་ཡ་ཡོད་པ། ཨ་ནི་འདི་ལ་བྱས་ནས་རྩད་གཅོད་བྱེད་མཁན་ཡོད་པ་དང་འདི་ལ་ཁྲིམས་ལ་གཏུག་ཡ་ཡོད་པ། འོ་དེ་འདྲས་ཅིག་བཟོས་པ་ཡིན་ན་རང་བཞིན་གྱི་ང་ཚོའི་གི་སྤྱི་འཐུས་ཀྱི་སྡིངས་ཆ་འདི་བཟང་སྤྱོད་ཀྱི་ལྡན་པའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་མི་མང་ལ་ང་བོད་པའི་མི་མང་འདི་ཡ་རབས་བཟང་སྤྱོད་ཡོད་ད་ཉམ་ཆུང་ཡོད་ད་ལབ་ཡས་འདི་ཨ་ནི་ཏན་ཏན་གྱི་ཨ་ནི་ག་ལེ་ག་ལེ་ཏོག་ཙམ་ཡག་ཏུ་འགྲོ་ཡས་ཀྱི་ཏན་ཏན་གྱི་ཡོང་གི་རེད། སོང་ཙང་དེ་ཚོའི་ཐོག་ལ་ཨ་ནི་འགྱུར་བ་གཏང་དགོས་འདུག་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྗིད་སྙོམས་སྟངས་འཛིན་འདིའི་ཐོག་ལ་རེད། ལྗིད་སྙོམས་སྟངས་འཛིན་འདི་ད་ལྟའི་ཆ་ལ་ཨ་ནི་རྩ་བ་ཉིད་ནས་བསྡད་ཡོད་མ་རེད། ད་འདས་པའི་ཆ་ལ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སུ་མོ་ཊོ་ལབ་ནས་ཁྲིམས་ཀྱི་ངོ་ཤེས་ལབ་ནས་འདུག་སེ་དབང་ཆ་ཅིག་ཡོད་རེད། སོང་ཙང་ད་འདི་ད་ལྟའི་ཆ་ལ་ད་ལྗིད་སྙོམས་སྟངས་འཛིན་དགོས་ཡོད་ན་གཅིག་check and balance དགོས་ཡོད་ན། ད་སུ་མོ་ཊོ་ལབ་ཡས་དེ་རང་བཞིན་གྱིས་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ལ་ད་ཁྲིམས་ཀྱི་ངོ་ཤེས་ལབ་ཡས་དེ་ཨ་ནི་གལ་ཆེན་པོ་ཡོད་པའི་གི་ཐོག་ནས་ད་ང་རང་ངོས་ནས་གལ་སྲིད་མ་འོངས་པ་ལ་འཐུས་མི་ཅིག་ཆགས་པ་ཡིན་ན་ཨ་ནི་སུ་མོ་ཊོ་དེ་ཨ་ནི་བསྐྱར་གསོ་ཡོང་ཡ་གི་ཆེད་དུ་ཨ་ནི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་ཡ་ཡིན་ལབ་ནས་འོ་དེ་ཞུ་ཡ་ཡིན། ཨ་ནི་སུ་མོ་ཊོ་དེ་ཨ་ནི་ག་རེ་བྱས་ནས་ཨ་ནི་གལ་ཆེན་པོ་རེད་ཞུ་བ་ཡིན་ན། ད་སུ་མོ་ཊོ་ལབ་ཡས་དེ་ཨ་ནི་ཁྲིམས་དཔོན་རྣམས་ལ་ཨ་ནི་ད་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་གོ་བ་ལོག་པ་དང་ཨ་ནི་བཙན་བྱོལ་ནང་ལ་དཀའ་ངལ་ཨ་ནི་སྒྲིག་ད་བཀའ་ཤག་ནས་ཡིན་ན་རེད། སྤྱི་འཐུས་ནས་ཡིན་ན་རེད། གང་བྱས་འདུག་སེ་དཀའ་ངལ་ཡོང་གི་ཡོད་ན་ཨ་ནི་སྤྱི་དམངས་གཏུག་བཤེར་གྱི་རྩ་འཛིན་ལམ་སྟོན་ནས་འགྲོ་དགོས་མེད་པའི་ཐོག་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་ཀྱི་ངོ་ཤེས་ཀྱི་ཐོག་ནས་ཨ་ནི་འདུག་སེ་ཕར་ཉེས་པ་བཏང་ཡ་ཡོད་པ་དང་ཨ་ནི་འདི་ཁྲིམས་ཀྱི་ཐོག་ནས་ཨ་ནི་ད་ལས་འགུལ་སྤེལ་ཡ་ཡོད་པ། ཕྱག་ལས་གནང་ཡ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་མི་མང་ཉམ་ཆུང་ལ་ཡིན་ན་གི་ཧ་ལས་པའི་གི་དགོས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་དང་མ་ཚད་ཚོགས་པ་དང་ཚང་མ་ལ་ད་གང་ཅི་སུ་མོ་ཊོ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་ཨ་ནི་ད་ལྟ་ས་གནས་ད་ལྟ་སྦེལ་ཇམ་ལ་རྙོག་དྲ་ཅིག་འདུག་བ། འོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་སུ་མོ་ཊོ་ཡོད་པ་ཡིན་ན་ཏན་ཏན་གྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་ཐོག་ལ་ཨ་ནི་ཏན་ཏན་གྱི་ཨ་ནི་འདུག་སེ་ཅིག་གི་ཕྱག་ལས་གནང་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་སུ་མོ་ཊོ་ལབ་ཡས་འདི་ཨ་ནི་སྤྱི་འཐུས་སྐབས་16པའི་གི་ཨ་ནི་ཡོད་པ་འདི་མེད་པ་བཟོས་པ་རེད་ད། གལ་སྲིད་བཅའ་ཁྲིམས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དགོས་མཁོ་མེད་པ། ཨ་ནི་འདི་ཕན་ཐོགས་མེད་པ། བོད་སྤྱི་ལ་ཕན་ཐོགས་ཡ་མེད་པ། བོད་མིའི་གི་ཨ་ནི་རྩ་དོན་དང་ཨ་ནི་བོད་མིའི་བདེན་མཐའ་གསལ་ཡ་ལ་ཕན་ཐོགས་མེད་པ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་འགྲོ་ཡ་གི་དེ་འདྲའི་བཅའ་ཁྲིམས་ཡོད་ན་མར་བཏོན་དགོས་རེད་བ། དེ་འདྲས་མ་རེད། འདིའི་ཁྲིམས་ནང་ད་གང་ཅི་འདི་ཁྲིམས་ཞིབ་ཁང་ནས་ཨ་ནི་གཏན་འབེབས་གནང་བྱས་ནས་གང་ཅི་སྤྱི་འཐུས་ལྷན་ཚོགས་ལ་འདུག་སེ་བཏང་གི་ཡོད་རེད། སོང་ཙང་སུ་མོ་ཊོ་ལབ་ཡས་འདི་ལྗིད་སྙོམས་སྟངས་འཛིན་ལ་ཧ་ལས་པའི་གི་གལ་ཆེན་པོ་རེད། འདི་ཡང་ནུས་པ་མེད་པ་བཟོ་ཡ་འདི་སྤྱི་འཐུས་སྐབས་16པའི་གི་ཨ་ནི་སོ་སོའི་རང་ཉིད་ཀྱི་སྒེར་གནས་དང་ཨ་ནི་འདི་ག་རང་ལ་དམིགས་ཡུལ་བཞག་བྱས་ནས་ཨ་ནི་འདི་མེད་པ་བཟོས་པ་རེད། མ་གཞི་འདི་ཡང་གཞན་པ་ད་ལྟ་གོང་དུ་ཞུས་པ་འདི་ཚོའི་གི་དོན་ཚན་ལ་ལྟ་བྱས་ནས་ཨ་ནི་ད་དགོས་གལ་མེད་པ་དང་ཨ་ནི་ཉེན་ཁ་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། སོང་ཙང་སུ་མོ་ཊོ་ལབ་ཡས་འདི་ཨ་ནི་བསྐྱར་བཅོས་བྱེད་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཡུ་རོབ་དང་ཨ་ཧྥེ་རི་ཁའི་གི་སྤྱི་འཐུས་ཅིག་གི་འཐུས་མི་ཡར་ལངས་ཀྱི་ཡོད་འདུག་ག་ནི་ད་ཡུ་རོབ་དང་ཨ་ནི་ད་ཡུ་རོབ་ཀྱི་རྒྱལ་ཁབ་ད་20། ཨ་ནི་དེ་ནས་ཨིང་ལན་ད་ཨ་ཧྥེ་རི་ཁ་ནང་ལ་ད་ལྟ་བར་དུ་ད་སྙོབ་ཀྱི་ཡོད་མ་རེད། སོང་ཙང་ད་ང་ཚོའི་བོད་པ་ཁ་ཐོར་ད་ང་ཚོའི་རྒྱལ་ཁབ་མང་པོ་ཅིག་ནང་ལ་ད་ལྟ་ཧྥ་རན་སི། སྦེལ་ཇམ། སུའི་ཙར་ལན་གཙོས་པའི་གི་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ད་ཆེ་ཕྲ་ཆུང་གསུམ་ནང་ལ་བོད་མི་མ་ཉུང་བ་ཅིག་ཡོད་རེད། སོང་ཙང་ང་ཚོ་ཚང་མ་ད་གལ་ཆེ་ཤོས་འདི་ཨ་ནི་ད་སྤྱི་པའི་འཐུས་མི་ཡག་པོ་ཅིག་བདམས་ཐུབ་ཡ་དང་ཨ་ནི་སོ་སོ་མི་རེ་ངོ་རེ་ངོས་ནས་འགན་འདི་ཨ་ནི་སོ་སོ་བོད་པའི་གི་ངོ་བོ། མི་རིགས་ཀྱི་ངོ་བོ། ཨ་ནི་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་སྐད་དང་རིག་གཞུང་དེ་ཚོ་མ་བརླག་དགོས་ཡ་འདི་ཨ་ནི་ང་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། སོ་སོ་རང་ཉིད་ངོས་ནས་ཨ་ནི་གལ་སྲིད་ཨ་ནི་མི་མང་གི་འཐུས་མི་ཆགས་པ་ཡིན་ན་ཨ་ནི་གལ་ཆེ་ཤོས་འདི་ད་སོ་སོ་མི་རིགས་ཀྱི་ངོ་བོ་འདི་མ་བརླག་ཡ་འདི་ཨ་ནི་གལ་ཆེན་པོ་འཛིན་པའི་གི་ཐོག་ནས་མི་རིགས་ཀྱི་ངོ་བོ་དང་བླ་སྲོག་འདི་ཨ་ནི་བོད་ཀྱི་སྐད་ཡིག་འདི་ཆགས་བསྡད་ཡོད་རེད། ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ནས་སོ་སོ་རང་ཉིད་ངོས་ནས་ད་ལྟ་བར་དུ་སྒེར་གྱི་ཐོག་ནས་གང་ཐུབ་ཅི་ཐུབ་བོད་པའི་གི་ཡི་གེ་བོད་ཡིག་ཚིག་གཅིག་བྲིས་ཡ་ཡིན་ན་རེད། བོད་སྐད་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་རེད། གང་བྱེད་སོ་སོ་རང་ཉིད་ངོས་ནས་ད་ལྟ་བར་དུ་གང་ཐུབ་ཅི་ཐུབ་དང་ཨ་ནི་དེ་ལས་ཀ་བྱེད་པའི་གི་ཁོར་ཡུག་ནང་ལོགས་ལ་སོ་སོ་བོད་ཀྱི་གནས་སྟངས་དང་ད་ལྟའི་གི་བོད་ཀྱི་གནས་སྟངས་དེ་འདྲས་ཕྱི་གི་མི་སྣ་ཁག་ལ་འགྲེལ་བཤད་རྒྱབ་ཡ་དེ་ཚོ་ཉིན་རེ་ཉི་མ་རེ་ལ་མ་ཆད་པ་བྱས་བྱས་ནས་གང་བྱེད་སོ་སོ་གི་མི་ཐུག་པ་ཡིན་ན་འགྲེལ་བཤད་རྒྱབ་ཡ་འོ་དེ་འདྲས་བྱེད་བསྡད་ཀྱི་ཡོད། སོང་ཙང་ང་ཚོའི་ངོས་ནས་ད་འདི་གལ་ཆེན་པོ་ཡིན་པ་དང་ང་རང་ངོས་ནས་མི་མང་གི་འཐུས་མི་ཅིག་ཆགས་པ་ཡིན་ན་ཨ་ནི་བོད་ཀྱི་སྐད་ཡིག་འདི་ཐོག་ལ་ཨ་ནི་ད་ལྟ་ ཨ་ནི་སྦེལ་ཇམ་དང་ཧྥ་རན་སི་དང་ཨ་ནི་སུད་སི་ཨིང་ལན་གང་ཅི་ད་ས་གནས་གཞན་པ་ད་མིང་འབོད་མ་དགོས་པའི་གི་ཐོག་ནས་ཕ་མ་དང་དགེ་ལས་དང་ཨ་ནི་ཚོགས་པ་ཁག་དང་ཨ་ནི་བོད་རིགས་ཚོགས་པ་དང་ཚང་མས་ཀྱི་འགན་བཞེས་པའི་གི་ཐོག་ནས་ད་ང་ཚོའི་གི་སྤུ་གུ་རྣམས་ཚོ་ལ་བོད་པའི་གི་སློབ་སྦྱོང་སྦྱང་ཡ་ཨ་ནི་ཡི་གེ་སྦྱང་ཡ་དེ་འདྲས་ཀྱི་སློབ་གྲྭ་དང་ཨ་ནི་ད་གང་ཅི་སློབ་སྦྱོང་སྦྱང་ཡ་གི་དེ་འདྲས་སློབ་གྲྭ་བཙུགས་ཡོད་པ་དེ་འདྲས་ཆ་ཚང་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་སོང་ཙང་ཁོང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་སོ་སོ་རང་ཉིད་མི་མང་གི་འཐུས་མི་ཅིག་ཆགས་པ་ཡིན་ན་ཨ་ནི་དེའི་གི་སློབ་སྦྱོང་བྱེད་སའི་གི་ད་སློབ་གྲྭ་རེད། ཨ་ནི་དེ་གི་དགེ་ལས་རེད། ཨ་ནི་དེ་གི་འགན་འཁུར་བ་ཨ་ནི་ཚོགས་པ་རྣམས་ལ་ད་དུང་འདི་ལས་ཡག་ག་གི་ད་ལྟ་རྩ་འཛིན་བསླབ་གཞི་གི་ཐོག་ནས་བསླབ་གནང་གི་འདུག་ཨ་ནི་སྦེལ་ཇམ་དང་སུད་སི་དང་དེ་ཚོ་ཡིན་ན་མིག་དཔེ་ཡོད་པ་ཅིག་ཆགས་བསྡད་འདུག་ཨ་ནི་གྲོས་ཚོགས་ནང་ལ་ཡར་གླེང་གི་འདུག་ཨ་ནི་ཧྥ་རན་སི་ལ་ཡིན་ན་ཧ་ལས་པའི་གི་ད་ལྟ་དེ་སློབ་གྲྭ་ཁག་མང་པོ་འདུག་སོང་ཙང་ཧ་ལས་པའི་གི་སྐུ་ལས་སྐྱོན་གི་འདུག་ཨ་ནི་རྒན་ལགས་འདི་ཚོ་ཡིན་ན་སོ་སོ་དང་བླངས་ཀྱི་ངོས་ནས་ཕེབས་ཀྱི་འདུག་སོང་ཙང་དེ་འདྲས་བྱས་ནས་ད་ལྟ་ང་ཚོའི་གི་སྤུ་གུ་ཆུང་ཆུང་བྱིས་པ་ཆུང་ཆུང་རྣམས་བོད་ཀྱི་སྐད་ཡིག་ཧ་ལས་པའི་གི་ཡག་ཐག་ཆོད་ཅིག་སྦྱངས་བསྡད་ཤག་སོང་ཙང་དེ་ཚོ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སོང་ཙང་དེ་ཚོ་ལ་ཨ་ནི་གང་ཅི་ཆ་རྐྱེན་ཡག་ཏུ་བསྐྲུན་དགོས་ཡ་གི་ཨ་ནི་ག་རེ་འདུག་ཁོང་རྣམ་པ་ཚོ་ལ་ཨ་ནི་འདུག་སེ་བྱས་ནས་སྙོབ་བྱས་ནས་ཨ་ནི་འདི་ཕར་གྲོས་ཚོགས་ནང་ལོགས་གླེང་ཐུབ་ཡ་དང་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་འདིའི་ཐོག་ལ་ཡང་བསྐྱར་ཨ་ནི་མཐུན་རྐྱེན་འཕར་མ་དང་མཐུན་རྐྱེན་བཟང་ང་བསྐྲུན་ཐུབ་ཡ་དེ་འདྲས་ཀྱི་ཐོག་ལ་སོ་སོ་ངོས་ནས་ཨ་ནི་སྙན་ཞུ་ཅིག་བརྒྱབ་དགོས་ཡོད་ན་རེད། སྐད་ཆ་ཅིག་བཤད་དགོས་ཡོད་ན་རེད། ཏན་ཏན་གྱི་100%་འདི་ངེད་ཀྱི་ཨ་ནི་ད་ལས་འགན་གྱི་ནང་ནས་ཨ་ནི་གལ་ཆེ་ཤོས་ཀྱི་ནང་ནས་ཨ་ནི་མར་ད་རྒྱ་ཆེ་ནས་འདུག་ཅིག་བཞག་གི་ཡིན། ད་ལྟ་བོད་ནང་ལོགས་ཡིན་ན་དངོས་གནས་དྲང་གནས་ད་བོད་ཀྱི་སྐད་ཡིག་ཁོ་རང་རྩ་བརླག་ཏུ་འགྲོ་ཡ། ཨ་ནི་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས་ཨ་ནི་དེ་སྔ་80་90་ནང་ལ་ཡིན་ན་བོད་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་དང་ཀུན་སྤྱོད་དང་བེད་སྤྱོད་དེ་ཚོ་ད་གང་ལ་གང་འཚམ་ཅིག་བྱེད་དུ་ཡོད། ད་ད་ལྟའི་ཆ་ལ་ཡིན་ན་ད་བོད་ཀྱི་སྐད་ཡིག་དེ་ཧ་ལས་པའི་གི་ད་གནས་སྟངས་ཛ་དྲག་ཅིག་ལ་ཆགས་བྱས་ནས་ཐ་ན་ད་སྒོ་བྱང་ཡིན་ན་རེད། རྒྱ་ཡིག་དེ་མ་གཞི་ད་ག་རེ་ས་ཆ་ཁ་ཤས་ལ་ཨ་ནི་བོད་ཡིག་མེད་པ་དང་ས་ཆ་ཁ་ཤས་ལ་རྒྱ་ཡིག་སྔོན་ལ་བྲིས་བྱས་ནས་བོད་ཡིག་ཆུང་ཆུང་ཅིག་བྲིས་ཡ། རྒྱ་ཡིག་དེ་ཆེན་པོ་བྲིས་ཡ། དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་བྱིས་པ་ཆུང་ཆུང་དེ་ཚོ་བཅའ་སྡོད་སློབ་གྲྭ་ནང་ལ་བཅུག་བྱས་ནས་གང་བྱས་བོད་ཀྱི་སྐད་ཡིག་ཁོ་རང་མེད་པ་བཟོ་ཡ། དེ་འདྲས་ཀྱི་དུས་ཚོད་ཉག་ཕྲ་བའི་གཅིག་ལ་ཨ་ནི་ང་ཚོའི་བཙན་བྱོལ་ནང་ལོགས་ལ་ཕ་མ་དང་དགེ་རྒན་དང་གང་བྱས་སོ་སོ་རང་ཉིད་ཀྱི་ངོས་ནས་འགན་འཁྱེར་བྱས་ནས་གང་བྱས་བོད་ཀྱི་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་འདི་གི་ཐོག་ལ་སོ་སོ་ངོས་ནས་ནུས་པ་གང་ཡོད་བཏོན་བྱས་ནས་ཨ་ནི་གོ་སྐབས་དམ་འཛིན་བྱས་བྱས་ནས་ཨ་ནི་འདིའི་ཐོག་ལ་ཨ་ནི་འབད་བརྩོན་ཞུ་གི་ཡིན་ལབ་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་བོད་དོན་ཞུ་གཏུག་འདི་རེད། ད་བོད་དོན་ཞུ་གཏུག་འདི་ཨ་ནི་ད་ང་ཚོའི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོའི་ཡུ་རོབ་རྒྱལ་ཁབ་དང་ཨ་ནི་ད་གང་ཅི་ཨིང་ལན་བྱས། ཨ་ནི་དེ་འདྲའི་ནང་ལ་གྱར་བསྡད་པའི་གི་ང་ཚོ་བོད་མི་ཚོ་ལ་བོད་དོན་ཞུ་གཏུག་གི་ཨ་ནི་སྡིངས་ཆ་འདི་ཧ་ལས་པའི་གི་ད་མང་པོ་དང་གོ་སྐབས་ཡག་པོ་ཡོད་རེད། ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་ཀྱི་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོའི་ད་སྐུ་ཚབ་དོན་གཅོད་ཡོད་རེད། ཨ་ནི་ད་འབྲེལ་མཐུད་པ་ཡོད་རེད། ཨ་ནི་བོད་རིགས་ཚོགས་པ་དང་ད་གང་ཅི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་ད་ཕྱར་བ་གྲུ་འདེགས་ལབ་ཡ་དེ་འདི་རེད་བ། ཨ་ནི་བོད་མིའི་སྐྱིད་སྡུག་ཉམས་མྱོང་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ཆེད་དུ་ང་ཚོ་ད་རིང་སྐྱེས་པའི་ནས་སྤུ་གུ་ནས་བྱས་ནས་འདི་ལ་འགན་ཡོད་དུས་ཀ་ནི་བོད་མིའི་བདེན་མཐའ་གསལ་ཡ་འདི་ལ་ཚང་མས་ཀྱི་ཕྱར་བ་གྲུ་འདེགས་གནང་གི་ཡོད་རེད། ཨ་ནི་འདི་ལ་མཐུན་རྐྱེན་ཡང་གང་ལ་གང་འཚམ། ཨ་ནི་བརྒྱུད་ལམ་ཡང་གང་ལ་གང་འཚམ། འཛིན་སྐྱོང་ཡང་གང་ལ་གང་འཚམ་ཞིག་ཡོད་དུས་ཀ་ནི་ཨ་ནི་འདི་གི་ཐོག་ལ་ཨ་ནི་སོ་སོ་ངོས་ནས་མི་མང་གི་འཐུས་མི་ཅིག་ཆགས་པ་ཡིན་ན་ཨ་ནི་ཕྱར་བ་གྲུ་འདེགས་ཞུ་ཡ། ཨ་ནི་འདི་གོ་སྐབས་དམ་འཛིན་ཞུས་བྱས་ནས་ཞུ་གཏུག་ག་བ་ལ་ཞུ་དགོས་ཡོད་མེད་འདིའི་ཐོག་ལ་100%་ཨ་ནི་འདུག་ཅིག་སོ་སོ་འབད་བརྩོན་ཞུ་ཡ་ཡིན། ད་ལྟའི་ཆ་ལ་ཨ་ནི་བོད་མི་བོད་པའི་གི་བདེན་དོན་བདེན་མཐའ་གསལ་ཡ་འདི་ཨ་ནི་གཉིས་སྨན་དབུ་མའི་ལམ་སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་ཐུགས་ལ་འཁྲུངས་པ་དང་ཨ་ནི་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ལ་འཁྲུངས་པ་འདི་ཡང་ཨ་ནི་དེ་སྔ་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་རྩོད་བྱས་ནས་ཨ་ནི་ད་འདི་རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་རྒྱབ་སྐྱོར་རག་གི་མེད་པ། ཨ་ནི་ང་ཚོ་གཅིག་པུ་གཅིག་རང་བཙན་རྩོད་བསྡད་ན་འདི་རྩ་བ་ཉིད་ནས་ད་ང་ཚོས་རྒྱ་མི་ལ་དམག་ནི་རྒྱག་ཐུབ་ཀྱི་མ་རེད། དེ་འདྲས་བྱས་ནས་གང་བྱས་ཨ་ནི་ཁོང་གིས་ཨ་ནི་རིམ་བཞིན་ཨ་ནི་མི་སྣ་གལ་ཆེན་པོ་རྒྱལ་ཁབ་དང་རླབས་ཆེན་གྱི་མི་སྣ་འགོ་ཁྲིད་རྣམས་ལ་གོ་བསྡུར་སྦྱང་བཤད་ཁོང་རྣམ་པ་ཚོས་ཀྱིས་ཨ་ནི་འདུ་ཅིག་ཐོག་ནས་ཨ་ནི་དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་མི་སྣ་མཇལ་འཕྲད་གནང་ས་དེ་ཚོ་ཨ་ནི་ཚན་རིག་པ་ཨ་ནི་ད་གང་ཅི་རླབས་ཆེན་གྱི་མི་སྣ་རྐྱང་རྐྱང་ཅིག་མཇལ་འཕྲད་གནང་བའི་གི་ཐོག་ནས་ཨ་ནི་དེ་ནས་ཨ་ནི་འདུ་ཅིག་གོ་བསྡུར་གནང་བའི་གི་ཐོག་ནས་ད་གང་ཅི་གཉིས་སྨན་དབུ་མའི་ལམ་འདི་ཨ་ནི་ཐབས་ལམ་ཡག་ཤོས་ཅིག་དང་ཨ་ནི་ད་གང་ཅི་འདི་ཨ་ནི་ང་ཚོའི་བོད་ཀྱི་གནས་སྟངས་འདི་ཛ་དྲག་གི་མྱུར་སྐྱོབ་ཀྱི་ཐོག་ནས་ཨ་ནི་འཚེ་མེད་ཞི་བའི་གི་ལམ་གྱི་ཐོག་ནས་གང་ཅི་ཨ་ནི་བདེན་མཐའ་གསལ་ཡ་གི་ལམ་ཡག་ཤོས་འདི་འདི་ཆགས་བསྡད་ཡོད་པ་དེ་འདི་ཐོག་ལ་ཨ་ནི་གང་ཅི་རིམ་བཞིན་1970་ནས་འདི་འགོ་བཙུགས་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་སྒང་ལ་ཨ་ནི་བོད་པ་64%་ལྷག་གིས་ཨ་ནི་འདི་གི་ཐོག་ལ་ཤར་བསྐྱོད་འགྲོ་ཡ་གི་མང་མོས་ཀྱི་ཨ་ནི་འདུ་ཅིག་རྒྱབ་སྐྱོར་ཐོབ་ཡོད་པ། ཨ་ནི་འདིའི་སྒང་ལ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་རེད། ད་མང་མོས་མ་རེད། ད་སྤྱི་མོས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་འདི་གི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་འདི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་ང་ཚོས་མུ་མཐུད་ནས་ཨ་ནི་ཞུ་གཏུག་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་བོད་ལ་གནས་སྟངས་ཛ་དྲག་ཆགས་བསྡད་ཡོད་དེ་ང་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། བོད་མཐོ་སྒང་ཆེན་པོ་དེ་གང་བྱེད་ཨ་ནི་ སྒང་ཚང་བོད་མཐོ་སྒང་ཆེན་པོ་སྒང་ཚང་འདི་ཨ་ནི་བཙོན་ཁང་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད་བ། ཨ་ནི་བོད་མིའི་གཞིས་བཞུགས་སྤུན་ཟླ་རྣམས་ཚོ་ཉིན་འཁྱོལ་ན་མཚན་མ་འཁྱོལ་ཡ་དེ་འདྲས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། སོ་སོའི་གི་ལུང་པའི་ནང་ལོགས་ལ་སོ་སོའི་གི་སྐད་ཡིག་སྦྱོང་ཡ་མེད། སོ་སོའི་ཆོས་དད་འདི་བྱེད་ཡ་མེད། ཨ་ནི་ཁོར་ཡུག་ལ་སོ་སོ་གི་བདག་པོ་རྒྱབ་ཡ་མེད། ཨ་ནི་སོ་སོའི་གི་ད་འགྲོ་བ་མི་གི་ཐོབ་ཐང་ཡན་ཆད་ནས་གང་ཡང་མེད་པའི་གི་ཐོག་ནས་ད་ལྟ་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཡོད་རེད། ཁོར་ཡུག་ཡིན་ན་གི་ད་གང་ཅི་ཆ་ཚང་ཅིག་སྟོང་པ་བཟོས་བྱས་ནས་ཨ་ནི་དེ་འདྲས་ཅིག་གི་གནོད་སྐྱོན་བྱས་དང་བྱེད་བཞིན་པ། ཨ་ནི་ད་ལྟའི་ཉེ་བའི་ཆར་ལ་ད་ཁོར་ཡུག་གཏེར་ཁ་སྔོག་བྱས་ནས་ག་འདྲས་བྱས་ནས་ཨ་ནི་འདུག་ཅིག་ཁོར་ཡུག་ལ་གནོད་སྐྱོན་བཏང་གི་ཡོད་པ་དང་། ཨ་ནི་འདི་དང་ད་ང་ཚོ་བོད་པ་གཞིས་བཞུགས་སྤུན་ཟླ་རྣམས་ལ་ག་རེ་ཡིན་ན་རང་དབང་མེད་པ། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་པར་ཡ་བཤམ་ཡ་མེད་པ། རྒྱལ་དར་ཡ་བཤམ་ཡ་མེད་པ། ཨ་ནི་བོད་ཀྱི་ཆེད་དུ་ད་གང་ཅི་ག་རེ་གི་ཅིག་གཞས་ཅིག་བཏང་བ་ཡིན་ན་རེད། སྐྱབས་མགོན་རིན་པོ་ཆེའི་ཆེད་དུ་གཞས་ཅིག་བཏང་བ་ཡིན་ན་རེད། ལམ་སང་ད་རིང་བཏང་བ་ཡིན་ན་སང་ཉིན་གནངས་ཉིན་ནས་ཕར་ཡལ་འགྲོ་ཡ། བཙོན་ཁང་ནང་ཁྲིད་འགྲོ་ཡ། ཨ་ནི་ད་ད་ལྟ་སྐྱབས་མགོན་པཎ་ཆེན་སྐུ་ཕྲེང་པཎ་ཆེན་རིན་པོ་ཆེ་ད་ད་ལྟ་ད་དུས་ཡིན་ན་གི་གར་སོང་ཆ་མེད་དུ་གྱུར་ཡོད་པ། དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་པའི་སྒང་ལ། འདི་སྒང་ལ་གི་ད་དེང་སང་རྒྱ་ནག་དམར་གཞུང་གི་སྲིད་བྱུས་ངན་པ་ཅིག་འདི་ད་ཉེ་བའི་ཆར་ལ་དེ་འདྲས་ཅིག་མཐོང་ཡ་འདུག་བ། སྤུ་གུ་བྱིས་པ་ཆུང་ཆུང་ཚོ་ལ་ཨ་ནི་སྔོན་མ་གི་ང་ཚོའི་བོད་ཀྱི་གནས་སྟངས་སྐྱོ་བོ་ཨ་ནི་ཚོན་ཁྲ་ད་དེ་དུས་ཀ་ནི་black and white ལབ་ཀྱི་རེད་བ། དེ་འདྲས་ཀྱི་ཨ་ནི་ང་ཚོའི་ལུང་པ་སྐྱོ་བ་དང་ཨ་ནི་མི་རབས་རྒན་པ་དང་མི་ད་སྐྱོ་བ་དེ་ཚོའི་གི་པར་དེ་འདྲས་བཏོན་བྱས་ནས། ཨ་ནི་ད་ལྟ་ཁོ་ཚོས་ཀྱི་བོད་བཅིངས་འགྲོལ་བཏང་ཡིན་ལབ་ནས་ཨ་ནི་པར་ཁྲ་ཁྲ་ཟིང་ཟིང་ཡག་ག་དེ་ཚོ་བཏོན་བྱས་ནས། ཨ་ནི་ད་སྔོན་མ་དེ་འདྲས་ཡོད་ད། བོད་ལབ་ན་དེ་འདྲས་རེད་ད། ཁྱེད་ཚོ་གནས་སྟངས་དེ་འདྲས་རེད། ཁྱེད་ཚོ་དེ་འདྲས་སྐྱོ་བོ་ཡོད་རེད་ལབ་ནས་ཨ་ནི་དེ་འདྲས་ཅིག་བཏོན། ཨ་ནི་ད་ལྟ་ཨ་ནི་རྒྱ་ནག་དམར་གཞུང་གིས་ད་ཞེ་པོ་ཅིག་བཀའ་དྲིན་བསྐྱངས་བཞག་པ། ཞེ་པོ་ཅིག་དྲིན་ཆེན་པོ་ཡིན་པ། ཡག་པོ་ཞེ་པོ་ཅིག་བཟོས་ཡོད་པ། དེ་འདྲས་ཀྱི་སྤུ་གུ་ལོ་བཞི་ལྔ་ནས་ཨ་ནི་དེ་འདྲས་བརྙན་པར་བཏོན་བྱས་ནས་ཨ་ནི་ཁོ་ཚོའི་ཀླད་པ་བཀྲུ་ཡ་གི་དེ་འདྲས་ཀྱི་ད་བརྙན་པར་མཐོང་ཡ་འདུག་བ། སོང་ཙང་ཧ་ལས་པའི་གི་ཛ་དྲག་ཆགས་བསྡད་ཡོད་རེད། ཨ་ནི་ད་སོ་སོ་ཁོར་ཡུག་ལ་ཡིན་ན་གི་བདག་པོ་རྒྱབ་ཡ་མ་ཆ་ཚང་ཁོ་ཚོས་ཀྱི་བེད་སྤྱོད་བྱས་བྱས་ནས་གང་བྱས་ད་ཁོར་ཡུག་འབག་བཙོག་བཟོས་བསྡད་ཡོད་པ། སོ་སོ་ཐ་ན་སོ་སོ་སེམས་ཅན་ཡན་ཆད་ནས་ཡ་གསོ་སྐྱོང་བྱེད་ཡ་དང་སེམས་ཅན་ལ་རྩྭ་དང་ཆུ་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་བཀག་འགོག་དང་ད་སྒྲིག་གཞི་བཟོས་ཡོད་པ་དང་། ཨ་ནི་ཡར་མར་འགྲོ་འོང་ལ་སྒྲིག་གཞི་བཟོས་ཡོད་པ། དེ་འདྲས་ཀྱི་གང་བྱས་བོད་སྒང་ཚང་ཨ་ནི་བཙོན་ཁང་ནང་ལ་ཆགས་བསྡད་ཡོད་པ། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། སོང་ཙང་ང་ཚོའི་ངོས་ནས་ཨ་ནི་བོད་དོན་ཞུ་གཏུག་དེ་ཨ་ནི་ཧ་ལས་པའི་གི་ཨ་ནི་དཀའ་ལས་བརྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་ད་བོད་དོན་གྱི་ཐད་ལ་ཨ་ནི་གྲོས་ཚོགས་ནང་ལོགས་དང་ཨ་ནི་གང་བྱས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་ད་མང་དུ་མང་དུ་གླེང་གི་ཡོད་པ། རྒྱབ་སྐྱོར་མང་དུ་མང་དུ་རག་གི་ཡོད་པ་དེ་མིག་མཐོང་ལག་ཟིན་རེད་བ། ད་ལྟའི་ཆ་ལ་ཨ་ནི་དགའ་འོས་པ་ཅིག་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཐད་ལ་ཡིན་ན་རེད། ཨ་ནི་རྒྱ་ནག་གིས་ཐེ་བྱུས་བྱེད་ཆོག་གི་མེད། ད་འདི་རྒྱལ་བ་རིན་པོ་ཆེས་ག་རེ་ཐག་གཅོད་གནང་བ་འདི་ལ་ཨ་ནི་རྒྱབ་སྐྱོར་ཡོད་ལབ་ནས། ཨ་ནི་ཨིང་ལན་གཙོས་པའི་གི་ད་ང་ཚོའི་ཡུ་རོབ་ཀྱི་རྒྱལ་ཁབ། ཨ་ནི་ཨ་རི། ཨོ་སི་ཀྲེ་ལི་ཡ། ཁེ་ན་ཌ་དེ་འདྲས་ནས་ཐོན་ཡོང་གི་ཡོད་པ་འདི་ད་ད་ལྟའི་གི་འགན་འཁུར་བ་ཨ་ནི་འགན་འཛིན་ད་གང་བྱས་བཀའ་ཤག་དང་གཙོས་པའི་གི་ཨ་ནི་འདུག་བྱས་ནས་སྐུ་ལས་བསྐྱོན་བྱས་ནས་ད་ང་ཚོ་ལ་རྒྱབ་སྐྱོར་ཚད་མཐོན་པོ་ཅིག་རག་གི་ཡོད་རེད། སོང་ཙང་ང་ཚོ་འདི་ཚོ་གོ་སྐབས་དམ་འཛིན་བྱེད་པའི་གི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་དང་ཨ་ནི་འདུག་ཞུ་གཏུག་ཞུ་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད། སོང་ཙང་འདིའི་ཐོག་ལ་སོ་སོ་རང་ཉིད་ངོས་ནས་ཨ་ནི་གོ་སྐབས་དམ་འཛིན་བྱས་བྱས་ནས་ཨ་ནི་ག་དུས་ཡིན་ན་ཨ་ནི་འདིའི་ཐོག་ལ་ཨ་ནི་འཐུས་ཤོར་མི་འགྲོ་བའི་ཐོག་ནས་ཨ་ནི་མཉམ་ཞུགས་བྱེད་ཀྱི་ཡིན་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་མཐའ་མ་དེ་ལ་སོ་སོ་རང་ཉིད་བུད་མེད་ཅིག་ཆགས་བསྡད་ཡོད་རེད། ཨ་ནི་བུད་མེད་ཞུ་མཁན་དེ་ད་ཧ་ལས་པའི་གི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་བུད་མེད་ལབ་མཁན་དེ་ད་རང་བཞིན་གྱི་ཨ་མ་ཅིག་ཆགས་བསྡད་ཡོད་དུས་ཀ་ནི་ཨ་ནི་གལ་ཆེན་པོ་ནུས་པ་ཆེན་པོ་ཨ་ནི་ཁྱད་དུ་འཕགས་པའི་གི་ནུས་པ་ཅིག་ཡོད་རེད། སོང་ཙང་བུད་མེད་ཚོ་ལ་ད་ད་ལྟ་བརྒྱུད་ལམ་འདི་གི་བརྒྱུད་ནས་ཨ་ནི་བུད་མེད་ཚོ་ལ་ཨ་ནི་ང་ཚོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ད་དཀའ་ངལ་ཡོད་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ངོས་ནས་ཨ་ནི་འཐུས་མི་གཅིག་ངོས་བོ་གི་ཐོག་ནས་ལྷན་རྒྱས་ཚོ་ལ་དཀའ་ངལ་ཡོད་པ་ཡིན་ན་ཐ་ན་ཡི་གེ་གཅིག་བྲིས་དགོས་ཡོད་ན་འདི་གི་ཐོག་ལ་སོ་སོ་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་བྲིས་ཡ་དང་། ཨ་ནི་སོ་སོ་ངོས་ནས་ད་བུད་མེད་ཀྱི་དཀའ་ངལ་ལྷག་པར་དུ་ད་བུད་མེད་ལ་དཀའ་ངལ་དམིགས་བསལ་གྱི་འཕྲད་ཡ་འདི་ཨ་ནི་ཐུབ་ཚོད་བརྙས་བཅོས་འཁྲིག་སྤྱོད་ཀྱི་བརྙས་བཅོས་ལ་སོགས་པ་དེ་འདྲས་ཡོང་གི་ཡོད་པ་ཡིན་ན་འདི་ལ་གདོང་ལེན་བྱེད་ཐུབ་ཡ་དང་དེ་འདྲས་ཅིག་ང་ཚོ་སྒུར་མི་དགོས་ཡ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། སོང་ཙང་བུད་མེད་ཀྱི་ཐོག་ལ་ཨ་ནི་སོ་སོ་རང་ཉིད་ངོས་ནས་ཨ་ནི་དུས་དང་འཚམས་པའི་གི་ཐོག་ནས་དཀའ་ངལ་དང་གལ་སྲིད་ཨ་ནི་ཡང་ཐོབ་ཐང་དང་དེ་འདྲས་ཡོད་པ་ཡིན་ན་སོ་སོ་ངོས་ནས་ཨ་ནི་གྲོས་ཚོགས་འཐུས་མི་ཅིག་ཆགས་པ་ཡིན་ན་འདི་གི་ངོ་བོའི་ཐོག་ནས་ཨ་ནི་ཐོབ་ཐང་འདི་ཨ་ནི་བུད་མེད་རྣམས་ལ་ཐོབ་ཐུབ་ཡ་དང་དཀའ་ངལ་ཡོད་ན་བུད་མེད་རྣམས་ནས་ཨ་ནི་འདི་དཀའ་ངལ་འདི་ཕར་སེལ་ཐུབ་ཡ་ཟློག་ཐུབ་ཡ་གི་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། འོ་དེ་འདྲས་ཞུ་ཡ་ཡིན། ལྷག་པར་དུ་ད་ད་རིང་གོ་སྐབས་འདི་ཞུ་བརྒྱུད་ནས་བུད་མེད་ཚོ་ལ་འབོད་སྐུལ་ཞུ་ཡ་དེ་ད་ང་ཚོ་བོད་མི་རིགས་དེ་འཕེལ་རྒྱས་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་རྒྱ་ནག་དམར་གཞུང་གིས་ང་ཚོའི་བོད་མི་རིགས་རྩ་བརླག་ཏུ་བཏང་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཡོད་རེད་བ། སོང་ཙང་ང་ཚོའི་ངོས་ནས་རིག་པ་སྒྲིམ་བྱས་ནས་བཙན་བྱོལ་ནང་ལ་ཨ་ནི་ང་ཚོའི་ངོས་ནས་ད་བུད་མེད་ལ་ད་འདི་གི་ནུས་པ་ཁྱད་ཆོས་ཨ་ནི་རང་བཞིན་གྱི་ཨ་ནི་ཁྱད་ཆོས་ རྩ་ཆེན་པོ་འདི་ཡོད་དུས་ག་ནི་ཨ་ནི་བུད་མེད་ངོས་ནས་ད་ང་ཚོ་མི་རིགས་འཕེལ་རྒྱས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་འདི་ལ་རྣམ་པ་ཚོས་ཀྱི་ཤུགས་སྐྱོན་བྱེད་ནི་ཨ་ནི་འདི་ལ་དངོས་གནས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་ཡང་ཨ་ནི་བུད་མེད་ཀྱི་མི་རིགས་འཕེལ་རྒྱས་ཀྱི་ཐོག་ལ་ཨ་ནི་ད་ལྟ་ཆ་རྐྱེན་ཡག་ཐག་ཆོད་བསྐྲུན་གྱི་ཡོད་རེད། འདི་ལས་ལྷག་ཡང་ཆ་རྐྱེན་བསྐྲུན་དགོས་ཡ་དང་ཨ་ནི་དཀའ་ངལ་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་སོ་སོ་ངོས་ནས་ཏན་ཏན་གྱི་འདི་ཐོག་ལ་ཨ་ནི་གདོང་ལེན་དང་འདི་ཐོག་ལ་ཨ་ནི་ཆ་རྐྱེན་འདི་ཚོ་རག་ཐུབ་ཡ་དེ་འདྲས་ཀྱི་གོ་སྐབས་ཏན་ཏན་ཟིན་གྱི་ཡིན་ལབ་ནས་འོ་དེ་འདྲས་ཞུ་ཡ། ཨ་ནི་ང་ཚོའི་མི་རིགས་འཕེལ་རྒྱས་འདི་ཨ་ནི་ང་ཚོའི་ངོས་ནས་སེམས་ལ་བཅངས་བྱས་ནས་ཨ་ནི་འདི་འཕེལ་རྒྱས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་འདི་རྣམ་པ་ཚོས་ཀྱི་འཐུས་ཤོར་མེད་པའི་གི་ཐོག་ནས་ཨ་ནི་འདི་ཐོག་ལ་ཐུགས་སྣང་གནང་རོགས་གནང་། ད་ཡིན་ནའི་ང་ཚོས་ད་ལྟ་གཞོན་སྐྱེས་ཚོས་ཀྱི་ད་སྤུ་གུ་གཅིག་གཉིས་སྐྱེས་བྱས་ནས་ཨ་ནི་ད་དཀའ་ལས་ཁག་པོ་འདུག་དེ་འདྲས་ཞུ་གི་འདུག་ད་ཡིན་ནའི་སོ་སོ་རང་ཉིད་བསམ་བློ་ཡག་པོ་བཏང་བྱས་ནས་ང་ཚོའི་མི་རིགས་འདི་གལ་ཆེན་པོ་ཡིན་ན་ང་ཚོའི་མི་རིགས་འཕེལ་དགོས་རེད་བ། སོང་ཙང་འདི་ཐོག་ལ་རྣམ་པ་ཚོས་ཀྱི་དགོངས་པ་ལྷག་པར་དུ་བུད་མེད་ཚོས་ཀྱི་དགོངས་པ་བཞེས་རོགས་གནང་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་མཐའ་མ་ཆགས་སོང་། མཐའ་མ་དེ་ལ་ད་གང་བྱེད་སྤྱི་འཐུས་ཅིག་ཆགས་ཡ་ཡིན་ན་ཨ་ནི་སྤྱི་འཐུས་ཅིག་བྱེད་ཡ་ཡིན་པ་ཡིན་ན་ད་ཁས་ལེན་མང་པོ་ཅིག་སྙན་པོ་མཁས་པོ་མང་པོ་ཅིག་ད་ངས་བྱས་བཏང་ཡ་ཡོད། ངས་ཇུས་བཏང་ཡ་ཡོད། ངས་དཔལ་འབྱོར་སྒྲུག་ཡ་ཡོད། ངས་ཅིག་བྱེད་ཡ་ཡོད། འོ་དེ་འདྲའི་ཆ་ཚང་ཅིག་ད་གང་བྱེད་སྒྲུབ་མ་ཐུབ་པ་ཅིག་མང་པོ་ཅིག་བཤད་བསྡད་ན་མི་མང་ལ་མགོ་སྐོར་རང་བཞིན་གྱིས་ཆགས་བསྡད་ཡོད་ར། སོང་ཙང་མཐའ་མ་ངེད་ཀྱིས་རྡོག་རྡོག་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། གལ་སྲིད་རྣམ་པ་ཚོས་ཀྱིས་ང་སྤྱི་འཐུས་ལ་ཡར་བླངས་པ་ཡིན་ན། ང་རང་གི་ངོས་ནས་ལྷག་བསམ་རྣམ་དག་སྤྱི་པའི་འཐུས་མིའི་མིང་དོན་མཚུངས་པ་དང་། སྤྱི་པའི་འཐུས་མི་སྤྱི་འཐུས་ལབ་ཡ་དེ་ཁྲིམས་བཟོ་ལྷན་ཚོགས་ཅིག་ཆགས་བསྡད་ཡོད། ཁྲིམས་བཟོ་མཁན་གྱི་འཐུས་མི་ཅིག་ཆགས་བསྡད་ཡོད་རེད། ཁྲིམས་བཟོ་ཡ་གི་ཐོག་ལ་སོ་སོ་རང་ཉིད་ཀྱི་འགན་འཆུག་པ་མེད་པ་དང་། ནོར་བ་མེད་པ། ཨ་ནི་ལག་པ་བརྐྱང་ས་ནོར་ཡ་མེད་པ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཏག་ཏག་ཅིག་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་ཁྲིམས་ཀྱི་ལས་འགན། འཐུས་མི་གི་ལས་འགན་དེ་ཨ་ནི་100%ཐམ་པ་ཨ་ནི་འབད་བརྩོན་ཨ་ནི་ཞུ་ཡས་ཀྱི་དམ་བཅའ་བརྟན་པོ་ཡིན་ལབ་ནི་ཨ་ནི་འོ་དེ་འདྲས་ཞུ་ཡ། ཨ་ནི་དེ་ནས་གལ་ཆེ་ཤོས་དེ་ད་ང་ཚོ་དྲིན་ཆེན་དྲིན་ཆུང་དུ་མི་འགྱུར་བ། དྲིན་ཆེན་པོ་དེ་ཨ་ནི་དྲིན་ཆུང་དུ་མི་འགྱུར་བ་ཆེད་དུ་ཨ་ནི་ད་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་སྡིངས་ཆའི་ནང་ལོགས་ལ་ཨ་ནི་ཆ་ཤས་ལེན་ཡག་གོ་སྐབས་ལེན་ཡག་འོ་དེ་ཚོ་ཨ་ནི་འཆུག་པ་མེད་པའི་གི་ཐོག་ནས་ཨ་ནི་ལེན་གྱི་ཡིན། དྲིན་ཆེན་པོ་དེ་ང་ཚོ་ཚོར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་བོད་པ་ཚོ་བཀའ་དྲིན་བསམ་ཤེས་དེ་ག་ལེ་ག་ལེ་བརྗེད་འགྲོ་བ་ཡིན་ན་ང་ཚོ་བོད་པའི་གི་རྟགས་དེ་བསྡད་ཡོད། བོད་པའི་གི་ཞག་རྩི་དེ་བསྡད་ཡོད་མ་རེད་བ། སོང་ཙང་འོ་དེ་འདྲས་བྱས་ནས་ཨ་ནི་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་སོང་ཙང་ཨ་ནི་འདི་ང་རང་གི་ངོས་ནས་ཨ་ནི་དམ་བཅའ་བརྟན་པོ་ཡིན་ལབ་ཞུ་ཡ་ཡིན། ད་ད་རིང་ང་དེ་མང་གཙོ་ཡར་རྒྱས་ཚོགས་པ་ནང་ལ་བཅར་བྱས་ནས་ཏག་ཏག་རྟེན་འབྲེལ་ད་མ་འགྲིག་ལྷུན་གྲུབ་ལབ་ཀྱི་རེད་བ། མ་འགྲིག་ལྷུན་གྲུབ་ཅིག་བྱུང་ཤག་ཨ་ནི་འདི་མཐའ་མ་དེ་ལ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ད་འདི་སྐོམ་པ་ཆུ་འདོད་ནང་བཞིན་ད་རིང་དུས་ཚོད་ང་དེ་རེས་གཟའ་ཉི་མ་ལ་མང་གཙོ་ཡར་རྒྱས་ཚོགས་པ་ནང་ལ་བཅར་ཡ་གི་སྐོམ་པ་ཆུ་འདོད་ཀྱི་ད་ང་རང་ལ་ཨ་ནི་དཔེ་ད་མ་འགྲིག་ལྷུན་གྲུབ་ཀྱི་རྟགས་རྟེན་འབྲེལ་ཡག་པོ་ཅིག་བྱུང་སོང་བསམ་གྱི་འདུག་ཨ་ནི་འདི་ང་རྣམ་པ་ཚོ་ལ་སྒྲོག་སྦྱང་ཞུ་ཆོག་པ་ཞིག་ཞུ་ཡ་ཡིན། མཐའ་མ་དེ་ལ་ང་ཚོ་ཚང་མ་མཉམ་དུ་ཡིན་ད་ནུས་པ་མཉམ་དུ་སྤུངས་བྱས་ནས་སོ་སོ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ཆེད་དུ་ནུས་པ་མཉམ་སྤུངས་གནང་རོགས་གནང་། ཨ་ནི་སོ་སོའི་གི་འགོ་ཁྲིད་སྲིད་སྐྱོང་ཡིན་ན་རེད། ཧ་ལས་པའི་གི་ཨ་ནི་དོ་ནན་པོ་བྱས་ནས་གདམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ལྟ་གི་འོས་མི་ཡར་ལངས་མཁན་ནང་ནས་ད་ལྟ་འགོ་བཙུགས་ཡོང་དུས་ཁོ་རང་ནས་སྐྱབས་མགོན་རིན་པོ་ཆེ་ལ་ནོར་འཁྲུལ་ཡོད་རེད། རྩོད་པའི་ནོར་འཁྲུལ་ཡོད་རེད། ཡང་རྗེས་ནས་ཨ་ནི་མ་རེད་འདི་ཕུད་པའི་ནོར་འཁྲུལ་ཡོད་རེད། ཨ་ནི་འདི་ཕུད་པའི་གི་ཚང་མ་ལ་ནོར་འཁྲུལ་ཡོད་རེད་ལབ་ནས་འོ་དེ་འདྲས་ཞུ་གི་འདུག་ད་དེ་འདྲས་ཞུས་པ་ཡིན་ན་ཨ་ནི་ད་བསྟན་དར་ལྷ་ཆེན་ཚང་མ་ལ་ནོར་འཁྲུལ་ཡོད་རེད་ལབ་ནས་ད་ཆགས་ཀྱི་ཡོད་རེད་བ། ཨ་ནི་མི་སྣ་རླབས་ཆེན་ཁག་གིས་ད་ལྟ་བར་དུ་དངོས་གནས་དྲང་གནས་ཚེ་སྲོག་བློས་པ་དང་ཨ་ནི་དཀའ་ལས་བརྒྱབ་པ་དང་དཀའ་ལས་བརྒྱབ་དང་བརྒྱབ་བཞིན་པ་ཚང་མ་ལ་ནོར་འཁྲུལ་ཡོད་རེད་བས། སོང་ཙང་ད་དེ་ཚོ་སོ་སོ་རང་ཉིད་ངོས་ནས་ཨ་ནི་ཕར་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ང་ཚོའི་མང་ཚོགས་ནང་ལོགས་ལ་བསྟན་དར་བླ་ཆེན་ཁག་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་རེད་བ། སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ཕུད་པའི་གི་ཚང་མ་ལ་ནོར་འཁྲུལ་ཡོད་རེད་ལབ་ནས་འོ་དེ་འདྲས་བཤད་དེར་སོང་ཙང་མང་ཚོགས་ངོས་ནས་འདི་གཉིད་སད་བྱས་ནས་ག་རེ་ནོར་འཁྲུལ་ཡོད་རེད་ཕར་བདར་ཤ་བཅད་བྱས་ནས་ད་དེ་འདྲས་ཅིག་ད་ཨ་ནི་རྩ་བ་ཉིད་ནས་ང་ཚོའི་དཀའ་ལས་ཁག་པོ་ཆགས་བསྡད་འདུག་འོ་དེ་འདྲས་ཞུ་ཡ་ཡིན། ད་ད་རིང་ང་དེ་ཏག་ཏག་རྟེན་འབྲེལ་བཟང་པོའི་གི་ཨ་ནི་ལུང་དེ་མཐའ་མ་དྲངས་ཆོག་པ་བྱས། ཨ་ནི་མཐའ་མ་དེ་ཨ་ནི། ད་གང་བྱེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ་དང་ཁོང་གི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བ། ཨ་ནི་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་གི་སྨོན་ལམ་དང་། མཐའ་མ་དེ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ན་ང་ཚོ་དྲང་པོ་བཤད་ཐུབ་པ། དྲང་པོ་ཉན་ཐུབ་པ། དྲང་པོ་ལ་གདོང་ལེན་བྱེད་ཐུབ་པ། འོ་དེ་འདྲས་ཅིག་དགོས་རེད། ང་ཚོ་རང་བཞིན་གྱི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད། ད་ལྟ་ང་ཚོ་རྡོག་རྩ་གཅིག་སྒྲིལ་ལབ་ན་ཁ་སྐམ་པོ་གིས་རྡོག་རྩ་གཅིག་སྒྲིལ་བཤད་བསྡད་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ལ་ཁ་ནས་རྡོག་རྩ་གཅིག་སྒྲིལ་བཤད། ཨ་ནི་ཕར་ཕྱོགས་དེ་ལ་དྲང་པོ་བཤད་མ་ཐུབ། དྲང་པོ་ཉན་མ་ཐུབ། དྲང་པོ་བྱེད་མ་ཐུབ། ཨ་ནི་དེ་འདྲས་བྱས་ནས་ང་ཚོས་ད་ལྟ་ད་སྤྱི་ཚོགས་དེ་དེ་འདྲས་ཅིག་ཆགས་བསྡད་འདུག་བ། ད་དེ་ཡུན་རིང་པོ་ཅིག་གནས་ཀྱི་རེད་བསམ་གྱི་མི་འདུག་གང་ལ་ཞུས་ན་དྲང་པོ་བཤད་མ་ཐུབ་མཁན། དྲང་པོ་བྱེད་མ་ཐུབ་མཁན། འོ་དེ་ཚོ་ཡིན་ན་ཨ་ནི་ག་ལེ་ག་ལེ་ད་ཁོ་ཚད་ཅིག་ཡོད་རེད་བ། སོང་ཙང་དེ་འདྲས་བྱས་ནས་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ང་ཚོའི་གི་སེམས་ཤུགས་དེ་ཆག་རྒྱུ་ཡོད་མ་རེད་ད། འོ་དེ་འདྲས་བྱས་ནས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་འདི་ནི་མ་མཐའ་མ་འདི་ད་རིང་གི་ཏག་ཏག་རྟེན་འབྲེལ་ཡག་པོ་ག་རེ་རེད་ཤག་ལབ་ནས་འོ་དེ་ང་ཀློག་གི་ཡིན། ཨ་ནི་དེ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ཏག་ཏག་རྟེན་འབྲེལ་ཡག་པོ་དེ་ག་རེ་རེད་ཤག་ཞུས་པ་ཡིན་ན། ཨ་ནི་དེ་ནས་མཐའ་མ་དེ་ལ་ད་དེ་རིང་རྟགས་དང་རྟེན་འབྲེལ་བཟང་པོའི་གི་ཐོག་ནས་ཨ་ནི་ད་ལྟ་གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ནས་ཨ་ནི་བཀའ་ལུང་ཕེབས་གནང་ཤག་ད་འདི་དེ་རིང་དེ་ལ་ཀློག་གི་ཡིན། ད་འདི་ང་ཚོ་ཚང་མ་ལ་སྐོམ་པ་ཆུ་འདོད་ལྟར་ད་དེ་རིང་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཨ་ནི་དེ་རིང་དང་པོ་གོ་སྐབས་འདི་བཟུང་བྱས་ནས་གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ལ་གུས་བཀུར་ལྡན་པའི་གི་ཐོག་ནས་ཨ་ནི་གསོལ་བ་ཕུར་ཚུགས་སུ་བཏབ་ཡ་དེ་ད་ལྟ་བར་དུ་ད་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཡིན་ན་རེད། བོད་མི་སྒྲིག་འཛུགས་སྲ་བརྟན་ཡིན་ན་རེད། བོད་སྤྱི་གི་བསོད་ནམས་གོང་མཐོར་བོད་སྤྱི་ལ་ཨ་ནི་གང་ཅི་ཡག་ག་ཡོང་ཡ་ཆེད་དུ་བདེ་འཇགས་ཡོང་ཡ་གཞིས་བཞུགས་ང་ཚོ་བོད་དོན་བདེན་མཐའ་གསལ་ཡ་ཆེད་དུ་ད་ལྟ་བར་དུ་ཨ་ནི་དཔུང་རོགས་གནང་ཡོད་རེད། བཀའ་ལུང་ཕེབས་ཡོད་རེད། ཨ་ནི་དེ་ཚོ་ཆ་ཚང་ལ་སྙིང་ཁོང་རུས་པའི་གཏིང་ནས་པུས་མོ་ས་ལ་བཙུགས་བྱས་ལག་གཉིས་ཐལ་མོ་སྦྱར་བྱས་ཐུགས་རྗེ་ཆེ་ཞུ་བ་དང་། ད་དུང་སྔར་ལས་ལྷག་ཨ་ནི་དཔུང་རོགས་དང་ཨ་ནི་ལུང་བསྟན་ཨ་ནི་སྲུང་སྐྱོབ་གནང་རོགས་གནང་ལབ་ནས་འོ་དེ་འདྲའི་འབོད་སྐུལ་ཞུ་ཡ་ཡིན། ད་དེ་རིང་གི་བཀའ་ལུང་ནང་ལོགས་ལ་ག་རེ་ཕེབས་འདུག་བ་ཞུ་བ་ཡིན་ན། ཨ་ནི་རང་རིགས་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཅན་རེ་བ་གཉིས་ནས། འབྱུང་པོའི་རྒྱུད་བསྐུལ་ཏེ། ངག་བློ་ཐལ་ཏེ་གང་བྱུང་བྱ་ངན་དང་། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་དང་། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་དེ་ནི་སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ། དེ་ཡིས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ་ཞེས་ལྷ་རྫས་དགེ་བར་སྩལ་ལབ་ནས། འོ་འདི་ད་དེ་རིང་གནས་ཆུང་དགྲ་ལྷ་ཆེན་པོའི་གི་བཀའ་ལུང་ནང་ལོགས་ལ་ཧ་ལས་པའི་གི་ད་གལ་ཆེན་པོ་གི་ཨ་ནི་ཕ་འདུ་ཅིག་གསུངས་གནང་ཤག་ཨ་ནི་ད་འདི་སོ་སོ་སོའི་གི་དཔྱད་པ་བྱས་བྱས་ནས་ད་འདི་བཀའ་ལུང་འདི་ཨ་ནི་སོ་སོའི་སེམས་ལ་བཅངས་བྱས་ནས་ཨ་ནི་ད་ངན་པ་ཚར་བཅད་དགོས་ཡ། ཨ་ནི་འོ་འདི་འདྲས་ཅིག་གནང་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་མཐའ་མ་དེ་ལ་མང་གཙོ་ཡར་རྒྱས་ཚོགས་པའི་གི་ཚོགས་གཙོ་རྒྱ་མཚོ་མཆོག་དང་ཨ་ནི་དེ་སྟངས་འཛིན་པ་རྒྱུན་ལས་རྣམ་པ་ཨ་ནི་ཚོགས་མི་ཚང་མ་ལོ་ལ་ཨ་ནི་བཀའ་དྲིན་ཆེ། ད་ང་ཚོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ད་སྤྱི་འཐུས་སྐབས་18པ་འདི་ཨ་ནི་45ཡོངས་རྫོགས་ལྷག་བསམ་རྣམ་དག་དང་གཞུང་སེམས་དྲང་པོ་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་བསམ་བཞིན་སྒོ་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དང་ཡིད་ཆེས་བློ་གཏད། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་སྒོ་ནས་ཞབས་ཕྱི་ཞུ་མཁན་ཤ་སྟག་ཅིག་ཨ་ནི་སླེབས་ཐུབ་པའི་གི་ཨ་ནི་རེ་བ་དང་སྨོན་འདུན་ཤུགས་དྲག་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། སྐུ་མགྲོན་མཆོག་གིས་བཀའ་སློབ་ཟབ་མོ་དཔེ་མ་སྲིད་ཡག་པོ་གནང་སོང་། ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་གི་ཡོད། སེམས་ནང་གི་ད་དངོས་གནས་དྲང་གནས་སེམས་ཤུགས་ཟེར་ན་རེད། ལངས་ཕྱོགས་ཟེར་ན་རེད། འདི་དངོས་གནས་དྲང་གནས་ཁོ་རང་མི་བཟང་ཡ་རབས་ཞེ་པོ་ཅིག་དངོས་གནས་ཡག་པོ་ཅིག་གནང་ནས་ཕེབས་སྐྱོར་རེད་ཤག་འོ་དེ་འདྲའི་གི་དངོས་གནས་ཧང་སང་ཡས་ཀྱི་སེམས་ཤུགས་དང་ལྷག་བསམ་དང་། འོ་དངོས་གནས་ལངས་ཕྱོགས་བརྟན་པོ་དང་དངོས་གནས་དྲང་གནས་ཁོ་རང་འདི་དཔེ་ཧང་སང་ཡས་ཀྱི་དངོས་གནས་བཀའ་སློབ་ཡག་པོ་གནང་སོང་། ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་གི་ཡོད། འོ་དེ་ནི་ད་རྣམ་པ་ཚོ་ལ་ཡ་མི་མང་ལ་ཡ་དྲི་བ་དྲིས་ལན་གྱི་གོ་སྐབས་འདུག་ཕུལ་གི་ཡོད། ཨ་ནི་དྲི་བ་དེ་ཡིན་གཅིག་མིན་གཅིག་ཁོ་རང་རྣམ་པ་ཚོ་སྤྱི་འཐུས་དང་འབྲེལ་བ་ཡོད་པའི་གི་དེ་འདྲ་ཁོ་རང་གི་བཀའ་སློབ་གནང་བཞག་རྒྱུ་འདི་གས་འདི་ཚང་མ་གསན་པའི་ཐོག་ནས་ཨ་ནི་དྲི་བ་དྲིས་ལན་གནང་རོགས་གནང་།